སོ་སྐྱེ་བ་སྔ་མ་ལ་ག་རེ་རྣམ་མང་ཡོད་ད། སྐྱེ་བ་ཐོག་མ་མེད་པ་ཡིན་ན། ད་མི་འདི་གིས་ངའི་ཨ་མ་བྱས་ཡོད་རེད། འདི་བྱས་ཡོད་མ་རེད་ལབ་ཤེས་ཀྱི་རེད་པས། གཞན་མེད་པ་རེད། དེ་ཙམ་མ་ཟད་མི་གཅིག་ལ་མཛུབ་གུ་བཙུགས་པ་ཡིན་འདི་ཨ་མ་ག་ཚོད་བྱས་ཡོད་རེད་ལབ་ན་གྲངས་མེད་རེད་ད། ད་དེ་ནང་ད་སོ་སོའི་ཕ་གིའི་ཨ་མ་ག་ཚོད་བྱས་རེད་གྲངས་མེད་རེད་ད། བྱས་སོང་བ། ད་མ་གྲངས་མེད་བྱས་དོ་ཕན་ཚུན། དེ་ཆེད་དུ་ད། སྐབས་གཅིག་ལ་དཔེ་གཅིག་དཔེ་གཅིག་མི་དེ་མེད་ན་ངའི་མི་ཚེ་འཁྱོལ་ས་མེད་རེད་བསམ་ས་གི་བསམ་བློ་འཁོར་ཡོད་རེད། ང་ཚོ་ཕན་ཚུན་བརྩེ་བ། དེ་འདྲ་བྱུང་ཡོད་རེད་ད། དེ་བྱུང་ཡོད་ད། ང་རང་ཚོ་སྙིང་རྗེ་སྒོམ་མཁན་ཡིན་དུས་ཁོ་ལེགས་པའི་ཆ་ལ་ཡོན་ཏན་གྱི་ཆ་ལ་བསམ་བློ་བཏང་ན་བཀའ་དྲིན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་སྙིང་རྗེ་བློ་སྐྱེ་ཡོང་གི་རེད། ད་ངས་ནམ་རྒྱུན་ལབ་ཀྱི་ཡོད་བ། མ་བྱེད་མྱོང་ཡོད་པ་ཡིན་ན་དགྲ་བྱེད་མྱོང་ཡོད་རེད། རོ་ཡ། ཕར་བསད་ཚུར་བསད་བྱས་ཡོད་རོ་ད་གཅིག་པ་རེད་བ། ད་དེ་བྱས་དུས་ད་བསམ་བློ་དེ། དེ་མ་བྱས་པ་དེ་ལ་བསམ་བློ་བཏང་ཡ་གཅིག་ཡོད་རེད། དགྲ་བྱས་པ་དེ་ལ་བསམ་བློ་བཏང་ཡ་གཉིས་འདུག་སྐྱོན་སྤངས་པའི་ཆ་ནས་བྱང་ཆེ། ད་སྐྱོན་ཆ་ཚང་མེད་པ་ཡིན་ན་ཡང་སྐྱོན་ཁྱོན་ནས་མེད་པ་ཡིན་ན་ཡང་། ཡོན་ཏན་གང་མེད་པ་ཡིན་ན། འགྲིག་མ་སོང་ད་ཡང་། རང་ལ་སྐྱོན་གྱི་ཆ་ཆ་ཚང་མེད་པ་དགོས་པ་མ་ཟད་ཡོན་ཏན་གྱི་ཆ་ཆ་ཚང་ཅིག་འཛོམས་དགོས་ཀྱི་འདུག་བ། དཔེར་ན། འོ་ད་དེ་ད་སྐྱོན་གྱི་ཆ་དེ། དཔེར་ན་ཆུ་རུ་བྱས་པ་ཡིན་ན་ཆུ་དེ་ལ་འབུ་དང་འབུ་སྲིན་ལ་སོགས་པ་གང་ཟ་ང་ཟ་ངེ་ག་གེ་མེད་གཙང་མ་གཙང་རྐྱང་ཞིག་བྱས་ན་སྐྱོན་གྱི་ཆ་དེ་མེད་པ་རེད་བ། ད་ཆུ་དེ་ལ་བཅུད་ཞེ་དྲག་གང་མེད་པ་ཡིན་ན་ཡོན་ཏན་ཆ་གང་མ་བྱུང་བ་རེད་བ། ཆུ་དེ་བཏུང་ནས་གཟུགས་པོ་ལ་དེ་ཙམ་གནོད་ཡ་ཡོད་མ་རེད་དེ་ཕན་ཡ་དེ་ཙམ་ཡོད་མ་རེད་བ། བྱས་ཙང་ད་སྐྱོན་སྤངས་པའི་ཆ་ནས། ཉེས་པ་དེ་སྤངས་པའི་ཆ་ནས། མ་སྤངས་པ་དེ་དགོས་ཀྱི་ཡོད་ད། ད་ཡོན་ཏན་གྱི་ཆ་དེ་མེད་ན་ཕན་ཐོགས་མ་སོང་། བྱས་ཙང་ང་རང་ཚོ་ལ་གཞན་དོན་བྱེད་པ་ལ་རང་ལ་ཡོད་པའི་སྐྱོན་གྱི་ཆ་དེ་སྤང་དགོས་ཀྱི་ཡོད་རེད། སྐྱོན་ཆ་སྤངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡོན་ཏན་གྱི་ཆ་དེ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་ག་སོ་རེད། སྤྱིར་བཏང་སྡོམ་པ་ལ་གསུམ་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ཨ་ནི་ག་རེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པ། གཅིག་བྱ་བ་མི་རུང་བའི་རིགས་དེ་གས་སྤང་ཡས་དེ་ཉེས་སྤྱོད་སྡོམ་པ་རེད། སྲོག་བཅད་ཀྱི་མེད། རྫུན་བཤད་ཀྱི་མེད་ཟེར་འདི་རིགས་ཅིག་ཡོད་རེད་བ། གཞན་ལ་གནོད་པ་བྱེད་ཀྱི་མེད་ཟེར་འདི་ཉེས་སྤྱོད་སྡོམ་པ་རེད། ད་གཞན་ལ་ཕན་ཐོགས་རྒྱ་གང་ཐུབ་ཐུབ་བྱེད་ཀྱི་ཡིན། སྦྱིན་པ་རྒྱ་གང་ཐུབ་ཐུབ་བཏང་གི། བཟོད་པ་གང་རྒྱ་ཆེ་ཆེ་སྒོམ་གྱི། ཡོད་རེད་བ། འདི་བྱེད་དུས་དགེ་བ་ཆོས་སྡུད། སོ་སོ་དགེ་བ་གང་རྒྱ་ཆེ་ཆེ་རེད་བ། ད་སེམས་ཅན་གྱི་དོན་དག་བྱེད་ཀྱི། ནང་འགལ། དགེ་བ་ཆོས་སྡུད་དང་སེམས་ཅན་དོན་བྱེད་དང་གཅིག་ཕན་ཚུན་གསུམ་ནང་འགལ་མ་རེད། ཡིན་ནའི་ཁོ་བྱ་བའི་ངོ་བོའི་ཆ་ནས་མིང་བཏགས་སྟངས་འདུག་བ། གཅིག་གཙོ་བོ་སེམས་ཅན་ལ་ཕན་ཐོགས་བྱེད་པའི་ཆ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། གཅིག་ཕར་གནོད་པ་མ་སྐྱེལ་བའི་ཆ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར། སྡིག་པ་མ་བྱས་པའི་ཆ་ནས། སྤང་བྱའི་ཆ་ནས་བཤད་ཡོང་དང་ཉེས་སྤྱོད་སྡོམ་པ་ཟེར་ལབ་དུས། སྡིག་པ་སྤངས་པའི་ཆ་ནས་ཉེས་སྤྱོད་ཉེས་པ་སྤྱོད་པ་ཟེར་ལབ་དུས་སྤྱོད་པ་ངན་པོ་དེ་གི་སོར་དེ་མ་བྱས་པའི་ཆ་ནས་ཉེས་སྤྱོད་ལས་སྡོམ་པ་རེད་བ་ཚུར། སྡོམ་ཟེར་ལབ་ན་རི་སི་ཊེ་རེན། མ་བྱས་པ་མ་བྱས་ནས་སོ་སོས་ཅིག་རིག་པ་བསྒྲིམས་ནས་བསྡད་ཡ་ཅིག་ཡོད་རེད་བ། འདི་རེད་བ། ཉེས་སྤྱོད་སྡོམ་པ། ད་ཉེས་སྤྱོད་སྡོམ་པ་ཙམ་དུ་མ་ཟད་སོ་སོ་བཟོད་པོ་བྱས་ནས་བསྡད་ནས་ཚུར་ཁ་གནོད་མ་སྐྱེལ་འདི་ཉེས་སྤྱོད་སྡོམ་པ་དེ་རེད་བ། སྡོམ་སེམས་ཡོད་པ་བྱས་གནོད་མ་སྐྱེལ་བ་བསམ་འདུག་བཟོད་པོ་བྱས་ནས་བསྡད་པ་ཡིན་ན། ད་གནོད་པ་མ་སྐྱེལ་བའི་ཆ་ནས་གནོད་སྐྱེལ་བའི་ཉེས་པ་དེ་ཡོད་མ་རེད་དེ་ཕན་ཐོགས་བྱེད་པའི་ཉེས་པ་ཡོད་མ་རེད་བ། ད་མ་ཡིན་ན་ཉེས་པ་གནོད་པ་སྐྱེལ་མེད་སོང་སྡོམ་སེམས་བླངས་པ་ཡིན་ན་ད་བུ་གོ་གནོད་པ་མ་སྐྱེལ་བ་ཙམ་གྱི་དགེ་བ་ཡོད་རེད། སྤྱིར་བཏང་གནོད་པ་མ་བྱས་པ་ཙམ་གྱི་དགེ་བ་མ་རེད། གནོད་པ་མ་བྱས་ཀྱི་སྡོམ་སེམས་ཅིག་བླངས་ནས་ད་གནོད་པ་མ་བྱས་པ་ཡིན་ན། ཁས་ལེན་ཅིག་བྱས་ནས། རེད་བ། ལྷ་དང་བླ་མའི་སྐུ་མདུན་དུ་ཁས་ལེན་བྱས་པ་ནི་ནུས་པ་ཆེན་པོ་ཡོད་རེད། སྤྱིར་བཏང་སོ་སོའི་སྤུན་ཀྱག་ཅིག་སྤུན་ཀྱག་རོགས་ཅིག་ཡིན་ས་ལ་ང་འདི་ཅིག་བྱེད་ཀྱི་མེད་ཟེར་ཁས་ལེན་ཅིག་ཕ་མ་རོགས་ཅིག་དགེ་རྒན་རོགས་ཅིག་གྲོགས་པོ། བློ་གཏུག་རོགས་ཅིག་ལ་ང་འདི་འདྲ་བྱེད་ཀྱི་མེད་ཟེར་ཁས་ལེན་ར་མནའ་རེ་སྐྱེལ་བ་ཡིན་ན་ཁོ་སྡོམ་སེམས་རེད། དགེ་བ་དཔག་ཚོད་ཡོད་རེད། ད་ཡིན་ན་ཡང་ང་རང་ཚོ་དེ་འདྲ་ལྷ་དང་བླ་མ་དཔང་པོ་བཞག་ནས་སྡོམ་སེམས་ལེན་ཡོང་གི་དུས་ཁོ། སྡོམ་སེམས་དཔང་པོ་བཞག་ས་དེ། མཆོག་གསུམ་རྒྱལ་བ་རྒྱ་མཚོ་དཔང་དུ་བཙུགས་ནས་སྡོམ་པ་ལེན་གྱི་ཡོད་པ་ཡིན་ཙང་བསོད་ནམས་ཞེ་པོ་ཅིག་ཐོབ་ཡོང་གི་རེད་ད། ད་ཁོ་ལ་ཕར་འགལ་ན་ཡང་། ཡང་ཉེས་པ་ཆེན་པོ་བསགས་ཡོང་གི་རེད། བྱས་ཙང་ད། སྡོམ་པ་དེ་ལ་དགེ་བ་ཆོས་ཁ་ས་སེམས་ཁ་ས་ཉེས་སྤྱོད་སྡོམ་པ། མ་བྱས་རིགས་ཅིག་ཡོད་རེད། སྤྱོད་པ་ངན་པའི་རིགས་དེ་ཉེས་སྤྱོད་བྱས་ཉེས་པར་སྤྱོད་པ། དེ་སྡོམ་པ། དེ་མ་བྱས་པ་དེ། སྡོམ་ལབ་ན་མ་བྱས་པ་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་ཕྱག་དང་བསྐོར་བ་ལ་སོགས་པ་གང་ཐུབ་ཐུབ་ཅིག་རང་དོན་དུ་བྱས་པ་ཡིན་ནའི་རེད། གཞན་དོན་དུ་བྱས་པ་ཡིན་ནའི་རེད། གང་ལྟར་ཕྱག་དང་བསྐོར་བ་ལ་སོགས་པ་དགེ་བ་རྒྱ་ཆེན་པོ་བྱེད་ཡས་ཅིག་ཡོང་གི་རེད་བ། འདི་ལ་དགེ་བ་ཆོས་སྡུད་དགེ་བའི་ཆོས་མང་པོ་ཡར་རུག་རུག་བཟོས་པ་སོགས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ཡོང་དུས་ད་ཉེས་སྤྱོད་སྡོམ་པ་དང་དགེ་བ་ཆོས་སྡུད་དེ་སོ་སོ་རྒྱུ་མཚན་དུ་བྱས་ནས་བྱེད་ཆོག་གི་རེད་བ། རང་རྒྱུ་མཚན་དུ་བྱས་ནས་སྡིག་པ་མ་བསགས་པ། རང་རྒྱུ་མཚན་དུ་བྱས་ནས་དགེ་བ་བསགས་པ་དེ་ཡོང་གི་རེད་བ། སེམས་ཅན་དོན་བྱེད་ལབ་དུས་ད་རང་གཙོ་བོ་མ་ཡིན་པའི་སེམས་ཅན་གཞན་ལ་ཕན་ཐོགས་ཡོང་ཡའི་དོན་དག་ལ་ཨ་ནི་བྱ་བ་ག་རེ་བྱས་པ་ཡིན་ན། སྡིག་པ་སྤོང་བ་ཡིན་ནའི་རེད། སྡིག་པ་ལ་སོགས་པའི་ཉེས་པ། ཉེས་པའི་རིགས་བྱེད་མི་རུང་བའི་རིགས་སྤངས་པ་ཡིན་ན། ད་སེམས་ཅན་དོན་བྱེད་ཚུལ་ཁྲིམས་རེད། ཡང་སེམས་ཅན་ཕན་ཐོགས་དོན་དག་སྦྱིན་པ་བཏང་བ་ལ་སོགས་པ་བཟོད་པ་སྒོམ་པ་ལ་སོགས་པ་ཚུལ་ཁྲིམས་སྲུང་བ་ལ་སེམས་ཅན་དོན་བྱེད་ཚུལ་ཁྲིམས། ཚུལ་ཁྲིམས་བསྡུས་ན་འདི་རེད་ད། ད་འདི་སྒང་ལ་སོ་ཐར་གྱི་ཚུལ་ཁྲིམས། རང་ཉིད་གཙོ་བོ་ཐར་པ་དོན་དུ་གཉེར་དོན་དག་ལ་ཨ་ནི་ད་རབ་ཏུ་བྱུང་བའི་ཚུལ་ཁྲིམས་ཀྱི་སྡོམ་པ་ལེན། ཁྱིམ་པ་ཡིན་ན་དགེ་བསྙེན་ཕ་མའི་སྡོམ་པ། དེ་སྣ་གཅིག་སྣ་ཁ་ཡོངས་རྫོགས་ཚངས་སྤྱོད། འོ་འདི་འདྲ་ཡོད་རེད་བ། བསླབ་གཞི་ལྔ་ཡོད་རེད་བ། བསླབ་གཞི་ལྔ་ནང་ནས་ཆ་ཚང་ཁས་ལེན་མཁན་དེ་ལ་ཡོངས་རྫོགས་དགེ་བསྙེན། ད་བསླབ་གཞི་ལྔ་ཀ་ཆ་ཚང་ཁས་ལེན་པའི་ནང་ནས་དེ་ཙམ་དུ་མ་ཟད་ད་ཚངས་པར་སྤྱོད་པ། བྲཧྨ་ཅཱ་རི་ཡ་ལབ་ཀྱི་འདུག་བ། རྒྱ་གར་ཡིན་ན་ས་ནི་ཡཱས། གང་ལྟར་ཚངས་སྤྱོད་སྡོམ་པ། མི་ཚངས་སྤྱོད་སྤངས་པ། ཡིན་གཅིག་མིན་གཅིག་རབ་བྱུང་ཡིན་དགོས་མ་རེད། འདི་འདྲའི་གི་ཁྱིམ་པ་གི་རྟེན་ཅན་དེ་ལ་ཚངས་སྤྱོད་དགེ་བསྙེན། དགེ་བསྙེན་ཚད་མཐོ་བོ་རེད། ད་དེ་ནས་ཡག་པོ་ཆགས་པ་ཡིན་ན་ཨ་ནི་དགེ་ཚུལ། དགེ་ཚུལ་ག་ལ་གང་འཚམ་སྲུང་ཐུབ་པ་ཡིན་ན་ཨ་ནི་དགེ་སློང་ཕ། དགེ་སློང་མ་ཟེར། ད་ང་རང་ཚོ་བོད་ལ་དེ་འདྲ་དགེ་སློང་མ་ཡི་སྡོམ་འདོན་རྒྱུ་ཡོད་མ་རེད། གསོལ་ཐུབ་ཡས་དེ་རྩོད་གཞི་རུ་ཞིག་རེད། གང་ལྟར་འདི་ཡོད་རེད། ད་འདི་སོ་ཐར་རང་གཙོ་བོ་རྒྱུ་མཚན་འཚོལ་ནས་རང་ཉིད་ཐར་པ་དོན་དུ་གཉེར། གཙོ་བོ་གཉེར་ནས་ནི་སྡོམ་པ་འདི་སྲུང་ཡས་དེ་རེད། ད་འདི་ཀུན་སློང་གི་རྒྱབ་རྟེན་ལ་བྱང་ཆུབ་སེམས་ཀྱིས་ཟིན་བསྡད་ཡོད་ན། དེ་བྱང་ཆུབ་སེམས་ཀྱི་རྒྱུར་འགྲོ་གི་རེད། ད་བྱང་ཆུབ་ཀྱི་རྒྱུར་འགྲོ་གི་རེད། སངས་རྒྱས་ཀྱི་རྒྱུར་འགྲོ་གི་རེད། དེ་མ་ཐུབ་པ་ན་རང་ཐར་པ་དོན་གཉེར་གྱི་གཙོ་བོ་ཀུན་ནས་བསླངས་ནས་སྡོམ་པ་དེ་བླངས་སྲུང་གི་ཡོད་པ་ཡིན་ཙང་འདི་སྡོམ་པ་དེའི་རིང་ཐུང་དེ་ག་ཚོད་རེད་ཟེར་ན། སྲོག་ཇི་སྲིད་འཚོ་བའི་བར་དུ་རེད། མ་ཤི་བར་དུ་སྲུང་ཡས་རེད། མ་ཤི་བར་དུ་སྲུང་དགོས་རེད། དེ་རེད་བ། ད་ཁྱིམ་པ་ལབ་ན་དགེ་བསྙེན། ད་བསླབ་གཞི་ལྔ་ག་རེ་རེད་ཟེར་ན། ཆང་འཐུང་ཡས་སྤང་ཡས་དེ་རེད། སྲོག་གཅོད་པ་སྤང་ཡས་དེ་རེད། མ་བྱིན་པ་ལེན་པ། དེ་ནས་ལོག་གཡེམ། ཨ་ནི་ག་རེ་འདུག་རྫུན། མི་ཆོས་བླ་མའི་རྫུན། རྐུ་མ་ཡིན་ནའི་ད་རྐུ་མ་གཅིག་གཉིས་འདྲ་འདྲ་ཨོ་ཟིན་གྱི་རེད། ད་སྡིག་པ་ད་རེད་བ། ཡིན་ནའི་འདི་སྡོམ་པ་འདི་དུས་རྐུ་མ་བརྐུས་ནས་གང་ལྟར་ཁྲིམས་ལ་འགྲོ་ཡས་ཀྱི་དེ་རྐུ་མ་ཚབས་ཆེན་རེད་དེ་ཟེར་གྱི་ཡོད་རེད་ད། ཧ་གོ་བ་ཡིན་ན་རེད་ད། ཧ་གོ་ན་མ་གོ་ཡིན་ནའི་རིན་ཐང་འདི་ཚང་ནས་ཁོ་ཁྲིམས་སྒང་ལ་འགྲོ་དགོས་ཚད་ཅིག་སླེབས་པ་ཡིན་ན། ཨ་ནི་རབ་བྱུང་ཡིན་པ་ཡིན་ན་ཨ་ནི་སྡོམ་པ་མེད་པ་ཆགས་འགྲོ་གི་ཡོད་རེད། ད་ཡང་མི་ཆོས་བླ་མའི་རྫུན་ཟེར་ལབ་དུས་ཞི་གནས་ཡན་ཆད་ཀྱི་ཅིག་ཉམས་རྟོགས་རེད་ཅིག་ང་ཞི་གནས་ཡོད་མདོག་མདོག་ང་མངོན་ཤེས་ཡོད་མདོག་མདོག་མེད་པ་ལ་ད་ཡོད་པ་ལ་ཡོད་ན་ཡང་ཁོ་ཡོད་གི་ཡོད་གི་ཡོད་མདོག་མདོག་བཤད་པ་ཡིན་ནའི་ཁོ་དགྲ་བཅོམ་བདེན་པ་སྨྲ་བའི་ལྟུང་བྱེད་ཟེར་ལབ་ན་ང་ཚོ་དགེ་སློང་ལབ་ན་ཡང་ཁོ་དེ་ཆོག་གི་ཡོད་མ་རེད། ཆོག་གི་ཡོད་མ་རེད། ད་དགོས་པ་ཁྱད་པར་ཅན་ཡོད་ན་གནས་ཚུལ་ལོགས་ཀ་རེད་བ། གཞན་ད་གང་ལྟར་ཅིག་ང་ག་ལ་གང་འཚམ་ཅིག་ཡིན། ང་ད་དཔེ་ཅིག་བསོད་ནམས་ཅན་ཞེ་པོ་ཅིག་ཡིན། བྱང་ཆུབ་སེམས་དཔའི་དགའ་རོགས་ཡོད་མདོག་མདོག་སྟོང་ཉིད་དགའ་རོགས་རྟོགས་ཀྱི་ཡོད་མདོག་མདོག་མེད་པ་ལ་རེད་ད། ཡོད་མདོག་མདོག་ཅིག་འདི་གའི་མི་ཆོས་བླ་མའི་རྫུན་ལ་ཡོང་གི་རེད། ད་མངོན་ཤེས་ཡོད་མདོག་མདོག་ཅིག་ན་འདི་གའི་མི་ཆོས་བླ་མའི་རྫུན་ཆགས་སོང་བ། སྲོག་གཅོད་པ་ཟེར་ལབ་དུས། ད་དེ་འདྲ་སྤྱིར་བཏང་སེམས་ཅན་འབུ་སྲིན་ལ་སོགས་པ་ང་ཚོ་སྲོག་བཅད་ཀྱི་ཡོད་རེད། ད་དེ་ཅིག་སྡིག་པ་ཡོད་རེད་ཟེར་ཡོད་རེད། དེ་འདྲའི་སྡོམ་པའི་གཙོ་བོ་དེ་ས་མཚམས་ཟིན་ཡས་ཅིག་ཡོད་རེད་བ། ས་མཚམས་ཟིན་ཡས་དེ་མི་སྲོག་བཅད་པ་ཟེར་གྱི་ཡོད་རེད། མི་ཡང་མིར་ཆགས་པ། ཡང་ན་མི་ཡིན་པ། ཡང་མིན་ན་མི་ཆགས་ཡས་ཀྱི་ནུས་པ། དེ་འདྲ་ཁོག་པའི་ནང་ལོགས་ལ་ད་ཕི་ཊས་ལབ་ཀྱི་རེད་བ། ནུ་རུ་ནུ་བ་ཏུར་ཏུར་བ་མཁྲང་འགྱུར་བ་ཡན་ལག་འགྱུར་བ་ཟེར་ན་མངལ་གྱི་གནས་སྐབས་ལྔ་དང་བཙས་ནས་གནས་སྐབས་ལྔ་ཟེར་ནས། འོ་ད་འདི་གས་མེད་པ་བཟོ་བ་ཡིན་ན་འདི་མི་བསད་པའི་ཉེས་པའི་སྒང་འགྲོ་གི་རེད། རབ་བྱུང་ཡིན་པ་ཡིན་ན་སོ་སོའི་སྤུན་ཀྱག་དང་འདི་གས་སྤུ་གུ་བཀོག་ཤོག་ཟེར་ག་བྱས་ན། འདི་བཀོག་ག་བྱས་ན་སོ་སོའི་ཁ་ལ་ཉན་ནས་བཀོག་ག་བྱས་ན་ལོག་འགྲོ་གི་རེད་ད། འདི་གས་གཟབ་གཟབ་བྱེད་དགོས་རེད། བྱས་ཙང་འདི་གས་ཁས་ལེན་བྱེད་དགོས་རེད་ད། སྲོག་གཅོད་སྤང་གི་ཟེར་བྱེད་དོ་འདི་སྲོག་གཅོད་སྤང་བྱེད། ད་རྫུན་བྱེད་སོ། ད་རྐུ་མ་འགྲིག་སོ། ད་ཆང་། སྔོན་ཆད་ཐང་ཆང་བཏུང་མ་ཆོག་རེད་ད། ཆང་བཏུང་ཆོག་མ་རེད། ཆང་དེ་ཐིགས་པ་གཅིག་ཨོ་ཟིག་ཡིན་འགྲོ་བསམ་གྱི་འདུག་བ། ཐིགས་པ་གཅིག་བཏུང་ཆོག་ཡོད་མ་རེད། འོ་ན་ང་ན་འདི་ག་རེ་བྱེད་ཀྱི་འདུག་ཟེར་ན་ང་ཚོ་ཚོགས་བཀའ་དུས་ཨེ་ན་ཚོགས་ཆང་འདུག་བ། ད་འདི་ཁོ་བདུད་རྩི་ཁོ་རང་མེད་གོ་རེད་བ། བདུད་རྩི་མེད་པ་ཡིན་དུས་ད། བདུད་རྩི་ལ་རིམ་པ་གསུམ་ཡོང་གི་ཡོད་བ། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ད་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ཟག་མེད་ཀྱི་བདེ་བ་ཅིག་འདྲེན་ཡས་ཀྱི་བདུད་རྩི་ཅིག་བདུད་རྩི་འདི་ཉིད་མྱངས་པ་ལ་བརྟེན་ནས་རང་ལ་ཟག་མེད་ཀྱི་བདེ་བ་ཁྱད་པར་ཅན་ཅིག་སྐྱེས། ད་གང་ལྟར་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་སྙམ་པའི་མོས་པ་བྱས་ནས་བདུད་རྩི་མྱོང་དགོས་རེད་མ་གཏོགས་འདི་ཆང་ཡིན་ཞིམ་པོ་ཡིན། བོད་ལ་འདི་འདྲ་བྱེད་ཀྱི་རེད་ཟེར་གྱི་འདུག་བན་རྫུན་འདི་འདྲ་ཡོད་རེད་བ། བན་རྫུན་ཟེར་ན་མཁྱེན་གྱི་རེད། བན་རྫུན་ཟེར་ན་འདི་རེད་ས། ད་ཕྱི་ལྟར་དུ་ཆོས་པ་ཡིན་པའི་བཟོ་འདྲ་བྱས། ཡ་རབ་བྱུང་གང་ཟག་བྱེད་ཡས་ལས་འཚེར། ཁྱིམ་པ་གང་ཟག་བྱེད་ཡས་ལས་འཚེར། ད་ཕ་རོལ་མགོ་གཉིས་པ་ཞིག་ཡིན་དགོས་རེད་ད། སྤྱི་ཚོགས་རྙིང་པའི་མི་ཡིན་ན་ཧ་གོ། དགོན་པར་ཡར་ཚོགས་ཚོགས་ག་ཕྱིན་ཨེ་ནི་མར་ནང་ལ་ཡོང་དེང་ད་ཁོ་ཚོ་ཚོགས་དེ་འདྲ་བཏང་གི་རེད་བ། ཚོགས་སྔགས་པ་ཡིན་མདོག་མདོག་རེད་བ། སྔགས་པ་ཚང་གི་ག་ཚོད་ཚང་གི་མི་གང་ཤེས། ཨེ་ནི་ཚོགས་དེ་འདྲ་བཏང་དུས་ཨེ་ནི་འགྲིག་བཞག་གི་རེད་ཟེར་གི་འདུག་བ། ཡ་གས་བེད་ཇག་ཁོ་རང་། ཚོགས་ཇག་འདི་ཤི་མ་ཤི་འདུག་ཨེ་ར་སི་འདུག་རེད་ད། ད་འདི་ཕན་ཐོགས་ཡོད་མ་རེད། ངའི་གྲོགས་པོ་གྲྭ་པ་ཅིག་ཡོད། ཁོའི་ཅོ་ཅོ་འདི་འདྲ་རེད་ས། ཨ་ནི་ཡར་ཚོགས་བཏང་ག་རུ་ག་རུ་ཟེར་གོ་མ་ཡོང་ཆང་ཞུ་དོ་ར་སི་དེ་ད་འདི་ཕན་ཐོགས་མ་བྱུང་བ་རོ། དངོས་གནས་བྱས་ན་ད་ཐིགས་པ་གཅིག་ ཁ་ཚོར་དམ་ཚིག་སྲུང་ཐུབ་ཀྱི་ད་ག་འདྲ་ཐེག་པ་གཅིག་གཉིས་ཅིག་ཅིག་རེད། དེ་ལྷག་མ་རེད་པ་བྱས། འོ་འདི་འདྲ་ཞིག་ཨ་ནི་ང་ཚོ་ནང་ཆོས་འདི་འདྲ་ཡིན་པ་ཡིན་ན་ནང་ཆོས་འདི་ག་ལ་བྱ་དགུ་དང་འདི་ག་གཙོ་བོ་བྱས་འདི་གའི་ནང་ཆོས་རེད། འདི་ནི་གང་ཟག་འདི་ཨ་རག་དང་འདི་འདྲ་བེད་སྤྱོད་བཏང་ག་བྱས་ཤེ་ན་ཨ་ནི་གང་ཟག་ཅན་ཆང་ལ་སྲེད་པ་སྐྱེ་ཡོང་གི་རེད་བ། བྱས་ཙང་དང་པོ་ཆུང་ཙག་ཁོ་རང་ནས་མ་ཐོབ་པ་ཡིན་ན་ཨོ་ཙི་མེད་འགྲོ། ཐེག་པ་གཅིག་བཏུང་ན་ཨ་ཐེག་པ་གཅིག་ལ་ད་གལ་མི་འདུག་ཨོ་ཙི་མེད་འགྲོ། ད་ཧུབ་གཅིག་ད་ཧུབ་གཅིག་ལས་གལ་ཟིག་མི་འདུག་ཨོ་ཙི་མེད་འགྲོ། ཨོ་ཙི་མེད་འགྲོ་ཧ་པ་ཚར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 ་འགྲོ་གི་རེད་བ། འོ་འདི་འདྲ་ཡིན་དུས་ཁོ་དངོས་གནས་བྱས་ན། ཆང་འདི་སྡོམ་དགོས་རེད་ད། ཆང་འདི། ད་ཉི་མ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྒང་ལ་གཅིག་གསུང་ཡས་ཅིག་ཡོད་རེད་ད། དཔྱད་པ་མི་གཅིག་གིས། ད་ཁྱེད་རང་དགེ་བསྙེན་གྱི་སྡོམ་པ་རི་རྫོང་རིན་པོ་ཆེ་ཡིན་ན་གཅིག་གིས་གླིང་རིན་པོ་ཆེའི་སྐུ་མདུན་ལ། ཨ་ནི་དགེ་བསྙེན་གྱི་སྡོམ་པ་ཞུས་ནས་ཨ་ནི་ཆང་སྤང་དགོས་རེད་ཟེར་དུས། གསུང་དུས་ཨ་ནི་ཆང་ཁྱོན་ནས་སྤང་ཐུབ་མ་རེད་ཟེར་ནས་ཆང་ཐིགས་པ་ཏིས་ཏིས་བཏུང་བ་གསུངས། ད་ཏིས་ཏིས་བཏུང་བ་གསུངས་ཡོང་དུས་ད་རྒྱལ་བ་རིན་པོ་ཆེ་ཚིག་གི་ལྡོག་པའི་ཚིགས་སུ་བཅད་པ་རེད། གསུངས་འདུག་བ། ད་དངོས་གནས་འདུལ་བ་གཞིར་བཞག་བྱས་པ་ཡིན་ན་ནི་ཏིས་ག་སོགས་རེད། སོ་སོའི་དགེ་བསྙེན་གྱི་སྡོམ་བསླབ་གཞི་ལྔ་ཀ་ཡོངས་སུ་འཛིན་པའི་དགེ་བསྙེན་སྡོམ་པ་གཙང་མ་ཞེ་པོ་ཅིག་ལེན་འདོད་ཡོད་པ་ན་དང་པོ་ཁོ་ནས་ཆང་ཐིགས་པ་ཏིས་ཏིས་བཏུང་དགོས་བསམ་ཚབ་བྱས་ན་འགྲིག་གི་ཡོད་མ་རེད་ད། འགྲིག་གི་ཡོད་མ་རེད། ད་ཡིན་ན་ཡང་ཅིག་བླ་མེད་ཀྱི་དུས་གནང་བ་ཐོབ་ཡོང་དུས་ད་ཐིགས་པ་ཏིས་ཏིས་གནང་བ་ཡིན་ན་ད་མི་ཕར་ཕྱོགས་དེ་ལ་ག་འདྲ་རེད། སྡོམ་པ་ག་འདྲ་རེད་ཆགས་ཀྱི་མིན་ངས་ནས་དེ་དཔྱད་པ་བྱེད་ཤེས་ཀྱི་མི་འདུག་འདི་འགྲིག་གི་རེད་འགྲིག་མ་རེད་ཟེར་ལབ་ཁག་པོ་ཞིག་འདུག་ད་ཡིན་ན་སྤྱིར་བཏང་བྱས་ན་རེད། ད་ང་ཚོ་རབ་བྱུང་ཡིན་པ་ཡིན་ན། རབ་བྱུང་ཡིན་ན་ཆང་ཐིགས་པ་ཡི་ཐུན་བཏུང་མ་ཆོག་པ་རེད་བ། དེ་འདྲ་ད་ཁྱིམ་པ་ཡིན་ན་བཏུང་མ་དགོས་ན་ད་ཨང་ཀི་དང་པོ་རེད་བ། ད་མི་ཕར་ཕྱོགས་དེ་ངན་པ་ལང་ཤོར་ཞེ་པོ་བྱས་ཡོང་དུས་ད་ཏིས་ཏིས་བཏུང་ཨ་སོང་ཡོང་དུས་དོན་དག་ལ་མ་བཏུང་གསུང་གི་ཡོད་རེད་ད། ད་ཐབས་མཁས་གསུང་བ་རེད་མ་གཏོགས་ཏིས་ཏིས་གསུང་ཨ་སོང་ཁོ། དང་པོ་མ་བཏུང་གསུང་ཡོང་དུས་ཁྱོད་ཉིན་ཡོང་མ་རེད་གསུང་བ་རེད། ཨ་ནི་ག་ལེ་ག་ལེ་ད་ག་ལེ་ག་ལེ་ག་ཐིགས་པ་ཏིས་ཏིས་བཏུང་ད་ག་ལེ་ག་ལེ་བཅད་ཤོག་ཨ་སོང་། དེའི་དོན་དག་ལ་ཤུགས་ལ་གོ་བ་དེ་འདུག་བསམ་གྱི་ཡོད་རེད། འོ་དེ་བྱས་སོང་བ། འདི་ཡིན་དུས་ད། ད་འདི་སོ་ཐར་གྱི་སྡོམ་པ་རེད་བ། ད་དེ་ནི་དགེ་སློང་དགེ་ཚུལ་གྱི་ཡོད་རེད། དགེ་སློང་ཡོད་རེད། ད་དགེ་བསྙེན་ལ་ཡིན་ན་ཉི་མ་གཅིག་རང་གི་ད་ལྟ་འདི་རེད། ད་འདི་མིང་རེད། དགེ་བསྙེན་མིང་གཅིག་ཡོད་རེད། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་བླངས་ནས་གསོ་སྦྱོང་ཅིག་བྱོས་བ། ཐེག་ཆེན་གསོ་སྦྱོང་། འོ་འདི་ནང་ལྟར་གྱི་ཉི་མ་གཉིས་ཉི་མ་རེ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 ་དགེ་བསྙེན་གྱི་སྡོམ་པ་བླངས་འགྲོ་ཡ་གཅིག་ཡོད་རེད། ད་འདི་གཅིག་པོ་དམིགས་བསལ་རེད་མ་གཏོགས་གཞན་པ་ཚང་མ་ཇི་སྲིད་འཚོ་ཡི་བར་དུ་སྲོག་ཇི་སྲིད་འཚོ་ཡི་བར་དུ་སྲུང་དགོས་རེད་ད། སྲོག་ཇི་སྲིད་འཚོ་ཡི་བར་སྲུང་དགོས་རེད། རབ་བྱུང་ཡིན་ནའི་སྲོག་ཇི་སྲིད་འཚོ་ཡི་བར་སྲུང་དགོས་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ད་འདི་ལས་འདི་ཡག་པོ་ཆགས་པ་ཡིན་ན། རྨང་གཞི་ཡག་པོ་ཆགས་པ་ཡིན་ན། ཨ་ནི་གཞི་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཇི་སྲིད་སངས་མ་རྒྱས་བར་དུ་སྲུང་གི་ཟེར་འཕེན་པ་འདི་དགོས་ཀྱི་ཡོད་རེད། ཀུན་སློང་ལ། ད་ཤི་ཚར་བའི་རྗེས་ལ་ང་ཚོ་བ་ཕྱུགས་རུ་སྐྱེས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ལོང་ཅིག་ཏུ་ཡོད་མ་རེད་བ། མིའི་སྐྱེ་བ་ལེན་པ་ཡིན་ན་སྐྱེ་བ་སྔ་མ་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན་ད་དངོས་གནས་བརྗོད་རེས་ཞུ་གི་ཅིག་ཡོད་པ་ཡིན་ན་མ་དྲན་གྱི་མ་རེད་བ། ཡིན་ནའང་ང་རང་ཚོ་དང་པོ་ཐོག་མར་བླངས་པའི་སྐབས་དུ་ཇི་སྲིད་སངས་མ་རྒྱས་བར་དུ་སྲུང་གི་ཟེར་འདིའི་གི་ཀུན་སློང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལ། སྔགས་ཀྱི་སྡོམ་པ་ལ་ཡང་ད་ག་རང་དགོས་ཀྱི་ཡོད་རེད་ད། ད་སྔགས་ཀྱི་སྡོམ་པ་ང་རང་ཚོ་སྔགས་བླ་མེད་དབང་ཞུས་པ་ན་སྔགས་ཀྱི་སྡོམ་པ་འདི་གི་ཆ་ཚང་སྤྱིར་བཏང་ད་ཁས་ལེན་བྱས་རེད་ད། ཁས་ལེན་བྱས་རེད་ད། འདི་ཡིན་དུས་ད་བསྲུང་བྱ་ག་རེ་ཡིན་མིན་རོབ་ཅིག་ད་ཅིག་ཤེས་ནས་ཅིག་དཔག་ཚོད་འཇོན་ཚོད་ཅིག་གིས་ཅིག་སྲུང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས་གཞན་སོ་སོ་སོ་གྱོང་རག་གི་རེད་བ། སོ་སོ་མགོ་ལ་ཉོ་ཆ་ཞིག་ངན་འགྲོ་ཅིག་རེད་བ། ཕན་ཡོན་འདི་ཅིག་མཐོང་ཅིག་ཞུ་ག་ཅིག་མ་གཏོགས་སྲུང་མ་ཐུབ་པའི་ཉེས་དམིགས་འདི་མ་བལྟ་ན་དེ་ཉེན་ཁ་ཆེན་པོ་འདུག་བ། འོ་འདི་བྱས། ད་འདི་ཡིན་དུས་ངས་རྡོག་རྡོག་ག་རེ་ཞུས་སོང་། དེ་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་འདི་ང་ཚོས་བཟུང་གི་ཡོད་རེད་བ། བཟུང་གི་ཡོད་རེད་ད། ཚེ་དབང་ཚུན་ཆད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འདི་མ་རྩ་རེད། དགེ་བསྙེན་གྱི་སྡོམ་པ་ཡོད་དགོས་ཀྱི་ཡོད་རེད། དགེ་བསྙེན་སྡོམ་པ་རྨང་གཞི་ལ་མེད་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་གི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་རྨང་གཞི་ལ་མེད་པ་ཡིན་ན་སྔགས་ཀྱི་སྡོམ་པ་སྐྱེ་གི་མ་རེད། ཤེས་སོང་བ། དེ་ཡིན་དུས་ད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་བྱང་ཆུབ་སེམས་ངོ་ཤེས་དགོས་འདུག་བ། རེད་བ། ད་སེམས་པ་བཟང་པོ་བྱེད་དགོས་རེད། ད་མི་སེམས་པ་བཟང་པོ་སྦྱིན་པ་བཏང་ཡ་ལ་དགའ་བོ་རེད་ཅེས་ཁ་ཚིག་ཚིག་ཡོད་པ་ན་ད་དེ་བྱང་ཆུབ་སེམས་དཔའ་རེད་ཟེར་ང་ཚོས་བཤད་སྲོལ་ཡོད་རེད་བ། དེ་བྱང་ཆུབ་སེམས་ཟེར་ན་ག་རེ་ཟེར་གྱི་ཡོད་རེད། བྱང་ཆུབ་ཟེར་ན་ག་རེ་ཟེར་གྱི་ཡོད་རེད། སེམས་ཟེར་ན་ག་རེ་ཟེར་གྱི་ཡོད་རེད། དེ་ང་ཚོ་ཤེས་དགོས་པའི་དཔེ་གལ་ཆེན་པོ་རེད་འདུག་བ། དེ་མིན་ན་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་རེད། དེ་སེམས་པ་བཟང་པོ་རེད་ཅེས་ན་བྱང་ཆུབ་སེམས་དཔའ་རེད། ང་ཚོ་ལ་ཡ་གཤིས་ཀ་རེ་ཞིག་འདུག་བ། བྱང་ཆུབ་སེམས་ལབ་དུས་བྱང་ལབ་ན་ཚིག་གཅིག་འདུག་བ། བྱང་གཅིག་བྱས། ཆུབ་ལབ་ན་ཚིག་གཉིས་འདུག་བ། དེ་ལ་འདུག་བ། སྐྱོན་སྤངས་པའི་ཆ་ནས་བྱང་ཟེར་གྱི་ཡོད་རེད་ད། སྐྱོན། གཅིག་སྐྱོན་གྱི་རིགས་གཅིག་དང་། ཉོན་མོངས་ཀྱི་རིགས་གཅིག་དང་། འོ་དེ་གས་སྤངས་པའི་ཆ་ནས་སྤང་བྱའི་རིགས་སྤངས་པའི་ཆ་ནས་བྱང་། གཙང་མ་བཟོས་ཟེར་ད། རེད་བ། Cleansing ཨིན་ཇི་ནང་cleanse་ཟེར་ཞུ་བ། Pacify་ལབ་ནི་purify་ལབ་ནི་རེད། ད་གང་ལྟར་བྱང་ལབ་ན་ཁོ་གཙང་མ་བཟོས། གཙང་མ་བཟོས་པ་རེད་ད། སྤངས་པའི་ཆ་ནས་སྤང་བྱའི་ཆ་ནས་བྱང་ཟེར། སྐྱོན་སྤངས་པའི་ཆ་ནས་བྱང་ཟེར། ད་སྐྱོན་ཆ་ཚང་མེད་པ་ཡིན་ན་ཡང་སྐྱོན་ཁྱོན་ནས་མེད་པ་ཡིན་ན་ཡང་། ཡོན་ཏན་གང་མེད་པ་ཡིན་ན། འགྲིག་མ་སོང་ད་ཡང་། རང་ལ་སྐྱོན་གྱི་ཆ་ཆ་ཚང་མེད་པ་དགོས་པ་མ་ཟད་ཡོན་ཏན་གྱི་ཆ་ཆ་ཚང་ཅིག་འཛོམས་དགོས་ཀྱི་འདུག་བ། རེད་ཡ། དཔེར་ན། འོ་ད་དེ། ད་སྐྱོན་གྱི་ཆ་དེ། དཔེར་ན་ཆུ་འདྲ་བོ་བྱས་པ་ཡིན་ན་ཆུ་དེ་ལ་འབུ་དང་འབུ་སྲིན་ལ་སོགས་པ་གང་ཟང་ངེ་ཟིང་ངེ་གང་གང་མེད་གཙང་མ་གཙང་རྐྱང་ཞེ་པོ་བྱས་ན་སྐྱོན་གྱི་ཆ་དེ་མེད་པ་རེད་བ། ད་ཆུ་དེ་ལ་བཅུད་ཞེ་དྲག་གང་མེད་པ་ཡིན་ན་ཡོན་ཏན་ཆ་གང་མ་བྱུང་བ་རེད་བ། ཆུ་དེ་བཏུང་ནས་གཟུགས་པོ་ལ་དེ་ཙམ་གནོད་ཡ་ཡོད་མ་རེད་དེ་ཕན་ཡ་དེ་ཙམ་ཡོད་མ་རེད་བ། བྱས་ཙང་ད་སྐྱོན་སྤངས་པའི་ཆ་ནས། ཉེས་པ་དེ་སྤངས་པའི་ཆ་ནས། སྤངས་པ་དེ་དགོས་ཀྱི་ཡོད་རེད་ད། ད་ཡོན་ཏན་གྱི་ཆ་དེ་མེད་ན་ཕན་ཐོགས་མ་སོང་བ། བྱས་ཙང་ང་རང་ཚོ་ལ་གཞན་དོན་བྱེད་པ་ལ་རང་ལ་ཡོད་པའི་སྐྱོན་གྱི་ཆ་དེ་སྤང་དགོས་ཀྱི་ཡོད་རེད། སྐྱོན་ཆ་སྤངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡོན་ཏན་གྱི་ཆ་དེ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ད་ཅིག་གོང་འཕེལ་དུ་ཕྱིན་ནས་ད་འདི་མཐར་ཐུག་པ་རེད། འདི་སྒང་ལ་ཡར་འགྲོ་ས་ཡོད་མ་རེད་ཟེར་ཡས་ཅིག་གི་ད་ག་འདྲ། ཡོན་ཏན་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ཡོན་ཏན་མཐར་ཐུག་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་འདྲའི་དེ་སངས་རྒྱས་ཀྱི་གོ་འཕང་དེ་ལ་སངས་རྒྱས་ཟིན་པ་ཡིན་ན་སྐྱོན་གྱི་ཆ་ཐམས་ཅད་སྤངས་པ་རེད། ཡོན་ཏན་གྱི་ཆ་ཐམས་ཅད་ཡོངས་སུ་རྫོགས་པ་རེད། ཚང་བསྡད་ཡོད་རེད། ཡོངས་སུ་རྫོགས་པ་རེད། ཚང་བསྡད་ཡོད་རེད། ད་ཤེས་སོང་བ། ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདི་སངས་རྒྱས་རེད་བ། རེད་བ། ད་བྱང་ཆུབ་ཟེར་དུས་སངས་རྒྱས་ཟེར་གྱི་དང་བྱང་ཆུབ་ཟེར་དེ་གཅིག་པ་རེད། འགྲིག་སོང་བ། ད་བྱང་ཆུབ་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་ཟེར་ན་སངས་རྒྱས་ཀྱི་སི་ཊེ་ཊ་སི་ཨིན་ཇི་ནང་བཤད་པ་ཡིན་ན། སངས་རྒྱས་ཀྱི་གོ་གནས། རེད་བ། འོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་སོ་སོ་སངས་རྒྱས་དགོས་རེད་བ། སྐྱོན་ཆ་ཚང་སྤང་དགོས་ཀྱི་རེད། ཡོན་ཏན་ཐམས་ཅད་ཚང་དགོས་ཀྱི་ཡོད་རེད། མངོན་དུ་བྱས་ཟེར་ན་ཡོན་ཏན་ཚང་མ་སོ་སོར་ཚང་བ་བྱས་པ་ཟེར་རེད། བྱས་ཙང་སྐྱོན་ཐམས་ཅད་སྤང་དགོས་ཀྱི་ཡོད་རེད། ཡོན་ཏན་ཐམས་ཅད་མངོན་དུ་འགྱུར་དགོས་ཀྱི་ཡོད་རེད། ཡོངས་སུ་རྫོགས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཡོངས་སུ་རྫོགས། ད་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་འདོད་ཀྱི་བློ་ཅིག་བློ་ཡིན་ཚད་ཚང་མ་ལ་མ་རེད། སྤྱིར་བཏང་བྱང་ཆུབ་སེམས་ཟེར་དེ་སངས་རྒྱས་ཀྱི་གོ་འཕང་རང་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་ཅིག་རེད། ད་རང་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་ཚང་མ་བྱང་ཆུབ་སེམས་ཆགས་ཀྱི་རེད་ཟེར་མ་རེད། ང་རང་སྐྱིད་པོ་རྒྱགས་པ་བཏང་རྒྱུ་དོན་སངས་རྒྱས་གོ་འཕང་ཐོབ་འདོད་ཡོད་རེད་བ། སེམས་ཅན་ལ་ཁྱོན་ནས་སྙིང་རྗེ་ག་གེ་མེད་པར་ང་སངས་རྒྱས་གོ་འཕང་ཐོབ་འདོད་བསམ་བསམ་བྱུང་བ་ན་འདི་བྱང་ཆུབ་སེམས་མ་རེད། བྱང་ཆུབ་སེམས་ཟེར་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཨ་ལས་དང་པོ། ཕ་མ་སྤུན་ཀྱག་དུ་བ་ལ་བརྩེ་བ། གཉེན་ཉེ་དུ་ལ་བརྩེ་བ་ཅིག་མེད་པ་ཡིན་ན་བྱང་ཆུབ་སེམས་རྨང་གཞི་ཡོད་མ་རེད། ད་ང་རང་ཚོ་གཉེན་ཉེ་དུ་འདི་གི་ད་བ་ཕྱུགས་ཁྱི་དུད་འགྲོ་ཚུན་ཆད་ལས་འདུག་ཨ། ཁྱི་དང་ཞི་མི་འདི་གི་ལྟ་དུ་སོ་སོ་སྤུ་གུར་བརྩེ་བ་ག་ཚོད་བྱེད་བཞིན་འདུག་སྤུ་གུ་ཚོ་ཡིན་ནའི་ཨ་མ་ལ་ལྟོས་པའི་རིང་དེ་ལ་ཨ་མ་ལ་བརྩེ་བ་ཞེ་པོ་བྱེད་བཞིན་འདུག་བ། ད་རྗེས་མ་ཨ་མ་ད་མི་ཡིན་ན་ཧེ་རེད། འདི་ནས་གང་འཚམ་བྱས་ནས་ཨ་མ་ལ་ལྟོས་ཚབ་ཆུང་ཆུང་ཆུང་འགྲོ་རང་མགོ་ར་མགོ་ར་ལྟོས་ལྟོས་སྤྱོད་པ་ལོག་པའི་འགོ་བཙུགས་ཀྱི་འདུག་མ་གཏོགས་ཨ་མ་ལ་ཞེ་པོ་ཅིག་ལྟོས་ཚབ་ཆུང་པོ་ཡོད་དུས་ད་ཨ་མ་མེད་ན་བསྡད་མ་ཐུབ་པ་བཟོ་འདྲ་འདུག་བ། སྐར་མ་ཁ་ཤས་ཅིག་བསྡད་མ་ཐུབ་པའི་བཟོ་འདྲ་ཅིག་འདི་ལྟོས་ཚབ་ཡོད་རེད་བ། རེད་བ། ད་མ་རྩ་སྤྱིར་བཏང་ནི་རང་གི་ཕན་ཡོན་དང་འབྲེལ་བའི་ཐོག་ནས་བརྩེ་བ་བྱུང་བ་རེད་བ། ད་འདི་ཆགས་སེམས་དང་འབྲེལ་བསྡད་རེད་བ་སྤྱིར་བཏང་། ཡིན་ནའི་བརྩེ་བའི་ས་བོན་ཞིག་འདུག་བ་ང་ཚོ། ད་འདི་ཕར་རྒྱ་བསྐྱེད་ནས། ཕ་མ་ཡིན་ན་སྤུ་གུར་བརྩེ་བ་ཡོད་རེད་བ། ད་སྤུ་གུ་བརྩེ་བ་དེ་སོ་སོའི་སྤུ་གུར་བརྩེ་བ་ཡོད་རེད། མི་གཞན་པའི་སྤུ་གུ་ཡིན་ན། ད་སྤུ་གུར་བརྩེ་བ་ཡོད་པའི་དེ་བག་ཆགས་དེ་ཤུགས་རྒྱག་ནས་མི་གཞན་པའི་སྤུ་གུ་ལ་ཏོག་ཙམ་ཉེ་བོ་ཡོང་གི་རེད་ད། ཕ་མ་དངོས་གནས་སྤུ་གུར་བརྩེ་བ་ཡོད་པ་ཡིན་ན། སོ་སོར་སྤུ་གུ་བརྩེ་བ་ཡོད་པ་ནང་ན་རིག་པ་ཏོག་ཙམ་བཏང་ནས་ངའི་སྤུ་གུ་ཡིན་པ་ནང་ན་ཕར་ཕྱོགས་དེ་མི་གཞན་པ་ཅིག་སྤུ་གུ་རེད། ཉམ་ཐག་པ་རེད། མགོན་མེད་པ་རེད། འདི་བསམ་བློ་རིག་པ་ཞིག་བཏང་ནས་སྤུ་གུ་ཆུང་ཆུང་དེ་བརྩེ་བ་བྱེད་ཤེས་ཀྱི་རེད། རེད་བ་ཡ། ད་འདི་འདྲའི་ཕྱིན་ནས་ཕ། ད་དེ་འདྲ་ང་རང་ཚོ་སྤྱིར་བཏང་ཆགས་པ་དང་འབྲེལ་བའི་བརྩེ་བ་ཅིག་ཡོད་རེད། ཆགས་པ་དང་འབྲེལ་བའི་བརྩེ་བ་ཐམས་ཅད་བརྩེ་བ་ཡིན་པའི་ཆ་ནས་སྐྱོན་ཡོད་མ་རེད། འགྲིག་གི་ཡོད་རེད། ཕན་སེམས་ཀྱི་བསམ་པ་རེད་བ། སྐྱོན་ག་རེ་ཆགས་རེད་ཟེར་ན། བརྩེ་བ་ཡིན་པའི་ཆ་ནས་སྐྱོན་ཆགས་མ་རེད། ཕྱོགས་རིས་ཆགས་བསྡད་ཡོད་རེད། སོ་སོའི་གཉེན་ཉེ་དུ་དང་འདི་གས་ལ་ཞེ་པོ་ཅིག་བྱས། འདིའི་དོན་དག་ལ་གཞན་པ་བློས་བཏང་ཐུབ་ཀྱི་འདུག་བ། གཞན་པ་བསད་དགོས་བྱུང་ན་གཏུབ་དགོས་བྱུང་ན་ཁ་རྡུང་བཏང་དགོས་བྱུང་ན་འདི་ཕྱོགས་རིས་ཆགས་སོང་བ། ཕྱོགས་རིས་ཅན་གྱི་བརྩེ་བ་ཆགས་སོང་བ། ཕྱོགས་རིས་ཡིན་པའི་ཆ་ནས་སྐྱོན་ཡོད་རེད་མ་གཏོགས་ཕན་པའི་བསམ་པའི་ཆ་གཅིག་འདུག་བ། ཁོ་སོ་སོའི་སྤུ་གུ་ལ་བརྩེ་བ་བྱེད་ཕན་ཐོགས་བྱེད་དགོས་བསམ་ས་ཅིག་འདི་ག་ཅིག་ནོར་རེད། འདི་འགྲིག་བསྡད་ཡོད་རེད། ད་ཡིན་ནའི་ཁོ་ཕྱོགས་རིས་ཅན་ཡིན་པའི་རྟགས་གང་ཡིན་ཟེར་ན་སོ་སོའི་སྤུ་གུ་དང་མི་གཞན་པའི་སྤུ་གུ་མཉམ་དུ་ཅིག་བསྡོམས་པ་ཡིན་ན་མི་གཞན་པའི་སྤུ་གུ་ཡ་མེད་བཏང་གི་རེད་བ། ཡ་མེད་མ་བཏང་པ་ཡིན་ནའི་གང་ལྟར་སོ་སོའི་སྤུ་གུ་ལ་གང་ལྟར་ཅིག་བརྒྱ་ཆ་དེ་མང་སྤྲད་ཀྱི་རེད། རེད་བ། འདི་ཡིན་དུས་ཕྱོགས་རིས་ཅན་ཆགས་སོང་བ། ཕྱོགས་རིས་ཟེར་ན་ཧ་གོ་རེད་བ། དབྱེ་བ་བཅད་ནས་ད། སྐད་ཆ་ཕལ་པ་བཤད་པ་ནི་དབྱེ་བ་བཅད་ནས། རིས་སུ་བཅད་པ། ཅིག་ཨིན་ཇི་ནང་bias treatment འོ་འདི་བྱེད་དགོས་རེད་བ། འོ་འདི་ཆ་ནས་འགྲིག་གི་ཡོད་མ་རེད་བ། ད་འདི་འདྲའི་གི་ང་རང་ཚོ་ནང་པའི་གཞུང་ནང་ལོགས་ལ། བརྩེ་བ་འདི་བློ་སྦྱང་ཡས་ཀྱི་བསམ་བློ་ག་རེ་བཏང་གི་ཡོད་ཟེར་ན། དང་པོ་ཁོ་རང་ནི་ཁྱིམ་ཚང་དངོས་གནས་དྲང་གནས་ཀྱི་གོམས་གཤིས་ཡག་པོ། ཕ་མ་སྤུན་ཀྱག་ནང་ཁུལ་བརྩེ་བ་ཆེན་པོ་ཡོད་པའི་ཁྱིམ་ཚང་རིགས་འདྲ་མ་འདྲ་ཡོད་རེད། རིགས་ཁ་ཤས་ནང་ལོགས་ལ། ད་ཅིག་འཁྲུག་པ་རྒྱག་ཡར་དགའ་བོ་ཞེ་པོ་ཅིག་ཚང་མ་འཁྲུག་པ་རྒྱག་ཡང་སང་ཉིན་འཆམ་དང་ཡང་འཁྲུག་པ་རྒྱག་འཆམ་དེ། རིགས་ཁ་ཤས་འཁྲུག་པ་རྒྱག་མང་པོ་འཆམ་དེ་ནི་དེ་ད་གཤིས་ཀ་ཕར་ཚུར་གོ་ཡོད་རོ་མི་རེད་བ། གཤིས་ཀ་ཕར་འཁོན་ཚུར་འཁོན་བྱས་རོ། ཁ་ཤས་དངོས་གནས་དྲང་གནས་རྦད་དེ་ཕ་མ་སྤུན་ཀྱག་ནང་ཁུལ་ཞེ་ས་ཡོད་པ། ཞེ་ས་མེད་ན་གུས་ཞབས་ཡོད་པ། བརྩེ་བ་ཡོད་པ། འདི་ཡང་རྦད་ཅིག་གི་རྒྱུ་མཚན་བསམ་བློ་བཏང་ཐུབ་པ་དེ་འདྲས་ཡོད་པའི་ཆ་ནས། སོ་སོའི་ཕ་མ་སྤུན་ཀྱག་མ་ཡིན་གྱི་མི་གཞན་པ་བྱུང་བ་ཡིན་ན། ཞེ་པོ་ཅིག་བརྩེ་བ་རྒྱ་ཆེན་པོ་བྱེད་མ་ཐུབ་པ་ཡིན་ནའི་ཁོ་གནོད་མ་སྐྱེལ་ཅིག་དང་། གང་ལྟར་ཕན་སེམས་བྱེད་ཡས་ཅིག་གི་གཤིས་ཀ་ཅིག་ནང་ལོགས་ལ་འདི་འདྲས་ཀྱི་གོམས་གཤིས་བཅོས་པ་ཡིན་ཙང་། འདིའི་གོམས་གཤིས་འདི་ནུས་པ་འདི་གིས་གཞན་སེམས་ཅན་ལ་འབྲེལ་བ་བྱེད་པ་ཡིན་ན་ཡང་ཁོ་ཏོག་ཙམ་ཕར་སྙོབ་ཐུབ་ཡས་ཅིག་ད་ང་ཚོའི་ནང་པའི་གཞུང་ནས་ག་རེ་ཟེར་བ་རེད། ད་འདི་ང་ཚོ་མ་རྩ་ཡོད་པ་འདི་སྒང་ལ་རིགས་པ་བཏང་ནས། རྒྱུ་མཚན་བཀོད་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སོ་སོའི་ཨ་མ་གཅིག་ལ་སྤུ་གུ་གཅིག་མ་ཞིག་མེད་ན་སྤུ་གུ་གཅིག་ལ་བརྩེ་བ་ག་ཚོད་ཡོང་དགོས་ད། ད་དེ་ཚོའི་གི་སྤུ་གུ་གི་བརྩེ་བའི་ཚད་ཅིག་ཁོ་བརྩེ་བ་དེ་རྒྱུ་མཚན་བཀོད་དགོས་མ་རེད། ངང་ཤུགས་ཤུགས་སྤུ་གུ་མཐོང་བ་ཙམ་ལམ་སང་རྦད་ཅིག་དགའ་སང་སང་བརྩེ་སེམས་ཀྱི་བློ་ཅིག་སླེབས་ཡོང་གི་འདུག་བ། ཧོ་དེ་འདྲའི་སེམས་ཅན་ཚང་མ་སླེབས་ཀྱི་ཡོད་མ་རེད། ཁྱི་བ་ཕྱུགས་ག་པར་སླེབས་ཀྱི་རེད། སྟག་དང་གཟིག་དང་དོམ་དང་སྦྲུལ་དང་འདི་ག་ལ་དེ་བས་ཀྱང་སླེབས་ཀྱི་མ་རེད་བ། ད་འདི་ག་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཁོ་ཨ་མ་གཅིག་ལ་སྤུ་གུ་གཅིག་མ་ཞིག་མེད་ན་སྤུ་གུ་གཅིག་ལ་བརྩེ་བ་ག་ཚོད་ཡོད་པའི་ངང་ཤུགས་ཤུགས་ཀྱི་བརྩེ་བའི་ཚོད་ཙམ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སླེབས་དོན་དག་ལ་ང་ཚོའི་ནང་པའི་གཞུང་ནང་ལ་བློ་སྦྱོང་ཟེར། Mind Training ཟེར་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད། དང་པོ་བློ་སྦྱོང་སྟངས་དེ་ག་རེ། མར་ཤེས། དྲིན་དྲན། དྲིན་གཟོ། ཨ་ནི་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ་དང་། ཨ་ནི་ལྷག་བསམ་རྣམ་དག་ཨ་ནི་བྱང་ཆུབ་སེམས་གསུམ་ད་རྒྱུ་འབྲས་མན་ངག་བདུན་སྒོ་ནས་བློ་སྦྱང་ཡས་གསུང་གི་ཡོད་རེད། རྩ་བ་དེ། ང་རང་ཚོ་རང་ཆས་སུ་ཡོད་པའི་ཆགས་པ་དང་འབྲེལ་བའི་བརྩེ་བ་ཞིག་ཡོད་རེད། ད་དེའི་རྒྱུ་མཚན་གྱི་ཆ་ནས་ཕྱོགས་རིས་ཅན་ཡོད་པ་ཡིན་ཙང་། ཕྱོགས་རིས་ཅན་འདི་ཕར་བསལ་བ་ཡིན་ན་ཨ་ནི་མཐའ་ཡས་པའི་སེམས་ཅན་ལ་ཕར་སྙོབ་ཐུབ་ཀྱི་རེད་བ། ཐུབ་ཡོང་དུས་ད་སོ་སོའི་སྤུ་གུ་གཅིག་ཡིན་པ་ན་སོ་སོའི་ཨ་མ་ལ་བརྩེ་བ་ཡོད་རེད་བ། མ་ལ་བརྩེ་བ་ཡོད་རེད་བ། ད་སྤུ་གུ་དངོས་གནས་དྲང་གནས་རིག་པ་ཐང་པོ་ཡོད་ན་རེད་ད། ད་སྨྱོན་པ་སོ་རེ་བཞིན་ལྟ་ཡོད་མ་རེད་བ། དངོས་གནས་དྲང་གནས་ཨ་མའི་གི་བརྩེ་བའི་གི་ཉམས་མྱོང་ཡོད་མཁན་སྤུ་གུ་གཅིག་ལ་ཨ་མ་ལ་བརྩེ་བ་ངང་ཤུགས་ཤུགས་ཡོད་རེད་བ། ཨ་མའི་གི་དྲིན་དྲན་གྱི་རེད་བ། མི་རྒན་གོག་ཆགས་པ་ཡིན་ནའི་རེད། གཞོན་གཞོན་ཡིན་ནའི་རེད། ཕ་མའི་བརྩེ་བ་ད་དྲན་པ་རེ་བརླག་ན་གང་མ་གཏོགས་གཞན་དྲན་གྱི་རེད་བ། ད་འདི་ཕ་མ་ལ་དངོས་གནས་དྲང་གནས་བརྩེ་བ་ཡོད་རེད་བ། གང་ཡིན་ཟེར་ན་ཕ་མས་ཚུར་བརྩེ་བ་བསྐྱངས་པ་དེ་དྲན་པའི་ཡུལ་དུ་ཡོད་པ་ཡིན་ཙང་། ཕ་མ་གིས་ཚུར་བརྩེ་བ་དེ་མ་བརྗེད་པའི་ངོས་ནས་དྲིན་དྲན་གྱི་བསམ་བློ་དེ་འདུག་བ། འདི་ངས་ང་ཚོ་བོད་པའི་སྤྱི་ཚོགས། ཧི་མ་ལ་ཡ་ཨེ་ཤི་ཡའི་སྤྱི་ཚོགས་ནང་དཔེ་ཤུགས་ཆེན་པོ་ཡོད་རེད་དེ། ཕྱི་རྒྱལ་སྤྱི་ཚོགས་ནང་ལ་དང་པོ་ཁོ་རང་འདི་འདྲ་ཡིན་ངེས་མ་རེད། ད་དེང་སང་དཔལ་འབྱོར་ཡར་རྒྱས་འགྲོ་དྲགས། དཔལ་འབྱོར་ལ་ནུས་པ་འདི་ཕར་བལྟས་དྲགས། བལྟས་དྲགས་དུས་ཨ་ནི་བསམ་བློ་ཆ་ཚང་ཁོ་ཕྱོགས་རིས་པ་བཟོ་འདྲ་ཆགས་ནས་དཔལ་འབྱོར་གལ་ཆེན་པོ་རྐྱང་རྐྱང་བསམ་བློ་བཏང་། ཨ་ནི་ཕ་མ་རྒན་གོག་དང་འདི་གས་ལ་ཕར་དཔལ་འབྱོར་ལ་ཕར་ཤུགས་ར་ཤུགས་རྒྱག་དུས་ཕ་མ་རྒན་གོག་ལ་ཡ་མེད་རེ་བཏང་། གཅིག་ཡ་མེད་དང་གཉིས་ཡ་མེད་དང་གསུམ་ཡ་མེད་དང་ནས་གང་ལྟར་ཕ་མ་ལ་བརྩེ་བ་མེད་རྒྱུ་ཆགས་བསྡད་དེ་འདྲ་ཡོང་གི་འདུག་བ། དྲིན་དྲན་བསམ་བློ་མེད་པ་དེ་འདྲ་ཡོང་གི་འདུག་བ། སྤྱིར་བཏང་དྲིན་དྲན་གྱི་བསམ་བློ་དུས་སུ་ད་ང་ཚོ་ཆ་ཚང་ཡོད་ར། ད་ཆེ་ཆུང་ཁྱད་པར་ང་རང་ཚོ་ཞེ་དྲག་ཆེན་པོ་རེད། བོད་པའི་སྤྱི་ཚོགས་ནང་ལ། དེ་འདྲའི་གོམས་གཤིས་ཅིག་ཡོད་པ་ཡིན་ན་ད་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡོང་དགོས་རེད་བ། སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་བཀོད་ཡོང་དུས། འོ། དེ་འདྲའི་གི་སེམས་འདི་གཟུགས་ཅན་མ་རེད་བ། གཟུགས་མེད་རེད་བ། སེམས་གཟུགས་མེད་ཡིན་དུས་གཟུགས་པོ་དེ་མེད་པ་ཆགས་ན་སེམས་དེ་མེད་པ་ཆགས་དགོས་ཡ་མི་འདུག་བ། ད་གཟུགས་པོ་མེད་པ་ཆགས་ན་སེམས་མེད་པ་ཆགས་དགོས་ན། བླ་མ་སྤྲུལ་སྐུ་ཡང་སྲིད་སྐྱེ་བ་སྔ་མ་དྲན་མཁན་ག་ཚོད་འདུག་མི་ཕལ་པར་སྐྱེ་བ་སྔ་མ་དྲན་མཁན་ག་ཚོད་འདུག་གཟུགས་པོ་མེ་དགྲ་བཏང་ཚར་རེད་གཅིག་ཡང་ལུས་གཞན་པ་ཅིག་ནང་བླངས་ནས་ཡང་སྐྱེ་བ་སྔ་མ་དྲན་གྱི་འདུག་དེ་ཡིན་དུས་ད་གང་ལྟར་གཟུགས་པོ་མེད་པ་ཆགས་ན་སེམས་མེད་པ་ཆགས་ཀྱི་མེད་པ་སྒྲུབ་བྱེད་བཀོད་ཐུབ་འདུག་བཀོད་ཐུབ་འདུག་འོ་དེ་འདྲའི་བསམ་བློ་དང་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མི་བྱེད་ཕྱིར་ཡང་འགྲུབ་ཟེར་ཅིག་གང་ལྟར་སེམས་འདི་ང་རང་ཚོ་ཨ་མའི་ཁོག་པ་ནང་ལ་ཐོག་མ་ཉིང་མཚམས་སྦྱར། ཉིང་མཚམས་སྦྱར་ཟེར་ལབ་ན་འདི་རེད་ད། Conceive། ཕ་མའི་ཁུ་ཁྲག་འདྲེས་དེ་ལ་སེམས་དེ་ཞུགས་དགོས་རེད་བ། གཞི་ནས་ཁོ་སྤུ་གུ་ཆགས་ཀྱི་རེད། ཁུ་ཁྲག་འདྲེས་པ་ཙམ་གྱིས་སྤུ་གུ་ཆགས་མ་རེད་ཟེར་གྱི་འདུག་བ། ཚན་རིག་རེད་བ། མ་ལས་བྱུང་བའི་ཁམས་དམར་མོ་དང་ཕ་ལས་བྱུང་བའི་ཁམས་དཀར་པོ་དེ་གཉིས་གཉིས་འདྲེས་ནས་ད་ཁུ་ཁྲག་འདྲེས་མ་འདི། འདི་ལྟར་ང་ཚོ་མིག་མ་མཐོང་ཡ་དེ་འདྲས་རེད་ཟེར་གྱི་འདུག་དང་པོ་དེ་ག་མིག་མ་མཐོང་ཡ་དཔེ་ཆུང་ཆུང་། ཡིད་མ་ཆེས་དེ་འདྲས། ཁྱད་མཚར་དེ་ལ་ནུས་པ་ཞེ་པོ་ཅིག་འདུག་བ། སྣ་བུག་དང་པ་བ་འདྲ་བོ་ཨ་མ་འདྲ་བོ་ཚང་མ་དེ་ཁོ་ལ་ནུས་པ་གཏད་འདུག་རྫས་ཀྱི་ཆ་ནས། ད་འོ་དེ་ལ་སེམས་ཅིག་ཞུགས་ཀྱི་རེད་བ། ད་འདི་ཡི་སེམས་འདི་ད་དང་པོ་བྱིས་པ་དང་པོ་མའི་མངལ་དུ་ཉིང་མཚམས་སྦྱར་མཁན་གྱི་ཉིང་མཚམས་སྦྱར་ན་ཀོན་སིབ་ཕ་གི་མཉམ་དུ་འཛོམས་འགྲོ་གི་རེད་བ། ཁུ་ཁྲག་གི་ལ་སེམས་པ་དེ་ཞུགས་པའི་སྐབས་ཀྱི་སེམས་ཅིག་ཡོད་རེད་བ། འདི་སེམས་དེ་ག་འདྲ་བྱུང་བ་རེད་ཟེར་ན། ད་ཁོ་རང་གི་སེམས་སྔ་མའི་རྒྱུན་ལ་བརྟེན་ནས། ཁོ་རང་གི་སེམས་སྔ་མ་ཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས། གཞན་བྱུང་མ་རེད། ད་འདི་ག་ལ་སླེབས་ཡོང་དུས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་དགོས་འདུག་བ། རྒྱུ་དང་འབྲས་བུའི་རྣམ་གཞག་ཤེས་དགོས་འདུག་བ། རྒྱུ་ག་འདྲས་ཤིག་དགོས་ཀྱི་རེད། རྒྱུ་ལབ་ན་ག་རེ་རེད། རྒྱུ་ལ་དབྱེ་བ་ག་ཚོད་རེད། འབྲས་བུ་ལ་དབྱེ་བ་ག་ཚོད་དེ་ཤེས་དགོས་འདུག་བ། འདི་མ་ཤེས་པ་ན་སྐྱེ་བ་སྔ་ཕྱི་ཡག་པོ་སྒྲུབ་ཤེས་ཀྱི་མ་རེད། བྱས་ཙང་ང་ཚོའི་ནང་པའི་གཞུང་ནང་ལ་དེ་འདྲ་བསྡུས་གྲྭ་ལྟ་གི་འདུག་བ། དཔེ་ཆ་དེ་གི་ལྟ་ཡོང་དུས་བསྡུས་གྲྭ་ནང་ལོགས་ལ་རྒྱུ་འབྲས་ཀྱི་རྣམ་གཞག་བཤད་ཡོང་གི་འདུག་བ། ང་ཚོ་བསྡུས་གྲྭ་ལྟ་དུས་རྒྱུ་འབྲས་རྣམ་གཞག་ཆོས་ག་ཡ་རེད་བསམ་བསམ་དྲན་གྱི་རེད། སྐྱེ་བ་སྔ་ཕྱི་སྒྲུབ་ཡ་རྒྱུ་འབྲས་རྣམ་གཞག་སྒྲུབ་སྟངས་ཡག་པོ་མ་ཤེས་ན་སྒྲུབ་ཤེས་ཀྱི་མ་རེད། ག་རེ་བཟོ་གི་མེད། སྒྲུབ་ཤེས་ཀྱི་མ་རེད། བྱས་ཙང་དེ་ཡིན་ནའི་རྒྱུ་འབྲས་རྣམ་གཞག་དེ་འདྲ་དཀའ་ལས་ཁག་པོ་གང་ཡང་མ་རེད། ང་ཚོ་ད་དེ་སློབ་གྲྭ་འགྲོ་བ་ཡིན་ན་འཛིན་གྲྭ་དང་པོ་འགྲོ་གི་རེད། KG ལབ་ན་འགྲིག་གི། དགོན་པ་ནང་ལ་KG རེད་ད། ཀིན་ཌར་གར་ཌེན། འཛིན་གྲྭ་རིམ་པ་དང་པོ་དེ་རེད་ད། མཚན་ཉིད་སྦྱང་ཡོང་དུས་རིམ་པ་དང་པོ་དེ་རྒྱུ་འབྲས་ཆེ་བ་དང་རྒྱུ་འབྲས་ཆུང་བ་སུ་ཡོད་རེད་བ། ད་ངས་རོབ་རགས་པ་ཅིག་ཁྱེད་རང་ཚོ་ལ་རྒྱུ་འབྲས་རྣམ་གཞག་རྒྱས་པོ་ད་ང་རང་དཔེ་ཆ་རེ་མ་བལྟས་ན་ཡོང་ང་ཡོང་མ་རེད་བ། ད་རགས་པ་ཅིག་རྒྱུ་འབྲས་ང་རང་སེམས་ནང་ངས་དེ་རགས་པ་ཅིག་ཞུ་བ་ཡིན་ན། རྒྱུ་ལ་གཉིས་ཡིན་དགོས་སྤྱིར་བཏང་། དང་པོ་ཨ་ལས་དང་པོ་རྒྱུ་དང་འབྲས་བུ་ཟེར་དེ་ང་ཚོ་གཅིག་ཡོད་རེད་བ། ད་རྒྱུ་ར་ག་ད་ག་ཡ་ད་ཀྱ་ཆུམ་ཆུ་རྒྱུ་ཟེར་དེ་རྒྱུ་དེ་དཔལ་འབྱོར་གྱི་རྒྱུ་དེ་མ་རེད། ཁོ་རྒྱུ་ཕྱུག་པོ་ཡོད་རེད་ཟེར་འདི་མ་ང་ཚོ་གོ་བ་འདི་ལེན་ཡ་ཉེན་ཁ་འདུག་བ་དེ་སང་། འདི་མ་རེད། རྒྱུ་དང་རྐྱེན་ཟེར་ཡ་རྒྱུ་གཅིག་འདུག་བ། རྒྱུ་ཡོད་ན་འབྲས་བུ་ཡོད་རེད། རྒྱུ་དང་འབྲས་བུ་ཟེར་གཅིག་འདུག་བ། རྒྱུ་ལབ་དུས་ག་རེ་ཟེར་ན། སྐྱེད་བྱེད། འབྲས་བུ་དེ་སྐྱེད་པར་བྱེད་མཁན་ཅིག་ལ་རྒྱུ་ཟེར་ཡོད་རེད། མཁྱེན་སོང་བ། ད་འདི་ད། གཉིས་སུ་མ་རྒྱག་འབྲས་བུ་སྐྱེད་པར་བྱེད་མཁན་དེ་ལ། དགོངས་དག་དགོངས་དག་ངེད་ཚོ་གཅིག་རྒྱབ་མི་གཞན་པ་ཚང་མ་ཚང་གྲོགས་ཆོག་ཟེར་གི། ཡ། འབྲས་བུ་སྐྱེད་པར་བྱེད་མཁན་ཅིག་ལ། རྒྱུ་ཟེར་གྱི་ཡོད་རེད་བ། ད་འོ་ན་འབྲས་བུ་སྐྱེད་པར་བྱེད་མཁན་དེ་ག་འདྲས་ཅིག་བསམ་བློ་བཏང་དགོས་རེད་ཟེར་ན་ཁྱེད་རང་ཚོ་མེ་ཏོག་བཏབ་ཡོང་གི་རེད་བ། མེ་ཏོག་བཏབ་མྱོང་མཁན་ཡོད་པས། ཞིང་ཁ་བཏབ་མྱོང་མཁན་ཡོད་པས། ཞིང་ཁ་བཏབ་མྱོང་མཁན་ཡོད་བ། ད་ལྗང་པ་མ་སྐྱེས་གོང་ནས་དང་པོ་ག་རེ་བླུག་དགོས་འདུག་ཕ་ཞིང་ཁ་ལ། སོན་དགོས་ཀྱི་འདུག་བ། འདུག་བ། ད་སོན་དེ་གཙོ་བོ་རེད་འདུག་བ། སོན་གཙོ་བོ་དེ་ད་སོན་གཅིག་པོ་སྐམ་པོ་བཞག་ན་སྐྱེ་གི་འདུག་བས། སྐྱེ་གི་མི་འདུག་བ། ག་རེ་དགོས་ཀྱི་འདུག་ཆུ། ལུད། ཉི་མ་ཡོད། ཉི་མ་གཅིག་ཆུ་བཏང་འགྲིག་མི་འདུག་བ། ད་རྫས་ལུད། བོད་ལ་ཡིན་ན་ཆགས་ཟེར་ལབ་ཀྱི་རེད་བ། མང་པོ་དགོས་ཀྱི་འདུག་བ། དེ་ག་ཚང་མ་ཚང་དགོས་ཀྱི་འདུག་བ། ཡིན་དུས་ད། སོན་འདི་རྗེས་མ་ག་རེ་བྱེད་ཀྱི་འདུག་ཆུ་དང་ལུད་དང་ཚང་མ་ཚང་སྡོད་དུས་སོན་འདི་ག་ལེ་ག་ལེ་ཁོ་རློན་པ་རུ་ཆགས་དཀར་པོ་རུ་ཆགས་འདི་ག་ནས་ལྗང་པ་ཅིག་ཡར་ཐོན་ཡོང་གི་འདུག་བ། འདུག་བ། ཁོ་ལྗང་པ་དེ་ཆེ་རུ་ཆེ་ཆེ་རུ་དུས་ཨ་ནི་སོན་ཁོ་རང་ཅིག་བརླག་པའི་བཟོ་འདྲ་ཞིག་ཁོ་ལྗང་པའི་ངོ་བོ་རུ་འགྱུར་བ་ཁོ་འགྱུར་འགྲོ་གི་འདུག་བ། ཁོ་ཆེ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 ་འགྲོ་དུས་ཨ་ནི་ལོ་ཏོག་སྐྱེ་གི་ཡོད་རེད་བ། དེ་ཤེས་ཀྱི་ཡོད་བ། ད་རྩ་བ་སོན་ཅིག་འདུག་བ། སོན་འདི་རྗེས་མ་གི་ལོ་ཏོག་གི་མྱུ་གུ་ཟེར་ལབ་ཀྱི་རེད་བ། ལྗང་པ་དེ་ལ་ང་ཚོ་དཔེ་ཆའི་ནང་ལ་མྱུ་གུ་ཟེར་གྱི་རེད་བ། ཁ་ས་འདི་ཡོད་བ། ལོ་ཕུད། ལོ་གསར་ག་དུས། ཡི་གེ་ལྗང་པོ་ཅིག་སྐྱེ་གི་འདུག་བ། ལྗང་གུ་ཅིག་སྐྱེ་གི་འདུག་བ། དེ་ལ་མྱུ་གུ་ཟེར་གྱི་ཡོད་རེད། དཔེ་ཆ་ནང་། མ་ཡ་བཏགས་མྱ་ཞབས་ཀྱུ་མྱུ། ག་ཞབས་ཀྱུ་གུ། མྱུ་གུ་ཟེར་གྱི་ཡོད་རེད། ད་མི་གའི་སོན་དེ་ལ་དཔེ་ཆའི་ནང་ལ་ཚིག་ས་བོན་ཟེར་གྱི་ཡོད་རེད། འདུག་བ། སོན་འདི་མེད་ན། མྱུ་གུ་དེ་སྐྱེ་ཐུབ་ཡ་མི་འདུག་བ། མྱུ་གུ་དེ་ཡོང་ཡ་དེ་སོན་དེ་དགོས་ཀྱི་འདུག་བ། རྡོ་ཡོད་ན་ཆུ་ཡོད་ན་ལུད་ཡོད་ན་ཉི་མའི་འོད་ཡོད་ན། གང་ཡོད་མ་རེད་ད། སོན་དེ་ཡོད་ན་ཁོ་ལྗང་དེ་དེ་སྐྱེ་ཡོང་གི་འདུག་བ་ཡ། སྐྱེ་ཡོང་གི་འདུག་བ། སོན་དེ་མེད་ན་ལྗང་དུ་འདི་སྐྱེ་མི་འདུག་བ། མི་འདུག་བ། བྱས་ཙང་སོན་འདི་ད་རྒྱུའི་ནང་ནས་གལ་ཆེ་ཤོས་ཁོ་རེད་འདུག་བ། ཞིང་ཁ་སྐྱེ་ལ་ས་བོན་འདི་གཙོ་བོ་རེད་འདུག་བ། དེ་ནང་ལྟར་གྱི་ཕ་མ་གཉིས་མེད་པ་ཡིན་ན། གཞན་ག་རེ་ཚང་ན་ཁང་པ་རྫིག་པོ་ཡོད་པ་ཡིན་ནའི་དུག་ལོག་ཡོད་པ་ཡིན་ནའི་ཁ་ལག་ཡོད་པ་ཡིན་ནའི་ག་རེ་བྱས་པ་ཡིན་ནའི་སྤུ་གུ་སྐྱེ་གི་མ་རེད། ཕ་མ་གཉིས་དགོས་ཀྱི་འདུག་བ། ད་བྱས་ཙང་ཕ་མ་གཉིས་དེ་རྒྱུ་བྱས། རྒྱུའི་གཙོ་བོ་བྱས། སྤུ་གུ་དེ་འབྲས་བུ་རེད་འདུག་བ། ད་རྒྱུ་ནང་ན་རྒྱུའི་ཅིག་ག་སོ་རེད། ཉེར་ལེན་གྱི་རྒྱུ་ཟེར་ཡིན་དུས། རྫས་རྒྱུན་གཙོ་བོ་སྐྱེད་བྱེད་དེ། རྫས། ལྗང་གུ་དེ་གི་རྫས་ཟེར་ཡོད་དུས་ད་ཁོ་རྡོག་རྡོག་རུ་ཞིག་འདུག་བ་ཕ་གི། གཟུགས་རྫས་རུ་ཞིག་འདུག་བ། ཁོའི་ངོ་བོ་གཙོ་བོ་སྐྱེད་མཁན་དེ་ལ་ཉེར་ལེན་གྱི་རྒྱུ་ཟེར་གྱི་རེད། ཉེ་བར་ལེན་པ། ཉ་འགྲེང་བུ་ཉེ། བ་ར་བར། ཉེ་བར་ལེན་པ་ཉེར་ལེན་གྱི་རྒྱུ། ད་རྒྱུའི་ནང་གཙོ་བོ་ཞིག་འདུག་བ། དེ་ལ་ཉེར་ལེན་གྱི་རྒྱུ་གཅིག་བྱས། ད་ཉེར་ལེན་གྱི་རྒྱུ་དེ་ཁོ་འབྲས་བུའི་ངོ་བོ་ལ་སྨིན་ལ་རོགས་པ་བྱེད་མཁན་ཞིག་འདུག་བ། དེ་ལ་ལྷན་ཅིག་བྱེད་རྐྱེན། ལྷན་ཅིག་ཟེར་ན་མཉམ་དུ། བྱེད་རྐྱེན་ཟེར་དུས་ལྷན་ཅིག་ཏུ་རྐྱེན་བྱེད་མཁན་ཡིན་པའི་ཆ་ནས། ཁོ་ལ་སོན་དེར་མཉམ་དུ་རོགས་པ་བྱེད་མཁན་ཅིག་གི་རྒྱུ་ཟེར་བ་རེད་ད། ལྷན་ཅིག་བྱེད་རྐྱེན། ཨིན་ཇི་ནང་ལ་substantial cause། ཉེར་ལེན་གྱི་རྒྱུ་ལ་substantial cause། ཨ་ནི་ལྷན་ཅིག་བྱེད་རྐྱེན་དེ་ལ་cooperative cause། རེད་བ། Conditioning causes། Conditions། ཤེས་སོང་བ། ད་འདི་དགོས་ཀྱི་འདུག་བ། གཉིས་དགོས་ཀྱི་འདུག་བ། དགོས་ཀྱི་འདུག་བ། འོ། ད་འདི་ཤེས་དགོས་ཀྱི་འདུག་བ། བྱས་ཙང་ད། ང་རང་ཚོ་ད་གཞི་ནས་ཕར་འགྱོ། ཨ་མའི་ཁོག་པ་ནང་སྤུ་གུ་ཆགས་ཡོང་དུས་དང་པོ་སེམས་པ་དང་པོ་ཅིག་ཡོད་རེད་བ། སེམས་ཅིག་ཡོད་རེད་བ། སེམས་འདི། སེམས་འདི། ང་ཚོ་མིག་མཐོང་ཡ་ནང་ད་ཨམ་ཅོག་གོ་ཡ་མ་རེད། མིག་མཐོང་ཡ་མ་རེད། ལག་པས་འདུག་སེ་རེག་ཡ་ཡོད་མ་རེད། དྲི་མ་སྣོམ་ནས་ཁ་ཡ་གང་ཡོད་མ་རེད། ལྕེ་ལེ་གིས་ཕར་མྱོང་ཐུབ་ཡ་གང་ཡོད་མ་རེད། ཁོ་གཟུགས་ཅན་མ་རེད། དབང་པོ་ལྔ་ཡིས་ཧ་གོ་ཐུབ་ཡ་དེ་ལ་གཟུགས་ཅན་ཟེར་གྱི་ཡོད་རེད། དབང་པོ་ལྔ་ཡིས་ཧ་མ་གོ་ཡ་དེ་ལ་ད་གཟུགས་མེད་ཆགས་འགྲོ་ད། ད་གཟུགས་མེད་ཁྱབ་པ་ད་ཡོད་མ་རེད། གཟུགས་མེད་རེད་དེ་ད་གང་ལྟར་འོ་ད་གཟུགས་མེད་རེད་ཞབས་ལ་ཆོག་གི་རེད་བ། བྱས་ཙང་ད་སེམས་ཅིག་ཡོད་རེད་བ། སེམས་དེ་གཟུགས་མེད་རེད། གཟུགས་ཅན་མ་རེད། འདི་མེད་དུས། སེམས་འདི་ག་ནས་སྐྱེ་དགོས་རེད་ཟེར་ན། ཁོ་སེམས་ཡིན་ན། དཔེར་ན་ཀུ་ཤུ་འདི། ཨམ་གྱི། ཨམ་ལ་ད་ང་ཚོ་ག་རེ་ཟེར་གྱི་ཡོད་ན་གང་ཤེས། ཤེས་མི་ད། བོད་སྐད་ཤེས་མི་དགོངས་དང་ཨམ་ལ་ད་ཨམ་བྱས་ཚང་མ་གོ་ཚུགས་ཀྱི་རེད་བ། ཨམ་གྱི་སོན་ཞིག་འདུག་བ། ཨམ་གྱི་སོན་དེ་བཏབ་ན་ཀུ་ཤུ་སྐྱེ་གི་འདུག་བས། སྐྱེ་མི་འདུག་བ། ཁོ་ཁོ་རང་ཁོ་རང་སོན་ཁོ་རང་རང་ཁོ་རང་རང་གི་ཆ་མཐུན་པའི་འབྲས་བུ་ཅིག་སྐྱེ་གི་འདུག་མ་གཏོགས་ཁོ་རང་ཁོ་རང་དང་མི་མཐུན་པའི་རིགས་མི་མཐུན་པའི་འབྲས་བུ་ཅིག་སྐྱེ་གི་མི་འདུག་བ། འདུག་བ། འདི་ཁོ་ང་ཚོའི་པ་ཁྲིམས་མ་རེད། ཁོ་ནེ་ཅུ་རལ་ལོ་ལབ་ཀྱི་རེད། ཨིན་ཇི་ནང་ལོ་ནེ་ཅུ་རལ་ལོ། ཁོ་ང་ཚོའི་མི་ཡིས་ཕར་བཟོས་བཞག་རྒྱུ་གི་ཁྲིམས་དེ་རེད་གལ་མ་རེད། ཁོ་རང་བྱུང་ཁོར་ཡུག་ལ་ཡོད་པའི་ཁྲིམས་ཅིག་རེད། མྱུ་གུ་གི་དཔེར་ན་ད་ལྟ་ཀུ་ཤུ་གི་ས་བོན་ཅིག་བཏབ་ན་ཀུ་ཤུ་སྐྱེ་ཡོང་གི་རེད། ད་ནང་ད་ཨམ་གི་ས་བོན་ཅིག་བཏབ་པ་ཡིན་ན་ཨམ་སྐྱེ་ཡོང་གི་འདུག་བ། འདུག་བ། བྱས་ཙང་ད་རང་གི་རྫས་རྒྱུན་དུ་གཙོ་བོ་སྐྱེད་བྱེད་དེ་ལ་ཉེར་ལེན་གྱི་རྒྱུ་བྱས། རང་འབྲས་རྫས་རྒྱུན་གྱི་གཙོ་བོ་སྐྱེད་བྱེད་ཉེར་ལེན་གྱི་རྒྱུ། རང་འབྲས་རྫས་རྒྱུན་གྱི་གཙོ་བོ་སྐྱེད་བྱ་དེ་ལ་ཨ་ནི་འབྲས་བུ་བྱས། ཉེར་ལེན་གྱི་འབྲས་བུ་བྱས་སོ་བ། ད་སེམས་འདི་གཟུགས་ཅན་མ་རེད་བ། སེམས་འདི་ཡང་ད་དཔེར་ན་ཀུ་ཤུ་གི་ས་བོན་འདི་ཨམ་གྱི་ས་བོན། ཀུ་ཤུ་གི་ས་བོན་ནས་ཀུ་ཤུ་སྐྱེ་གི་འདུག་མ་གཏོགས་ཨམ་སྐྱེ་གི་མི་འདུག་བ། ཨམ་གྱི་ས་བོན་ནས་ཨམ་སྐྱེ་གི་འདུག་མ་གཏོགས་ཀུ་ཤུ་སྐྱེ་གི་མི་འདུག་བ། དེ་རིགས་པ་འདི་དང་གཅིག་པ་གཅིག་རྐྱང་། སེམས་ཡིན་པ་ཡིན་ན། སེམས་ཁོ་རང་དང་གཅིག་པ་ཅིག་དགོས། སེམས་སྔ་མ་ཅིག་སྐྱེ་དགོས་ཀྱི་ཡོད་རེད། དཔེར་ན་ཕ་མ་གཉིས་ཀ་བོད་པ་ཡིན་ན་སྤུ་གུ་རྒྱ་མི་སྐྱེ་གི་རེད་བས། གང་ཡིན་ཕ་མ་གཉིས་བོད་པ་རེད་བ། ཁོ་རིགས་མཐུན་པོ་དགོས་ཀྱི་འདུག་བ། དེ་ནང་དུ་ཁོ་རིགས་མཐུན་པོ་དགོས་ཀྱི་ཡོད་རེད་བ། ད་སེམས་དེ་གཟུགས་ཅན་མ་རེད། གཟུགས་མེད་རེད། སེམས་ཀྱི་གསལ་རིག་གི་ངོ་བོ་གསལ་རིག་གསལ་ཞིང་རིག་པ་ཟེར། བྱེད་ལས་ཀྱི་ཆ་ནས་རིག་པ་བྱས། ལས་ཀ་བྱས་ཏེ་ཁོ་ཡུལ་རིག་ཡུལ་ཧ་གོ་ཡ་ནུས་པ་ཡོད་པའི་ཆ་ནས་རིག་པ་བྱས། ཁོ་རང་གི་ངོ་བོ་དེ་གཟུགས་ཅན་མ་ཡིན་པའི་ཆ་ནས་ཨ་ནི་གཟུགས་མེད་ཡིན་པའི་ཆ་ནས་གསལ་བ། གསལ་བ་དང་དྭངས་པའི་ཆ་གཅིག་བྱས། གསལ་རིག་ད་སེམས་འདི་གི་ཉེར་ལེན། ད་ཁོ་སྐྱེད་བྱེད་ཀྱི་རྒྱུའི་གཙོ་བོ་དེ་ལ་ཉེར་ལེན་ཟེར་གྱི་རེད་བ། དེ་སེམས་སྔ་མ་གཅིག་ལ་གོ་དགོས་རེད། འགྲིག་སོང་བ། ཁོ་སེམས་ཡིན་ན། སེམས་སྔ་མ་གཅིག་སྐྱེ། དེ་ཡང་སེམས་སྔ་མ་གཅིག་ལ་འདུག་བྱས་འགྲོ་དགོས་རེད་ད། ད་བ་ཕྱུགས་འགྲོ་བཞིན་པ་ཡིན་ན་བ་ཕྱུགས་དེ་བ་ཕྱུགས་སྔ་མ་གཅིག་ལ་སྐྱེ། ཡང་དེ་བ་ཕྱུགས་སྔ་མ་གཅིག་ལ་སྐྱེ། བ་ཕྱུགས་སྔ་མ་གཅིག་ལ་འདུག་འགྲོ་དགོས་བ། ད་མི་ཡིན་ན་ད་ག་རང་འགྲོ་དགོས་རེད། ཇི་ལྟར་བྱས་ན། ད་དེ་ཡང་ནས་ཡང་དང་པོ་ག་དེ་བྱུང་བ་རེད་ཟེར་སྐད་ཆ་ཡོང་གི་རེད། ད་དེ་རྙོག་དྲ་ཚ་བོ་རེད། དང་པོ་འདི་བསམ་བློ་ཞིག་བཏང་རོགས། རོགས་ཡ། ཚན་རིག་ནང་ཨི་ཝོ་ལུ་ཤན་སྐད་ཆ་བཤད་ཡ་ཅིག་ཡོད་རེད། ད་མཚོ་ནས་ཡོང་བ་རེད་ཟེར་ཡ་ཅིག་ཡོད་རེད། ང་ཚོ་ཡིན་ན་དཔེ་ཆ་ནང་ལ་མཚོ་ནས་དཔེ་ག་ས། མཚོ་ནས་དཔེ་ག་སོ་རེད། སྲོག་ཆགས་ཕྲ་མོ་འདི་འདྲས་ཨ་ནི་མི་ལ་ཆགས་ཟེར་དེ་འདི་ཁག་ཡིན་གྱི་མ་རེད། སྐྱེ་བ་དང་པོའི་མི་ཟེར་ཅིག་རྫུས་སྐྱེས་མངལ་སྐྱེས་ལ་རྫུས་སྐྱེས་ཀྱི་མི་ཅིག་གསུང་ཡ་ཅིག་ཡོད་རེད། རྫུས་སྐྱེས་མི་དེ་ག་ལེ་ག་ལེ་ཨ་ནི་དབང་པོ་གི་ཅིག་ཁ་ལག་ཟ་ཡ་དང་དེ་གས་བྱུང་ནས་ཨ་ནི་གཞི་ནས་མ་བཤང་གཅི་དོར་ཡ་ལ་སོགས་པ་དེ་བྱུང་། ཨ་ནི་དབང་པོ་ཕོ་དབང་མོ་དབང་གི་དབང་པོ་དེ་གས་ཐོན། ཨ་ནི་གཞི་ནས་མ་མངལ་སྐྱེས་ཆགས་རེད། འདི་འདྲ་ང་ཚོ་དཔེ་ཆ་ནང་གསུང་སྟངས་དེ་ལོགས་ཀ་རེད། དེ་དང་འདྲ་གི་ཡོད་མ་རེད། བྱས་ཙང་དེང་སང་ཡང་པས་མི་ཚང་མ་གི་ཚན་རིག་གི་པས་མཚོ་ནས་ག་སོ་རེད། ཕྲ་མོ་ཅིག་ཨ་ནི་མི་ཆགས་ཟེར་དེ་ལས་དཔེ་ཡིད་རེ་འཕྲོག་ནས་ཚང་མ་འདི་ཡིན་ཤེས་ཤ་བརྩི་གི་འདུག་འདི་ཉེར་ལེན་འགྲོ་སྟངས་ག་ལ་ལྕགས་སྲིན་པོ་ཡོད་རེད་ཅི་ད། འོ་འདི་ཆེ་སོ། ད་སེམས་ད་རྡོག་རྡོག་བྱས་ན་སེམས་འདི་ད་སེམས་སྔ་མ་ཅིག་ལ་སྐྱེ་དགོས་འདུག་བ། འདུག་དོ། དེ་ཡང་སེམས་སྔ་མ་ཅིག་ལ་ཡར་འདུག་འགྲོ་དགོས་རེད་བ། འདི་བྱས་ན་ད་མའི་མངལ་ལ་དང་པོ་ཉིང་མཚམས་དང་པོ་དང་པོ་ཕ་མ་གཉིས་ཁུ་ཁྲག་འདྲེས་དུས་སེམས་ཞུགས་མཁན་གྱི་སེམས་ཅིག་ཡོད་རེད་བ། ཁོ་ག་ནས་བྱུང་བ་རེད་ཟེར་ན་ཁོ་རང་གི་རྒྱུན་སྔ་མ་ཉེར་ལེན་གྱི་སེམས་སྔ་མ་ཅིག་བྱུང་། འདུག་ཟེར་ཡ་དེ་འདྲ་ན། ད་སྤོ་ལགས་ཡིན་ནའི་རེད། རྨོ་ལགས་ཡིན་ནའི་རེད། བ་ཕྱུགས་ཡིན་ནའི་ཁྱི་ཡིན་ནའི་གཤིས་ཀ་སླ་མོ་གི་སེམས་ཅིག་ཡོད་རེད་བ། དབུགས་ཆད་ཁ་སླ་མོ་སེམས་ཅིག་ཡོད་རེད་བ། འདི་གང་ལ་ཡར་འཐེན་དགོས་ར། ད་འདི་བར་དུ་བར་སྲིད་འགྲོ་གི་རེད་བ། དང་པོ་ཉིད་མི་ཡིན་ན་ད་ཐོག་མ་ཡར་འདུག་ཟེར་ན། དང་པོ་ཉིང་མཚམས་སྦྱར་མ་ཐག་པའི་སེམས་སྐད་ཅིག་དང་པོ་དེ། སྐད་ཅིག་ལབ་ན་མོ་མེན་ཟེར། དང་པོ་དང་པོ་ཅིག་ཡོད་རེད་བ། དེ་ག་ནས་བྱུང་བ་རེད་ཟེར་ན་བར་དོ་གི་སེམས་ལ་ཡར་འགྲོ་དགོས་རེད་བ། བར་དོའི་སེམས་ཀྱི་ཐ་མ་དེ། བར་དོའི་གི་སེམས་ད་བར་དོ་ལ་ཤི་ནས། མི་ཡིན་ན་མིའི་བར་དོ་བླངས། ཨ་ནི་མིའི་བར་དོ་ནས་ཤི་ནས་ཨ་ནི་ཕ་གི་མིའི་མངལ་ལ་ཉིང་མཚམས་སྦྱར་གྱི་རེད་བ། བྱས་ཙང་མིའི་བར་དོ་གི་སེམས་སྐད་ཅིག་ཐ་མ་དེ་ག་ལ་ཡར་འགྲོ་རེད་བ། ད་འདི་ག་ལ་མིའི་བར་དོའི་ནང་ལ་ཚེ་ག་ཚོད་བསྡད་དགོས་ནས་མིའི་བར་དོ་གི་སེམས་འདུག་ཟེར་ཡ་སེམས་སྔ་མ་དེ་འདུག་སོ། དེ་རིང་གི་སེམས་དེ་ཁ་སང་གི་སེམས་བྱུང་བ་རེད་བ། དེ་རིང་གི་སེམས་དེ་ཁ་སང་སེམས་བྱུང་ཡོད་གང་ཡིན་ཟེར་ན། ཁ་སང་ག་རེ་བྱས་པ་ཆ་ཚང་ད་དྲན་གྱི་མ་རེད་དེ། དྲན་མཁན་དེ་ཁོ་རྒྱུན་གཅིག་པ་ཡིན་ཙང་དྲན་གྱི་རེད། ཁྱེད་རང་ག་རེ་བྱས་པ་དེ་ངས་ཁ་སང་དྲན་གྱི་མ་རེད་བ། ངས་བྱས་པ་དྲན་གྱི་མ་རེད་བ། བྱས་ཙང་ཁྱེད་རང་གི་སེམས་སྔ་མ་དེ། ཁ་སང་གི་སེམས་དེ་དང་ཁྱེད་རང་དེ་གཉིས་ཁོ་རྒྱུན་གཅིག་པ་རེད་དོ། འོ་དེ་ནང་ལྟར་གྱི་འདུག་ཟེར་ཡ་བར་དོའི་སེམས་ལ་ཡར་བརྒྱུད། བར་དོའི་སེམས་དེ་ཡར་བརྒྱུད་ནས། ཨ་ནི། སྔོན་མ་མི་རྒན་གོག་གཤིས་ཀ་སླ་མོ་ཅིག་ད་རྒན་པོ་ཡིན་པའི་གཤིས་ཀ་སླ་མོ་ལ་རྒན་གོག་ཡིན་པའི་ཁྱབ་པ་ཡོད་མ་རེད་བ། སྤྱིར་བཏང་ད་གཤིས་ཀ་སླ་མོ་ཅིག་སོ་སོ་སྐྱེ་བ་སྔ་མ་ད་གཤིས་ཀ་སླ་མོ་དེ་གི་སེམས་དེ་ལ་འགྲོ་དགོས་རེད་བ། འཆི་སེམས་དེ་ལ། ད་འདི་ཡང་གསོན་པའི་སེམས། སྲིད་པ་ལ་འཆི་དུས་ཀྱི་སྲིད་པ། ཨ་ནི་མངོན་དུས་ཀྱི་སྲིད་པ། སྐྱེ་བའི་སྲིད་པ་ཡིན་ན་སྲིད་པ་ཡིན་ན་གསུམ་ཡིན་ན་བཞི་ཡིན་ན་གཅིག་བར་སྲིད་བཞི་ཡིན་ན་གཅིག་གསུང་གི་ཡོད་རེད། འདུག་ཟེར་ཡ་འགྲོ་འདུག་བ། ད་འདུག་ཟེར་ཡ་དེ་བསྡད་ན། ད་རྫོགས་ཡ་ཡོད་མ་རེད། འདུག་བ། རྫོགས་ཡ་མི་འདུག་བ། ད་ཐོག་མར་འདི་བྱུང་བ་རེད་ཟེར་ན་ཅག་གསུང་གི་ཡོད་རེད། ད་པ་མ་རྙོག་དྲ་ཚ་བོ་རེད། སྤྱིར་བཏང་དཔེ་ཆའི་ནང་ལ་རིགས་པ་དེ་གས་མ་ཤེས་བྱེད་ཡ་མ་རེད། ར་སྤྲད་ཡ་མེད་པ་བྱེད་ཡ་མ་རེད། ད་ར་སྤྲད་ཡ་ལ་ལྟོས་སུ་ངག་རྒྱུན་སྒུག་འདུག་བ། བྱང་ཆུབ་སེམས་སུ་རྡོག་རྡོག་དེ་ལ་ཀྲུ་ཀྲུ་ཚུལ་ནི་ཁ་ནང་བླུག་ཡས་གང་ཡོད་མ་རེད། ཁོ་ལོག་ཕྱོགས་ར་ཏིས་བྱས་གཅིག་བྱས་བརྒྱ་གཅིག་སྐྱེས་གཉིས་གཅིག་སྐྱེས་འདུག་ག་ལེ་ག་ལེ་ག་ལེ་ཁོ་ལས་སླ་སླ་འགྲོ་ཡ་ཅིག་ཡོད་རེད། ད་འདུག་སེ་སྐྱེ་བ་ཐོགས་པ་མེད་པ་བྱས་ཆགས་པ་ཡིན་ན། རེད་བ། སེམས་ལ་ཡ་རྒྱུན་ལ་ཐོག་མ་གང་མེད་པ་ཡིན་ན། རེད་བ། ཐོག་མ་བྱུང་ཟེར་ནས་ཅག་གསུང་གི་ཡོད་རེད་ད། ག་རེ་ཅག་གསུང་གི་ཡོད་རེད་ཟེར་ན། ཨ་ནི་དང་པོ་སེམས་ད་དང་པོ་ཡ་ཡ་ཡ་འཐེན་ནས་ད་ཅིག་དགོས་ཀྱི་རེད་བ་ཟེར་ལེ་ད་མི་སོ། ད་དང་པོ་འགོ་ཐོག་མ་ཐོག་མ་འགོ་བཙུགས་ཡ་ཅིག་དགོས་ཀྱི་རེད་བ། ང་ཚོ་སེམས་ནང་ལ་དེ་ཡོད་རེད། ང་རང་ཚོ་སྐྱེས་ཚེ་ཅིག་ཡོད་རེད་བ། སྐྱེས་དུས་སྐྱེས་ཚེ་ཅིག་ཡོད་དུས་མི་ཡིན་པ་དང་པོ་འགོ་བཙུགས་སྟངས་མི་ཚེ་འགོ་བཙུགས་ཡ་གི་དུས་ཚོད་ཅིག་ཡོད་རེད། འདི་གི་ང་ཚོ་བག་ཆགས་ཀྱི་ག་བ་ཡིན་ན་ཡང་དང་པོ་འགོ་བཙུགས་ཡ་ཅིག་དགོས་ཀྱི་ཡོད་བསམ་གྱི་ཡོད་རེད་ད། འདི་བྱེད་དུས་ད་སེམས་ལ་དང་པོ་དང་པོ་སེམས་བྱུང་འདི་གང་ལ་སེམས་མེད་པ་འགྲོ་ཅིག་ང་ཚོ་བསམ་བློ་འཁོར་ན་ལས་སླ་བ་ཡོད་རེད་ད། དེ་འདྲ་བྱས་པ་ཡིན་ན་དང་པོ་དང་པོ་སེམས་ད་ཡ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 ་དེ་ཐ་མ། ད་ཐོག་མེད་ཀྱི་ཐ་མ་ཅིག་ཡོད་རེད། ཐོག་མ་བྱས་འདི་གོང་ལ་ཡ་སེམས་ཅིག་མེད་པ་ཡིན་ན། ད་འདི་སེམས་དེ་ག་ནས་བྱུང་བ་རེད་བསམ་བཏང་དགོས་རེད་བ། ཁོ་འབྲས་བུ་ནི་རེད་བ། རྒྱུ་ལས་སྐྱེ་དགོས་རེད་བ། རྒྱུ་སྐྱེ་དགོས་དུས། རྒྱུ་མེད་ལ་སྐྱེ་ས་ཡོད་མ་རེད། ཁོ་སེམས་དང་པོ་དང་པོ་དེ་རྒྱུ་གཅིག་ལ་སྐྱེ་དགོས་རེད། རྒྱུ་ལ་སྐྱེ་ན་རིགས་མཐུན་གྱི་རྒྱུ་ལ་སྐྱེ་དགོས་རེད། རིགས་མི་མཐུན་པའི་རྒྱུ་ལ་སྐྱེ་གི་མ་རེད། ཀུ་ཤུ་གི་ས་བོན་ལ་ཀུ་ཤུ་སྐྱེ་གི་འདུག་བ། ཀུ་ཤུ་དེ་ཀུ་ཤུའི་ས་བོན་ལ་སྐྱེ་གི་འདུག་ཨམ་གྱི་ས་བོན་ལ་སྐྱེ་གི་མི་འདུག་ཨམ་དེ་ཨམ་གྱི་ས་བོན་ལ་སྐྱེ་གི་འདུག་ཀུ་ཤུ་ལ་སྐྱེ་གི་མི་འདུག་བ། འདི་ནང་ལྟར་སེམས་དང་པོ་དང་པོ་གཅིག་བཞག་པ་ཡིན་ན་ཡང་ཁོ་གོང་ལ་རྒྱུ་ཁྱོན་ནས་མེད་ན་ནི་ཁོ་སྐྱེ་ཐུབ་ཡ་ཡོད་མ་རེད་བ། རྒྱུ་གཅིག་ཡོད་དགོས་ན་ཁོ་རིགས་མཐུན་གྱི་རྒྱུ་གཅིག་ལ་སྐྱེ་དགོས་རེད། སེམས་སྔ་མ་གཅིག་ལ་སྐྱེ་དགོས་རེད། ད་འདི་འདྲ་བྱེད་དུས་ན་ཐོག་མའི་མཐའ་ཡོད་མ་རེད་ད། ཐོག་མའི་མཐའ་མེད་ན་སེམས་ནང་ལ་མ་བསྡད་པ་ཡོད་རེད་ད། ང་ཚོ་གང་ཡིན་སོང་དང་པོ་ཐོག་མ་ཅིག་ཡོད་དགོས་འདུག་བསམ་བག་ཆགས་འདི་དང་མ་མཐུན་པ་རེད་བ། སྤྱིར་བཏང་ང་རང་ཚོ་སེམས་མ་སྐྱིད་པ་གང་ཡིན་ངོ་སོ་སོའི་བསམ་བློ་འདི་དང་མ་མཐུན་པ་ཅིག་སྐད་ཆ་བཤད་པ་ཡིན་ན་མ་སྐྱིད་པ་ཡོད་རེད། སོ་སོའི་བསམ་བློ་དང་མཐུན་པའི་སྐད་ཆ་བཤད་ན་སྐྱིད་པོ་ཡོད་རེད་ད། འདུག་བ། སྐྱིད་པོ་བཏང་འདོད་བསམ་བློ་ཡོད་རེད་བ། ཆོབ་ཅིག་བླངས་ཏེ་སྐྱིད་པོ་ཞེ་པོ་ཡོད་རེད་ད། ད་སྐད་ཆ་དེ་གནད་འགག་ཡོད་རྒྱུ་ཅིག་སེམས་ནང་ལོགས་སོ་སོ་གི་ནམ་རྒྱུན་བྱེད་སྟངས་སྤྱོད་སྟངས་དང་གི་སྐྱོན་དང་འབྲེལ་བ་ཡོད་རྒྱུ་སྐད་ཆ་བཤད་ན་མ་སྐྱིད་པོ་ཡོད་རེད། ང་ཚོ་བསམ་བློ་དང་མ་མཐུན་པའི་སྐད་ཆ་བཤད་ན་མ་སྐྱིད་པོ་ཡོད་རེད་བ། དེ་ང་ཚོ་མི་ཕལ་པའི་བསམ་བློ་བཏང་སྟངས་རེད་བ། བྱས་ཙང་ད་སྐྱེ་བ་ལ་ཐོག་མ་ཡོད་ལབ་པ་ཡིན་ན་ཅིག་འགྲིག་བསྡད་པ་འགྲོ་གི་རེད། ཐོག་མ་མེད་ལབ་པ་ནི་ང་ཚོའི་བསམ་བློ་དང་མཐུན་གྱི་ཡོད་མ་རེད་བ། མ་སྐྱིད་པོ་ཡོད་རེད། ཡིན་ནའི་རྒྱུ་མཚན་སྐོར་ལ་བསམ་བློ་བཏང་པ་ཡིན་ན། ཐོག་མ་མེད་པ་དེ་གར་རྒྱུ་མཚན་ཡ་བས་ཤུགས་ཆེ། རྒྱུ་མཚན་ཁ་སོ་སྐྲག་ཐུག་པའི་རྒྱུ་མཚན་སྤེལ་ཡོད་རེད། ཐོག་མ་ཡོད་པ་ཡིན་ན་འགྲིག་གི་ཡོད་མ་རེད། ཐོག་མ་ཡོད་པ་ཡིན་ན་ཐོག་མ་དེ་རྒྱུ་ལས་བྱུང་བ་རེད། རྒྱུ་ལས་བྱུང་ཡོད་མ་རེད། རྒྱུ་ལས་མ་བྱུང་བ་ཡིན་ན་རྒྱུ་མེད་ལས་བྱུང་བ་རེད་བ། དེ་དུས་རྒྱུ་མེད་ལས་བྱུང་ཐུབ་ན་དེ་འདྲ་རྒྱུ་མེད་ལས་ཡོང་ཆོག་གི་རེད་བ། འོ་དེ་ཡིན་དུས་ད། ཨ་ནི་རྒྱུ་ལས་བྱུང་བ་ཡིན་ན་ཨ་ནི་རིགས་མཐུན་གྱི་རྒྱུ་ལས་ཡོང་དགོས་རེད་བ། ཨ་ནི་སེམས་སྔ་མ་བྱུང་དགོས་འདུག་བ། ཨ་ནི་སེམས་ལ་ཐོག་མེད་མ་ཆགས། ད་དེ་གནད་འགག་མེད་པ་བཟོ་རུ་འདུག་བ། ད་ཟིག་མཁས་པའི་གི་དཔྱད་པ་བྱས་ཁ་བདེ་པོ་བཤད་ཡིན་པའི་བཟོ་རུ་འདུག་བ། དེ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ལ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། ད་སྐྱེ་བ་སོ་སོའི་སྐྱེ་བ་སྔ་མ་ལ་ག་རེ་ན་བླངས་ཡོད་རེད་ད། སྐྱེ་བ་ལ་ཐོག་མ་མེད་པ་ཡིན་ན། ད་མི་འདི་གིས་ངའི་ཨ་མ་བྱས་ཡོད་རེད། འདིས་བྱས་ཡོད་མ་རེད་ལབ་ཤེས་ཀྱི་རེད་པས། གཞན་མེད་པ་རེད། དེ་ཙམ་མ་ཟད་མི་གཅིག་ལ་མཛུབ་གུ་བཙུགས་པ་འདི་ཨ་མ་ག་ཚོད་བྱས་ཡོད་རེད་ལབ་ན་གྲངས་ཀ་གྲངས་མེད་རེད་ད། ད་དེ་ནང་ད་སོ་སོའི་ཕ་གིའི་ཨ་མ་ག་ཚོད་བྱས་རེད་གྲངས་མེད་རེད་ད། བྱས་སོང་བ། ད་མ་གྲངས་མེད་བྱས་དོ་ཕན་ཚུན། དེ་ཆེད་དུ་ད། སྐབས་གཅིག་ལ་དཔེ་གཅིག་མི་དེ་མིན་ན་ངའི་མི་ཚེ་འཁྱོལ་ས་མེད་རེད་བསམ་ས་གི་བསམ་བློ་འཁོར་ཡོད་རེད། ང་ཚོ་ཕན་ཚུན་བརྩེ་བ། དེ་འདྲ་བྱུང་ཡོད་རེད་ད། དེ་བྱུང་ཡོད་རེད་ད། ང་རང་ཚོ་སྙིང་རྗེ་སྒོམ་མཁན་ཡིན་དུས་ཁོ་ལེགས་པའི་ཆ་ལ་ཡོན་ཏན་གྱི་ཆ་ལ་བསམ་བློ་བཏང་ན་བཀའ་དྲིན་གྱི་ཆ་ནས་བསམ་བློ་བཏང་པ་ཡིན་ན་སྙིང་རྗེ་བློ་སྐྱེ་ཡོང་གི་རེད། ད་ངས་ནམ་རྒྱུན་ལབ་གི་ཡོད་བ། མ་བྱེད་མྱོང་ཡོད་པ་ཡིན་ན་དགྲ་ཡི་བྱེད་མྱོང་ཡོད་རེད། རོ་ཡ། ཕར་བསད་ཚུར་བསད་བྱས་ཡོད་རོ་ད་གཅིག་པ་རོ་བ། ད་དེ་བྱས་ཡོད་དུས་ད་བསམ་བློ་དེ། དེ་མ་བྱས་པ་དེ་ལ་བསམ་བློ་བཏང་ཡ་གཅིག་ཡོད་རེད། དགྲ་བྱས་པ་དེ་ལ་བསམ་བློ་བཏང་ཡ་གཉིས་འདུག་ད་དགྲ་ཡ་བྱས་རེད་མ་བྱས་རེད་བཀའ་དྲིན་ག་རེ་བྱས་དྲན་དགོས་ཟེར་ན། ད་དེ་འདྲའི་བསམ་བློ་བཏང་བསྡད་པ་ཡིན་ན། ད་གྱོང་སུ་རག་གོ་རེད། ད་རྡོག་རྡོག་བྱས་ན་ང་རང་ཚོ་ཁེ་སྡོད་ཀྱི་ཡོད་རེད་བ། ཚོང་བརྒྱབ་པ་ཡིན་ན་ཡང་། ཚོང་ཅིག་ག་ས་བོང་གུ་དོན་ཡས་ཀྱི་ཚོང་ཅིག་བརྒྱབ་ན་ཕན་ཐོགས་མི་འདུག་བ། ཁོ་ཡ་སྐྱེ་དགོས་རེད། ཚོང་རྒྱག་ཡ་ཁོ་རང་ཡ། སྐྱེད་ཀ་ཡོང་ཡ་དོན་དག་ལ་ཁེ་ཕན་ཡོང་ཡ་དོན་དག་ཚོང་རྒྱག་གི་ཡོད་རེད་བ། དེ་ནང་ད་ཆོས་བྱས་ཏེ་སོ་སོ་ལ་དགེ་བ་བསགས་ཡ། དེ་འདྲ་གནས་སྟངས་དེ་ནས་ཡར་རྒྱས་འགྲོ་ཡ་དོན་དག་ལ་དགེ་བ་བསགས་ཀྱི་ཡོད་པ་ཡིན་ཙང་། འཁོན་འཛིན་དགྲ་བྱེད་མྱོང་ཡོད་རེད། དགྲ་བྱེད་དུས་ང་བསད་རེད། ཕར་བསད་པ་རེད། ཚུར་བསད་པ་རེད། དེ་འདྲའི་འཁོན་འཛིན་རྐྱང་རྐྱང་བསམ་བློ་བཏང་བསྡད་པ་ན་མི་དགེ་བའི་བློ་སྐྱེ་བསྡད་ཀྱི་རེད། ཁོ་འདས་ཟིན་པའི་གནས་ཚུལ་རེད། དེ་ཡིན་ནའི་སོ་སོའི་བསམ་བློའི་དབང་གིས་མི་དགེ་བའི་བློ་ཞེ་པོ་ཅིག་སྐྱེས་ན། སོ་སོ་སྐྱིད་པོ་ཡོད་མ་རེད། སྐྱེ་བ་སྔ་མའི་སྡིག་པ་མང་པོ་ཅིག་དགེ་བ་མང་པོ་ཅིག་བཅོམ་བསྡད་ཡོད་རེད་ཁོང་ཁྲོ་གིས། ཕན་ཐོགས་མི་འདུག་བ། ད་ཁོ་ཨ་མ་བྱེད་པའི་གནས་སྐབས་ལ་མ་ཚེ་འདི་མ་གིས་སོ་སོར་བཀའ་དྲིན་བསྐྱངས་པ། སོ་སོའི་དྲན་པའི་ཡུལ་དུ་ཡོད་ན་དེ་དྲན། དེ་དང་རིགས་འགྲེ་བཏང་ནས་མི་དེ་ཡས་ངའི་ཨ་མ་བྱིས་པའི་སྐབས་སུ་འདི་འདྲའི་བཀའ་དྲིན་བསྐྱངས་ཡོད་རེད། ཡང་སོ་སོའི་ཨ་མ་གིས་ཕྱི་རྒྱལ་ཁ་ཤས་འདི་ཟེར་གྱི་ཡོད་རེད་ད། ང་ཕ་མ་ཡི་བཀའ་དྲིན་ཞེ་དྲག་བསྐྱངས་མེད། ཕ་མས་རྩུབ་པོ་ཞེ་པོ་བྱས་སོང་། ཡང་ཕ་མས་ཀྱིས་དཔེ་སྡུག་པོ་ཞེ་པོ་བཏང་སོང་ལབ་མཁན་འདི་འདྲ་ཡོད་རེད། གཅིག་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་འདི་འདྲ་ཡོད་སྲིད་ཀྱི་རེད། ཡོད་པ་ཡིན་ན་ཨོ་ད་དེ་ག་རེ་བྱེད་དགོས་རེད་བསམ་བསམ་བཏང་ན་ད་དེ་རྒྱ་དཔེ་བུ་ཚོ་ཏོག་བྱེད་དགོས་མི་འདུག་ཨ། དེང་སང་ཨ་མས་ཀྱིས་སྤུ་གུར་བརྩེ་བ་བསྐྱང་ཡས་དེ་སོ་སོ་སོ་གི་ཉམས་མྱོང་དང་མ་འབྲེལ་བ་མིག་མཐོང་ཡ་ག་ཚོད་འདུག་ད། དྲ་རྒྱ་ནང་ག་ཚོད་ལྟ་ཡ་འདུག་ད། འདུག་ཨ། སོ་སོའི་གྲོང་པ་ཁྱིམ་མཚེས་དེ་གར་ལྟ་ད། འདུག་ཨ། མ་གིས་སྤུ་གུར་བརྩེ་བ་ཆེ་བའི་དཔེ་ཅིག་མིག་དཔེ་དེ་ཁ་བ་ཁ་ས་མིག་མཐོང་ཡ་ཡོད་རེད། ད་དེ་ནང་ད་ཅིག་ཚེ་འདི་གི་མ་ཡིས་ང་ལ་བཀའ་དྲིན་ཞེ་པོ་ཅིག་བསྐྱངས་མ་བྱུང་བ་ཡིན་ན། བསྐྱངས་པ་དེ་མ་དྲན་པ་ཡིན་ན། གཞན་པ་གིས་བཀའ་དྲིན་བསྐྱངས་པ་ནང་ད་ང་ལ་འདི་གས་འདི་སེམས་ཅན་དེ་བསྐྱངས་རེད། དེ་འདྲ་ཨ་མ་དེ་དེ་འདྲ་ང་ལ་དེ་འདྲ་རང་བྱེད་མ་ཐུབ་པ་ཡིན་ན། མོ་རང་ཅིག་ཁ་སོ་རེད། ཤེས་ཡོན་གྱིས་ཕོངས་པ། གཟུགས་པོའི་ན་ཚ་གིས་ཟིན་པ། ཉོན་མོངས་ཀྱིས་ཟིན་པ། དེ་ཁག་མེད་པ་བཟོ་འདྲ་ཞིག་རེད། འོ་དེ་འདྲ་ཡིན་དུས་ད་འདི་མ་བྱུང་བ་ཡིན་ན། ད་སྐྱེ་བའང་ཚེ་འདི་ཨ་མ་དེ་སྐྱེ་བ་སྔ་ནང་སོ། ཨ་མ་གཞན་པ་ཚོ་སྤུ་གུར་བྱེད་པ་ན་ང་ལ་བྱམས་པོ་ཞེ་པོ་བྱས་ཡོད་རེད། བྱམས་པོ་གྲངས་མེད་པ་བྱས་རེད་དེ་བསམ་བློ་གཅིག་བཏང་། ད་ནི་ཡང་སེམས་ཅན་གཞན་པ་འདི་གས་ལ་ང་ལ་ཨ་མ་བྱེད་པའི་སྐབས་སུ་བཀའ་དྲིན་ཞེ་པོ་བསྐྱངས་པ་རེད་བསམ་བློ་བཏང་དང་། ཨ་ནི་ག་བ་ལྟ་ཡིན་ན་སྣང་སྲིད་ཐམས་ཅད་གཉེན་དུ་འགྱུར་གསུང་གི་འདུག་ཀུན་འདུས་འདི་ཡོང་གི་རེད་ད། ག་ལེ་ག་ལེ་ད་ཁོ་སྒོམ་དགོས་རེད་བ། སྒོམ་ཡོང་དུས་ད། ད་འདི་འདྲའི་ཁོ་ཚོ་བཀའ་དྲིན་ཆེན་པོ་བྱས་པ་ཡིན་ན། ད་ཁོ་ཚོའི་བཀའ་དྲིན་མ་རྗེས་དྲན་བྱས་ལ་ངས་ག་རེ་བྱས་ཡོད་རེད། དེ་བཀའ་དྲིན་རྗེས་དྲན་གྱི་བསམ་བློ་དེ་གོམས་གཤིས་ཅིག་སྤྱི་ཚོགས་ནང་ལ་ཡོད་པ་ཡིན་ན་ངས་ག་རེ་བྱེད་དགོས་འདུག་རེད་བ་ཡ། སོ་སོའི་ཕར་བརྩེ་བ་བྱས་པ་ཡིན་ན་ཁོ་ལ་སྟེར་སྙིང་བྲོ་གི་འདུག་བ། མ་སློང་ནས་སྟེར་སྙིང་བྲོ་གི་རེད། ཅ་ལག་འགྲོ་ནས་ན་ཟ་བ་ཅིག་ག་རེ་ཡིན་ནའི་ཁོ་ལ་ཡག་ག་ཅིག་བྱེད་སྙིང་བྲོ་གི་རེད། ཁོ་དཀའ་ངལ་ཞིག་འཕྲད་པ་ཡིན་ན་སོ་སོའི་སེམས་བཟོད་ཀྱི་མ་རེད། ཁོ་ལ་ཡག་པོ་ཅིག་བྱུང་སོ་སོའི་སེམས་དགའ་གི་རེད། ད་དེ་འདྲའི་མ་སེམས་ཅན་ཐམས་ཅད། མཐའ་ཡས་པ་སེམས་ཅན་ཐམས་ཅད་ང་མ་ཡིན་པ་ཧ་གོ་བ་ཡིན་ན། ད་ཁོའི་གནས་སྟངས་ག་རེ་འདུག་ལྟ་དང་། འོ་ད་ཤུགས་དྲག་ཆུ་བོ་ཆེན་གྱི་རྒྱུད་ཀུན་མཁྱེན། ལམ་གཙོ་རྣམས། བཟློག་དཀའ་ལས་ཀྱི་བཅིང་བ་དམ་པོས་བཅིངས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་བཅུག། མ་རིག་མུན་པའི་སྨྲ་བརྗོད་ཀུན་ནས་ངུ་མེད་སུན་པའི་སུན་པར་སྐྱེ་ཞིང་སྐྱེ་བ་རུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། གནས་སྐབས་དེ་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་སུ་ནི་སེམས་མཆོག་བསྐྱེད་པར་མཛོད། མ་གི་གནས་སྟངས་བྱུང་། ཤུགས་དྲག་ཆུ་བོ་ཆེན་གྱི་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་གྱི་རྒྱུན་ཁ་སྐྱེ་ཤི་ཡང་ན་སྐྱེ་རྒ་ན་འཆི་དེ་འདྲ་བར་དུ་ལུ་གུ་ཡུན་ཡོང་བསྡད་རེད། ད་སྐབས་རེ་དམྱལ་བ་ལ་སྐྱེས་ནས་སྡུག་བསྔལ་མྱོང་། སྐབས་རེ་ཡི་དྭགས་ལ་སྐྱེས་ནས་སྡུག་བསྔལ་མྱོང་གི་རེད། དམྱལ་བ་གི་ཚེ་ཚད་ཅིག་བསམ་བློ་བཏང་། ཡི་དྭགས་ཀྱི་ཚེ་ཚད་ཅིག་བསམ་བློ་བཏང་། དུད་འགྲོ་སྡུག་བསྔལ་ཅིག་བསམ་བློ་བཏང་། མིའི་སྡུག་བསྔལ་བསམ་བློ་བཏང་། ལྷ་དང་ལྷ་མ་ཡིན་གྱི་སྡུག་བསྔལ་བསམ་བློ་བཏང་། ད་གང་ལྟར་འགྲོ་བ་རིགས་དྲུག་ག་འདྲའི་རུ་སྐྱེ་བ་ཡིན་ན། ཁམས་གསུམ་ག་བར་སྐྱེ་བ་ཡིན་ན་ཁོ་སྡུག་བསྔལ་གྱི་རང་བཞིན་ཅན་དུ་རེད་དོ། རྒྱུད་ལ་ཉོན་མོངས་ནི་ཡོད་པ་རེད་ཤག་ལས་ཀྱི་གཞན་དབང་ཅན་ནི་རེད་ཤག་ལས་དང་ཉོན་མོངས་ཡོད་པ་ཡིན་ན་མུ་མཐུད་ནས་སྡིག་པ་བསགས་བསྡད་ཀྱི་རེད། མུ་མཐུད་ནས་སྡིག་པ་བསགས་ཏེ་མུ་མཐུད་ནས་སྡུག་བསྔལ་མྱངས་བསྡད་ཀྱི་རེད་བ། ད་ཕྱོགས་གཅིག་ནས་སོ་སོའི་བརྩེ་བ་བྱེད་རྒྱུ། བརྩེ་བ་བྱེད་པའི་ཆ་ནས་མ་ཡིན་པའི་ཉེ་བོ་སླེབས་བསྡད་རེད། ཕྱོགས་གཅིག་ནས་ཕ་གིའི་གནས་སྟངས་དེ་བསམ་བློ་བཏང་པ་ཡིན་ན་བཟོད་གླགས་མེད་པ་བཟོ་འདྲ་ཡོད་རེད་ད། ད་ངས་ག་རེ་བྱེད་ཐུབ་ཀྱི་འདུག་ད་ཁ་ལག་ཏོག་ཙམ་སྤྲད་ནས་ཕན་ཐུབ་ཀྱི་མ་རེད། དེ་རིང་ཁ་ལག་ཉིན་གུང་ཁ་ལག་སྤྲད་པ་ན་ཉིན་གུང་གི་ལྟོགས་པ་སེལ་ཐུབ་ཀྱི་རེད། དགོང་དག་གྲོད་ཁོག་ལྟོགས་ཡོང་གི་རེད་བ། ཡང་སང་ཉིན་སྤྲད་ག་ཕྱིན་ན་ཡང་གནངས་ཉིན་ཀ་གྲོད་ཁོག་ལྟོགས་ཡོང་གི་རེད་བ། དེ་ཕན་མ་སོང་བ། ད་དེ་ནས་དེ་འདྲ་མགོ་ན་བ་ནི་མགོ་སྨན་ཅིག་སྤྲད་པ་ན་སང་ཉིན་གནངས་ཉིན་ཡང་མགོ་ན་ཡོང་གི་རེད་བ། གང་འཚམ་ཅིག་ཤི་འགྲོ་གི་རེད། རྒས་འགྲོ་གི་རེད། ད་འདི་ག་ཚང་མ་ང་ཚོས་ཁས་ཕན་ཐོགས་དེ་འདྲ་ང་རང་ཚོ་མི་སྣ་མི་ཕལ་པའི་གནས་སྟངས་སྒང་བྱས་ན་ཕན་ཐོགས་བྱེད་ཐུབ་ཡ་མི་འདུག་མི་འདུག་ད་ངས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཨོ་ད་འདི་གའི་དོན་དག་ལ་ང་སངས་མ་རྒྱས་པ་ན། ད་ང་རའི་ངོས་ནས་ཕན་ཐོགས་རྒྱ་ཆེན་པོ་ག་གེ་བྱེད་ཐུབ་ཡ་ཡོད་མ་རེད། ཨ་ལས་མི་གཅིག་ཡག་པོ་བཟོ་ཐུབ་ཀྱི་མ་རེད། མི་གཅིག་རང་གཅིག་མི་གཅིག་གི་འགྲོ་སྟངས་གང་ཚ་ཞིག་བྱེད་ཐུབ་ཀྱི་མ་རེད། མི་ཚེ་འདི་ནང་ལ། ད་འདི་མཐའ་ཡས་པའི་སེམས་ཅན་དངོས་གནས་དྲང་གནས་ནམ་མཁའ་ལ་མཐའ་མེད་པ་ནང་དུ་སེམས་ཅན་ལ་མཐའ་ཡོད་མ་རེད། འདི་འདྲ་ཡིན་དུས་མཐའ་ཡས་པའི་སེམས་ཅན་འདི་འདྲ་ལ་ངས་ཕན་ཐོགས་བྱེད་ཡ་ག་རེ་བྱེད་ཐུབ་རེད་ད། ང་སངས་མ་རྒྱས་ན་ཐབས་ཤེས་མེད་པ་རེད་ད། དེ་ཚོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་ནི་ངས་མ་ཐོབ་ན། ངས་མ་སེམས་ཅན་ཐམས་ཅད་འདི་གའི་དམྱལ་བ་ཁ་ས་ད་འཁོར་བ་ནང་ལ་སྡུག་བསྔལ་རྒྱ་མཚོ་འདི་འདྲའི་ནང་ལ་ལྷུང་བསྡད་པ་འདི་ནི་ངས་སྐྱབས་ཐུབ་མི་འདུག་ད་ང་རང་ངོས་ནས་ད་འཇོན་ཚོད། དཔག་ཚོད་དེ་ཁ་ད་མཐར་ཐུག་པ་བྱེད་ཐུབ་ཡས་དེ་ང་སངས་རྒྱས་མ་རྒྱས་འདི་མ་གཏོགས་དེ་ལས་ལྷག་མི་འདུག་བསམ་བསམ་བྱས་ཡིན་དུས། གཞི་ནས་ད་ང་རང་ངོས་ནས་དྲང་གནས་སོ་སོ་སངས་རྒྱས་འདི་ལ་སོ་སོས་ད་དངོས་གནས་ཧུར་ཐག་པ་ད་བྱས་པ་ཡིན་ན། ཅིག་དེ་འདྲ་ཚེ་ད་ག་རང་སངས་རྒྱས་དགོས་ཡ་ཡོད་མ་རེད། རྟེན་འབྲེལ་དེ་འདྲ་འགྲིག་ནས་བང་འགྲོ་ཅིག་འགྲིག་པ་ཡིན་ན་ཡོང་གི་ཡོད་རེད་བ། བྱས་ཙང་ད་སེམས་ཅན་མ་སེམས་ཅན་ཐམས་ཅད་སྡུག་བསྔལ་ལ་མ་བཟོད་པའི་བློ་དྲག་པོ་ཅིག་སྐྱེས། རེད་བ། དཔེ་སྒོམ་སྒོམ་སྒོམ་བསྡད་ན། དཔེར་ན་སོ་སོའི་ཨ་མ་རོ་ཅིག་བི་ཀའི་མི་ཀའི་དོང་ཅིག་ན་དོང་ལ་ན་ད་ག་སོ་དོང་ལ་ན་དེ་རེད། ད་ཁོག་དོང་ཅིག་མ་མེ་འབར་བྱས་དུས་འདི་ནང་ལྷུང་བསྡད་པ་ཡིན་ན་སོ་སོ་ཨ་མ་བརྩེ་བ་ཞེ་པོ་ཅིག་མཆོང་གི་རེད། ད་མེ་ནང་ལ་འོ་འདི་འདྲས་ཀྱི་བརྩེ་བ་ཤུགས་ཆེན་པོ་སྒོམ་ན་སྐྱེ་རྒྱུ་ཡོད་པ་འདྲ། ད་སྐྱེ་བ་ཡོད་དུས་ད་ངས་སངས་རྒྱས་གོ་འཕང་ཐོབ་དགོས་བསམ་བསམ་བློ་འཁོར་ཡོང་གི་རེད་བ། ད་སངས་རྒྱས་གོ་འཕང་ངེས་པར་དུ་ཐོབ་དགོས་ཚར་དུས་ད་ཡང་སངས་རྒྱས་ཐོབ་ཀྱི་ཡོད་པ་དེ་སྒྲུབ་དགོས་རེད་བ། ར་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ང་རང་ཆགས་རྒྱུ་ཡོད་པ་དེ་བསམ་བློ་བཏང་དགོས་འདུག་བ། བཏང་ཡོང་དུས་ད་ངས་དྲི་བ་ཐམས་ཅད་གློ་བུར་བ་ཁ་ས་འོ་ད་དེ་སངས་ད་དེ་གནས་ཚུལ་ཡང་མང་པོ་ཆགས་འགྲོ་གི་རེད། བྱས་ཙང་ད་གང་ལྟར་དེ་ཡང་རྗེས་མ་ཁྲིད་ཡོང་གི་རེད། སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་རིགས་ཀྱིས་ཁྱབ་བསྡད་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་སེམས་ཅན་ཐམས་ཅད་ཉེ་རིང་མེད་པར་འཇུག་གི་ཡོད་རེད། ད་ཕྱི་གི་རྐྱེན་ཨ་ནི་བླ་མ་དང་སངས་རྒྱས་ལ་སོགས་པ་གྲོགས་ཡོད་པ། ནང་གི་རྐྱེན་རྒྱུ་གཙོ་བོ་དེ་སོ་སོ་ལ་སངས་རྒྱས་ཀྱི་ནུས་པ་ཡོད་པ། ཡོད་པའི་རྒྱུ་མཚན་དུ་སོ་སོའི་གི་ཉོན་མོངས་ཀྱི་བློ་དེ་ཁོ་ཆུ་ལ་རྙོག་པ་ཡོད་པ་ནང་ལྟར་གྱི་གློ་བུར་བ། གནས་སྐབས་པ་ཅིག་མ་གཏོགས། དཔེར་ན་ཆུ་ནང་ལ་གད་སྙིགས་མང་པོ་འདྲེས་བསྡད་ན། གད་སྙིགས་དེ་གཙང་མ་བཟོ་ཡ་འདུག་བ། དེང་སང་མི་ཤིན་བཏང་བཟོ་ཡ་འདུག་བ། ད་དེང་སང་གང་ཚོ་ཕིལ་ཊར་ག་ཚོད་བཟོ་དགོས་རེད། རེད་བ། ཆུ་བིས་ལེ་རི་དེ་ག་ག་འདྲ་ཆགས་རེད། ཆུ་གི་རྙོག་པ་ཚང་མ་ཕར་བསལ་ནས་ཁོ་ཆུ་གི་དྭངས་མ་དེ་གསོས། ཁོ་འཛིན་ཡ་འདུག་བ། འདི་ནང་ལྟར་གྱི་སེམས་ཀྱི་རྙོག་པ་ཆ་ཚང་བསལ་ནས་དྭངས་མ་འཛིན་རྒྱུ་ཡོད་པ་དེ་ཡང་ཁོ་སྟོང་ཉིད་ཀྱི་ལྟ་བ་དེ་གི་སློབ་སྦྱོང་བྱས་དེ་བྱས་པ་ན་ར་འཕྲོད་ཡོང་གི་རེད། བྱུང་སོང་བ། དེ་ཡིན་དུས་ད་ང་ལ་སངས་རྒྱས་ནུས་པ་ནི་འདུག་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བྱིན་རླབས་ཆ་ཚང་ནི་ང་ཉེ་རིང་མེད་པར་འཇུག་ཐུབ་ཀྱི་ཡོད་རེད་ད། འཇུག་ཐུབ་ཡོད་དེ་ང་རང་ངོས་ནས་འབད་རྩོལ་བྱས་པ་ཡིན་ན་ང་སངས་རྒྱས་སར་འགྲོ་ཐུབ་ཀྱི་རེད་བསམ་ཙང་སེམས་ཤུགས་སྐྱེས་ནས། ཨ་ནི་དངོས་གནས་དྲང་གནས་ཅིག་དང་པོ་ཆོས་ཀྱི་དོན་དག་དེ་ཐོས། ཚར་གཅིག་ཐོས་པ་མ་ཡིན་ཇི་སྲིད་པ་ད་ག་འདྲ་སོ་སོས་ག་ཚོད་ཐུབ་ཐུབ་བར་དུ་དཔེ་ཆོས་དོན་དག་ཐོས། ཐོས་པའི་དོན་དེ་བསམ། བསམ་ནས་ངེས་ཤེས་རྙེད་པའི་དོན་དག་དེ་ཡང་སེ་ཡང་སེ་སྒོམ། གོམས་གཤིས་བསྟེན། སྒོམ་ལབ་ནས་ཡིན་གཅིག་མིན་འདི་འདྲ་བྱུང་མ་རེད། ཡང་སེ་ཡང་སེ་བསམ་བློ་བཏང་དང་ཁོ་ནུས་པ་ཐོན་ཡོང་གི་རེད། དཔེར་ན་ཆ་བཞག་ན་འདི་འདུག་ཨ། ད་ངས་ད་དཔེ་དེ་ད་ཁྱེད་རང་ཚོ་གོ་བདེ་ཡོང་དུས་ངས་ལབ་ཀྱི་ཡོད་ད། དཔེར་ན། སློབ་གྲྭ་དུ་སྤུ་གུ་ཆུང་ཆུང་ད་སྤུ་ལོ་གཞོན་གཞོན་དེ་གའི་ཕར་ཚུར་ཕོ་མོ་དེ་གའི་ཕར་ཚུར་བརྩེ་དུང་གླེང་ཡོང་དུས་དང་པོ་ངོ་ཤེས་ཀྱི་མེད། ཁྱེད་ངོ་ཤེས་ཀྱི་ཡོད་མ་རེད་བ། ངོ་ཤེས་ཀྱི་ཡོད་མ་རེད། མིང་ཡང་ཤེས་ཀྱི་ཡོད་མ་རེད་བ། ད་གཅིག་ངོ་ཤེས། གཉིས་ངོ་ཤེས། ཨ་ནི་བསམ་བློ་བཏང་ཕར་ཚུར། ཡོན་ཏན་གྱི་ཆ་བསམ་བློ་བཏང་གི་རེད་ད། ཡོན་ཏན་ཆ་དེ་ཕར་བསམ་བློ་བཏང་ཚུར་བསམ་བློ། ད་ཟླ་བ་གཉིས་གསུམ་ཕྱིར་ཁོ་རང་ཚོ་འཆམ་པོ་ཆགས། ཨ་ནི་བཟང་བཟང་འགྲིག་ད་དེ་མིན་ན་ང་ཤི་ཐུབ་ཤི་ས་རེད། བསྡད་ཐུབ་ས་རེད་མི་འདུག་ད་དེ་མཉམ་དུ་ང་མི་ཚེ་སྐྱེལ་རྒྱུ་མ་བྱུང་ན་རང་ཤི་རྒྱག་གི། དེ་འདྲའི་བསམ་བློ་ངར་པོ་ཆགས་ཡ་འདུག་བ། དང་པོ། ངོ་སྐོར་ཤེས་ཀྱི་ཡོད། མིང་སྐོར་ཤེས་ཀྱི་ཡོད་མ་རེད། དེ་དོན་དག་རང་ཤི་རྒྱག་མེད་ག་ལ་འོས་ཟེར་གྱི་རེད་བ། ལབ་ཀྱི་རེད་བ། ད་གང་འཚམ་ཅིག་ནི་ཕ་ཆོས་དེ་གི་བུ་ཡིན་ནའི་རེད། བུ་མོ་ཡིན་ནའི་ཕན་ཚུན་གྱི་ཡོན་ཏན་དེ་གི་བསམ་བློ་བཏང་། སྙིང་ཡག་པོ་སྙིང་རྗེ་པོ་འདུག་སྐད་ཡག་པོ་འདུག་གཟུགས་བྱད་ཡག་པོ་འདུག་ཙ་ར་བར་བསམ་བློ་ཚང་མ་བསམ་བློ་བཏང་། ད་དེ་སྒོམ་རྒྱག་གི་ཡོད། ད་འདོད་ཆགས་སྒོམ་གི་ཡོད་རྡོག་རྡོག་བྱས་ན། ཡིན་ནའི་གང་འཚམ་ནས་ཤུགས་ཆེན་པོ་ཞིག་ཆགས་ནས་ད་མི་དེ་མེད་ན་ང་ཤི་ས་རེད་ལབ་མཁན་མང་པོ་འདུག་བ། མང་པོ་ཧ་གོ་རེད་བ་ང་ཚོ། ཅི་ཟེར་ན་ཁྱེད་འདི་ནས་ཁྱེད་རང་ཚོ་ནང་ལ་ཡོད་སྲིད། ཚེ་མ་ཚེ། བྱས་ཙང་དེ་གོམས་ན། བསམ་བློ་ལ་ནུས་པ་སྟོན་ཡ་འདུག་ཨ་ཟེར་ངས་རྡོག་རྡོག་བྱས་ན། བསམ་བློ། འདི་ནང་ན་སྙིང་རྗེ་དང་དེ་གའི་རྒྱུ་མཚན་ཡག་པོ་བྱུང་བསམ་བློ་བཏང་ན་ནུས་པ་ཐོན་གི་རེད། ད་དེ་ཚོགས་བསགས་སྒྲིབ་སྦྱོང་གི་ཡན་ལག་དེ་གའི་ཚང་དགོས་ཀྱི་རེད་བ། ཚོགས་བསགས་སྒྲིབ་སྦྱོང་དང་སྡིག་སྤོང་དགེ་སྒྲུབ་དེ་ཤུགས་ཆེན་པོ་བྱེད་དགོས་ཀྱི་ཡོད་རེད་བ། དེ་བྱེད་པ་ཡིན་ན་ཏན་ཏན་ནུས་པ་ཐོན་གི་རེད། ཤེས་སོང་བ། ད་འདི་འདྲས་ད་རྡོག་རྡོག་བྱས་ན་བྱང་ཆུབ་སེམས་ཟེར་དེ། བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་རང་སངས་རྒྱས་པར་བྱའོ་སྙམ་པའི་ངང་ངམ་ཤུགས་ཀྱིས་ཀྱི་བློ་ཅིག་འདིར་ཟེར་གྱི་ཡོད་རེད་བ། རྡོག་རྡོག་བྱས་ན། ད་ང་ཚོ་མཚན་ཉིད་པའི་ནང་ལ་གཞན་དོན་དུ་རྫོགས་པའི་བྱང་ཆུབ་ལབ་ཀྱི་མཚན་ཉིད་མང་པོ་ཅིག་ཡོད། ད་འདི་ཟང་ཟིང་གི་བཤད་པ་ན་ཁྱེད་རང་ཚོ་གོ་གི་མ་རེད། རྡོག་རྡོག་བྱས་ན་འདི་རེད་ད། སྙིང་རྗེ་དྲག་པོས་ཀུན་ནས་བསླངས་ཡང་མ་རྒན་སེམས་ཅན་ཐམས་ཅད་དོན་བྱ། ང་རང་སངས་རྒྱས་པར་བྱའོ་སྙམ་པ་ཞིག་མ་རྒན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལ་ལྟོས་ནས་སངས་རྒྱས་ཀྱི་ས་ལ་འགོད་པ་དགོས་ཀྱི་ཡིན། འདིའི་དོན་ལ་ང་རང་སངས་རྒྱས་པར་བྱ། མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གི་ཚེ་འདི་ཉིད་ལ་མྱུར་བ་མྱུར་བ། གདོད་མའི་སངས་རྒྱས་བླ་མ་ལྷ་ཡི་གོ་འཕང་མངོན་དུ་བྱས། མ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ། བདེ་ཆེན་སངས་རྒྱས་ཀྱི་ས་ལ་འགོད་པ། དེའི་ཆེད་དུ་ལམ་ཟབ་མོ་བླ་མ་ལྷ་ཡི་རྣལ་འབྱོར་ཉམས་སུ་བླང་བ་གལ་བ་སོང་། བླ་མ་མཆོག་ཡང་འབྲུག་དང་དེ་དོན་དག་འདི་རེད། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་སངས་རྒྱས་ཀྱི་སར་བཀོད་དགོས་འདུག་འདི་བཀོད་ཡ་དོན་དག་ང་སངས་རྒྱས་མ་རྒྱས་ན་འགྲིག་མི་འདུག་འདི་འདྲ་ཡིན་དུས་ང་སངས་རྒྱས་དགོས་འདུག་ང་སངས་རྒྱས་ཡ་དོན་དག་ཚོགས་བསགས་སྒྲིབ་སྦྱོང་གི་ཡན་ལག་དང་འདི་ག་ལ་ནི་ཚོགས་ཞིང་འདི་ག་གསལ་བཏབ་ནས་ཨ་ནི། Can you please keep quiet? སྐད་ཚོགས་ཞུ། བྱས་ཙང་མ་སེམས་ཅན་ཐམས་ཅད་ཀྱི་དོན་ང་སངས་རྒྱས་དགོས་འདུག་སངས་མ་རྒྱས་ན་ཡོང་གི་མི་འདུག་བྱས་ཙང་སངས་རྒྱས་དོན་དག་ལ་ཨ་ནི་ང་ཚོགས་བསགས་སྒྲིབ་སྦྱོང་གི་ཉམས་ལེན་འདི་འདྲ་འདི་འདྲ་འདི་འདྲ་བྱེད་ཀྱི་སོང་ན། ནམ་རྒྱུན་བླ་མ་མཆོད་པ་འདི་ང་ཚོ་ཚོགས་ཞིང་གསལ་མ་བཏབ་དགོས་འདི་སྐྱོ་གི་ཡོད་བ། འོ་འདི་རེད་ད། རྡོག་རྡོག་རེད་དོ། འདི་རེད་དོ། ད་བྱང་ཆུབ་སེམས་འདི་རེད་དོ། ལས་སླ་མི་འདུག་བ་བྱང་ཆུབ་སེམས། ཏིས་གད་མོ་རོ་ཚེ་ཤེས་རྔན་པ་རེ་སྤྲད་ཤེས་འདི་བྱང་ཆུབ་སེམས་དཔའ་རེད་ལ་ང་ཚོ་གོ་བ་རྦད་ནོར་འདུག་དོ། བྱང་ཆུབ་སེམས་དེ་བློ་སྦྱོང་མ་སྦྱངས་ལས་སླ་བོ་ཡོང་ང་ཡོང་མ་རེད། ད་ཡང་དེ་ཡག་རེད། ཡང་ཡག་འགྲོ་བྲོ་བ་ཆེར་ཆེར་འགྲོ་ཡ་རེད། ཇི་ལྟར་ང་རང་ཚོ་ལྟད་མོ་འགྲོ་རེད་ན་བྲོ་བ་ཆེན་པོ་ཅིག་ཡིན་ན་ལྟད་མོ་དེ་མཚམས་བཞག་ན་ཉོ་ཡོང་གི་འདུག་བ། མུ་མཐུད་ན་ལྟ་ཡ་བྱུང་ན་བསམ་གི་འདུག་བ། དེ་ནང་དུ་ཆོས་ཡོད་འདི་འདྲས་ཡོད་རེད། བྲོ་བ་ཅིག་རྙེད་པ་ཡིན་ན་དཀའ་ལས་ཁག་གི་མ་རེད། སྐྱིད་པོ་སྐྱིད་འགྲོ་གི་རེད། གཟུགས་པོ་སྐྱོ་རུ་འགྲོ་གི་རེད། དབང་པོ་སྐྱོ་རུ་འགྲོ་གི་རེད། ཡར་སླེབས་ན་ཁ་ལག་དེ་གའི་བྲོ་བ་མེད། མིག་དེ་སྐྱོ་ཆ་ནས་སྙིང་རྗེ་པོ་ཡང་མཐོང་ཡ་མེད། གོམ་པ་ཡང་རྒྱག་མ་ཐུབ། སྤྱིར་བཏང་བྱས་ན་གཟུགས་པོ་དབང་པོ་གུད་དེ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་རེད་བ། ཡིན་ནའི་ཆོས་ཕྱོགས་ཀྱི་ཐོག་བསམ་བློ་བྱས་པ་ཡིན་ན་བསམ་བློ་ནང་གདེང་ཚོད་ཆེ་རུ་ཆེ་རུ་སྐྱིད་རུ་སྐྱིད་འགྲོ་ཡ་ཡོད་རེད། དེ་འདྲས་འདུག་བྱས། ད་སྤྱི་ཡོངས་ཀྱི་ངོ་སྤྲོད་དེ་འདི་བྱས། ད་འདི་ད་མ་ཚིགས་བཅད་འགྲོ་གི་འདུག་རེད་བ། བྱང་ཆུབ་སེམས་ནི་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ། ད་བྱང་ཆུབ་སེམས་ལབ་དེ་མགོ་ཚོས་སོང་བ། ད་བྱང་ཆུབ་སེམས་དེ་ལ་དབྱེ་བ་ག་ཚོད་ཡོད་སོང་མདོར་བསྡུས་བྱས་ནས་བཤད་ཀྱི་ཡིན། ཤེས་སོང་བ། མདོར་བསྡུས་བྱས་ན་ད་སྐད་ཆ་མང་པོ་མི་དགོས་པ་བྱས་སྐད་ཆ་རྡོག་བསྒྲིལ་ནས་བཤད་ཀྱི་ཡིན་ལབ་པ། མདོར་བསྡུས་ན། རྣམ་པ་གཉིས་སུ་དབྱེ་བ་གཉིས་ཡོད་རེད། རྣམ་པ་གཉིས་ལབ་དུས་ཁོ་ལ་ཅིག་མི་ལ་རྣམ་པ་གཉིས་ཡོད་རེད་ཟེར་དུས་ཅིག་མ་འདྲ་བ་རུ་གཉིས་ཡོད་རེད། བྱང་ཆུབ་སེམས་ལ་དབྱེ་བ་རུ་ཅིག་རྣམ་པ་གཉིས་རེད་བ། དེ་མཐོང་འོ། ད་འོ་ག་རེ་རེད་ཟེར་ན་ཤེས་བྱ་སྟེ། རྣམ་པ་གཉིས་སུ་ཤེས་དགོས་རེད། ཡོད་པ་དེ་ཧ་གོ་དགོས་བྱེད་དགོས་རེད། འོ་ནི་ག་རེ་རེད་ཟེར་ན། ཤེས་བྱ་སྟེ་ལབ་དུས་སྟེ་ལབ་དུས་དེ་རེད། གཞན་འདྲེན་ལྷག་བཅས་རེད་བ། དབྱེ་བ་དེ་མ་བཤད་ཡོང་དགོས་རེད་བ། དབྱེ་བ་ཡོད་རེད། རྣམ་པ་གཉིས་ཡོད་རེད། འོ་གཉིས་དེ་ག་རེ་རེད་ཟེར་ན། བྱང་ཆུབ་སྨོན་པའི་སེམས། གཅིག་བྱས། དེ་དང་། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་དོ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད། རེད་བ། ད་བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་སྨོན་པ་སེམས་བསྐྱེད། བྱང་ཆུབ་ཐོབ་ན་བསམ་པའི་ཅིག་གི་ཅིག་གོ་ར། མཐའ་ཡས་པའི་སེམས་ཅན་ཐམས་ཅད་ང་སངས་རྒྱས་ང་གཏན་ནས་སངས་རྒྱས་ད་སྙིང་རྗེ་ཀུན་ནས་བསླངས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ང་རང་སངས་རྒྱས་ན་ཅི་མ་རུང་བསམ་ས་ཅིག་འགྱུར་བ། ངེས་པར་དུ་སངས་རྒྱས་དགོས་འདུག་བསམ་ས་ཅིག་འགྱུར་བ། དེ་ལ་སྨོན་པ་སེམས་བསྐྱེད་ཟེར། ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ང་རང་སངས་རྒྱས་ན་ཅི་མ་རུང་། ད་དེའི་ཆེད་དུ་ངས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ལ་བསླབ་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན། སྦྱིན་པ་བཏང་གི་ཡིན། ཚུལ་ཁྲིམས་སྲུང་གི་ཡིན། ཏིང་ངེ་འཛིན་སྒོམ་གྱི་ཡིན། རེད་བ། འོ་ད་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཀྱི་ཡིན། འོ་འདི་གི་བསམ་བློ་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཕྱིན་དྲུག་ལ་བསླབ་པར་བྱ་གི་ཡིན་བསམ་ས་ཅིག་ཡོད་རེད་བ། འོ་དེ་ལ་འཇུག་པ་སེམས་བསྐྱེད་ཟེར་དགོས་རེད་ཟེར་བྱས། ད་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་ཀྱི་དབྱེ་བ་ད་དེ་དཔེ་ཅིག་བཤད་པ་ཡིན་ན་ཟེར་བ་རེད། ད་འཇུག་པ་སེམས་བསྐྱེད་དང་སྨོན་པ་སེམས་བསྐྱེད་ཟེར་དེ་གི་འགྲེལ་བཤད་དེ་དཔེའི་སྒོ་ནས་བཤད་པ་ཡིན་ན་ག་རེ་ཟེར་དགོས་ཟེར་ན། ད་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་དེ་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ད་འདོད་པ། དཔེར་ན་འགྲོ་བར་འདོད་པ་གཅིག་བྱས། འགྲོ་བ་ཡི། ད་དཔེར་ན། ང་ཚོ་འདི་ནས་མོ་ལ་ཁན་ཅིག་འགྲོ་དགོས་བསམ་ས་ཡོད་རེད་བ། ད་དེ་འདྲ་གྲོད་ཁོག་ལྟོགས་ཡོད་དུས་ད་ཡར་ཅིག་འགྲོ་ནས་ཁ་ལག་ཟ་དགོས་བསམ་ས་དུས་བསམ་བློ་འཁོར་མཁན་ཡོད་རེད། འགྲོ་དགོས་བསམ་ས་འདུག་བ། ད་ང་ཚོ་འཛིན་གྲྭ་གྲོལ་འགྲོ་གི་རེད་བ། དངོས་གཞི་ཡར་འགྲོ་གི་རེད་བ། འགྲོ་དུས་ལམ་ཁ་ལ་ནང་འགྲོ་དགོས་བསམ་ས་ཡོད་རེད་ཡོད་མ་རེད། དེ་འདྲ་ནང་ལ་འདི་གྲོལ་ན་ནང་འགྲོ་དགོས་བསམ་ས་ཡོད་ཡོད་མེད། ཡོད་རེད་བ། དེ་འདྲ་འགྲོ་མི་འདུག་བ། ནང་ལ་བསྡད་འདུག་བ། ཡིན་ན་ནང་འགྲོ་དགོས་བསམ་བསམ་བློ་འདུག་བ། དེ་འདྲ། ད་དེ་ནས་མར་ཐོན་དུས་ནས་གོམ་པ་ཡར་རྒྱང་འགྲོ་གི་རེད་བ། གཙུག་ལག་ཁང་ཐོན་ནས་མར་འགྲོ་གི་རེད་བ། ད་ལམ་ཁར་འགྲོ་དུས་ནང་འགྲོ་དགོས་བསམ་གྱི་རེད་བ། ད་ནང་འགྲོ་དགོས་བསམ་བསམ་བློ་དེ་མེད་པ་ཡིན་ན་འདི་བར་ནང་གི་མར་གར་བྱེད་མི་ཧ་གོ་མ་ཐུབ་བསྡད་དེ་གི། ནང་གི་འགྲོ་དགོས་བསམ་བསམ་བློ་དེ་ཡོད་རེད་བ། ད་བྱས་ཙང་ད་ནང་ལ་མ་འགྲོ་བའི་སྐབས་སུ་ནང་ལ་འགྲོ་དགོས་བསམ་པའི་བསམ་བློ་གཅིག་འདུག་བ། དེ་གཅིག་འདུག་བ། ད་ནང་ལ་འགྲོ་བཞིན་པའི་སྐབས་སུ་ནང་ལ་འགྲོ་དགོས་ཡོད་བསམ་བསམ་བློ་འདུག་བ། གཉིས། གཅིག་ནང་ལ་འགྲོ་བའི་ལས་ཀ་དེ་དངོས་གཞི་འགྲོ་བཞིན་པའི་བྱ་བ་དེ། བྱ་བ་ཟེར་ན་ལས་ཀ་ཟེར་དགོས་རེད། ནང་ལ་འགྲོ་བའི་གུག་ཀྱོག་ཅིག་བརྒྱབ་ནས། ཨ་ནི་བསམ་བློ་དེ་དང་མཉམ་དུ་ནང་ལ་འགྲོ་བའི་ལས་ཀ་དེ་དངོས་གཞི་བྱེད་ཀྱི་འདུག་བ། གོམ་པ་རྒྱག་གི་འདུག་བ། གཅིག་གོམ་པ་མ་རྒྱག་པ་བྱས་ནང་ལ་འགྲོ་དགོས་བསམ་དགོས་རེད་ད། ད་ཚོང་བཏོན་ནས་ཕྱུག་པོ་བྱེད་དགོས་བསམ་བསམ་བློ་འཆར་གཞི་ཞིག་བཏིང་བསྡད་རེད་བ། འདི་གཅིག་བྱས། ད་དངོས་གཞི་མི་འགས་འགྲོ་དགོས་རེད། ད་འཆར་གཞི་བཏིང་བ་ནང་ད་མི་འགས་ཚོང་ཁང་བཏོན་ཅ་ལག་བཏོན་བྱེད་དགོས་འདི་ངས་ཁྱད་པར་འདུག་བ། ཚོང་རྒྱག་ནས་ཕྱུག་པོ་བྱེད་དགོས་བསམ་བསམ་བློ་དེ་གཅིག་འདུག་བ། ད་མི་འགས་དངོས་གཞི་ལས་ཀ་བྱེད་ག་འགྲོ་ད། འོ་ད་ང་ཚོང་རྒྱག་ནས་ཕྱུག་པོ་བྱེད་དགོས་བསམ་བློ་ཡོད་རེད། ད་གཅིག་ལ་ག་རེ་གལ་བྱེད་དགོས་མ་རེད། བསམ་བློ་ན་འདི་བྱེད་དགོས་བསམ་བསམ་མ་གཏོགས་ལས་ཀ་གལ་ཆེ་དངོས་གཞི་བྱེད་དགོས་མ་རེད། ལུས་ངག་གི་བྱ་བ་གལ་བྱེད་ཀྱི་ཡོད་མ་རེད། གཅིག་གུག་ཀྱོག་རྒྱག་གི་ཡོད་རེད་བ། འདི་ཁྱད་པར་འདུག་བ། འདི་ནང་ལྟར་གྱི་ང་སེམས་ཅན་ཐམས་ཅད་ཀྱི་དོན་ལ་དངོས་གནས་དྲང་གནས་སངས་རྒྱས་དགོས་འདུག་བསམ་བློ་ཡོང་གི་རེད་བ། ཡིན་ན་ཡང་འདི་སངས་རྒྱས་དོན་དག་དམིགས་བསལ་དེ་འདྲ་གལ་བྱེད་ཀྱི་ཡོད་མ་རེད་ད། བསམ་བློ་འཁོར་བ་ཙམ་མ་གཏོགས། དེ་ཡིན་དགོས་རེད་བ། ད་ང་སེམས་ཅན་ཐམས་ཅད་ཀྱི་དོན་དག་སངས་རྒྱས་དགོས་འདུག་དེ་འདྲ་ཡིན་དུས་ད་ང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་དྲུག་ལ། བྱང་ཆུབ་སེམས་དཔའི་སྤྱོད་པ། བྱང་ཆུབ་སེམས་དཔའི་ད་འདི། བྱང་ཆུབ་སེམས་དཔའི་ལུས་དང་ངག་གི་ད་བྱེད་དགོས་ཡ་དང་སྤང་དགོས་ཡ་རིགས་དེ་ངས་བྱེད་ཀྱི་ཟེར། དམ་བཅའ་བཞག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ཕ་རོལ་ཏུ་ཕྱིན་པ་དྲུག་ལ་མངོན་སུམ་བྱས་ནས་ད་བྱང་སྡོམ་བླངས་རེད་བ། ནས་དབང་འདི་འདྲ་ཞུས། སློབ་སྦྱོང་བྱས་རེད་བ། དཔེ་ཆ་གཟིམ། ཕྱག་ཏུ་བསྐོར་བ་ལ་མང་པོ་བྱས་བྱས་ཡོད་རེད་བ། ཡིན་དགོས་རེད་བ། ད་དེ་ཀུན་སློང་དེ་ལ་ང་སེམས་ཅན་ཐམས་ཅད་སངས་རྒྱས་དགོས་བསམ་པའི་བསམ་བློ་དེ་ཟིན་པའི་ཐོག་ནས། ཟིན་པའི་ཟེར་ན་ཀུན་སློང་དེ་གི་ཤུགས་བརྒྱབ་ནས། རེད་བ། ཀུན་སློང་དེ་གི་ནུས་པ་དེ་དང་མ་བྲལ་བའི་སྒོ་ནས་ད་སྦྱིན་པ་བཏང་ཡ་ལ་སོགས་པ། ཚུལ་ཁྲིམས་སྲུང་ཡ་ལ་སོགས་པ། ཁ་འདོན་བྱེད་ཡ་ལ་སོགས་པ་མང་པོ་བྱེད་ཀྱི་རེད་བ། བྱ་བ་བྱེད། རེད་བ། འདི་གང་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཁས་ལེན་པའི་སྟེང་ནས། ཨ་ནི་ཁས་ལེན་པ། བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པ་གཞི་བཞག་བྱས། ང་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་པར་བྱའོ་བསམ་བསམ་བློ་ཡོད་པ་བྱས། རེད་ཀྱི་ད་པའི་བྱང་ཆུབ་སེམས་དངོས་གནས་དྲང་གནས་ཅིག་གི་མིག་ཆུ་ཁྲོག་ཁྲོག་སྐྱེས་ཅིག་སྙིང་རྗེ་མིག་ཆུ་ཁྲོག་ཁྲོག་སྐྱེས་ནས་ད་སེམས་ཅན་ཐམས་ཅད་དུ་ང་སངས་རྒྱས་པར་བསམ་བློ་བཅུག་ཡོད་པ་བྱས། དེ་སྨོན་པ་བྱས། ད་དེའི་ཆེད་དུ་ད་ང་དངོས་གནས་དྲང་གནས་ཕྱིན་དྲུག་གི་སྤྱོད་པ་བསླབ་དགོས་འདུག་རེད་བ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་ཟེར་གོ། ས་ལམ་བགྲོད་པ་ལ་ད་ག་ཡོན་ཏན་རབ་རྫོགས་ཡོད་མ་རེད་འདུག་ཟེར་ཏེ་རྫོགས་མ་རེད་བ། ཆོས་ཐོས་དགོས་རེད། བསམ་དགོས་རེད། སྒོམ་དགོས་རེད་བ། བྱས་ཙང་ད་བྱང་ཆུབ་སེམས་དཔའི་སྡོམ་པ་བླངས། སྡོམ་པ་བཟུང་། སྡོམ་པ་བསྲུང་། རེད་བ། སྤང་བྱ་དེ་ག་སྤང་། བླང་བྱ་དེ་ག་བླང་། སོ་སོའི་ངོས་ནས་ད་འབད་བརྩོན་ཧུར་ཐག་པ་ད་བྱང་ཆུབ་བྱེད་འདོད་དུས་ཡང་ང་སེམས་ཅན་ཐམས་ཅད་སངས་རྒྱས་དགོས་བསམ་བསམ་བློ་ཡོད་རེད་བ། བྱས་ཙང་ད་གཅིག་ལ་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་པར་བྱའོ་སྙམ་པ་ཙམ་རེད་མ་གཏོགས། དངོས་སུ་དངོས་གཞི་བྱ་བ་གང་ཡང་བྱེད་ཀྱི་ཡོད་མ་རེད། གཅིག་ལ་སྡོམ་པ་བླངས་ནས་ཆོས་དྲུག་གི་སྤྱོད་པ་ལ་དངོས་སུ་ཉམས་ལེན་བྱེད་ཀྱི་ཡོད་རེད། ད་དེ་ངས་ཁྱད་པར་འདུག་བ། ཚོང་རྒྱག་ནས་ཕྱུག་པོ་ཆེ་བོ་བསམ་བསམ་བློ་བཏང་། ཚོང་མ་རྒྱག་བསྡད་མཁན་གཅིག་འདུག་བ། ད་ཚོང་རྒྱག་པའི་སྐབས་སུ་ཚོང་རྒྱག་ནས་ཕྱུག་པོ་ཆེ་བོ་བསམ་བློ་གཏོང་མཁན་ཁྱད་པར་འདུག་བ། འོ་དེ་ནང་ལྟར་གྱི་དང་པོ་དེ་སྨོན་པ། སྨོན་པ་ལ་ན་དགོས་འདུག་བ། སྨོན་ལམ་རྒྱག་པ་ནང་ལྟར་ཡིད་སྨོན་བྱེད་ན་དེ་འདི་འདྲ་བྱེད་ན་ཡག་པོ་འདུག་བསམ་བསམ་ཞིག་ཡོང་གི་རེད་བ། དེ་སྨོན་པ་བྱང་ཆུབ་ཀྱི་སེམས་བྱེད། དཔེ་ཡང་བསོད་ནམས་ཆེན་པོ་རེད། སྨོན་པ་བྱང་ཆུབ་སེམས་དེ། ད་ཡིན་ནའི་འཇུག་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་ཀྱི་སེམས་ནང་ལྟར་གྱི་བསོད་ནམས་ཆེན་པོ་མ་རེད། ད་དཔེ་ཆ་ནང་ལ་སྨོན་སེམས་འཇུག་སེམས་ཟེར་གྱི་རེད། མདོར་བསྡུས་བྱས་ན། སྨོན་པ་བྱང་ཆུབ་ཀྱི་སེམས། རེད་བ། སྨོན་སེམས་འཇུག་སེམས་འཇུག་པ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་དེ་ལ་གཉིས་ཡོད་རེད། ད་སྤྱིར་བཏང་དེ། དོན་དམ་བྱང་ཆུབ་ཀྱི་སེམས། དོན་དམ་པའི་བྱང་ཆུབ་ཀྱི་སེམས། ཀུན་རྫོབ་པའི་བྱང་ཆུབ་སེམས་དེ་ལྟ་དེ་ཀུན་རྫོབ་པའི་བྱང་ཆུབ་སེམས་བཤད་ཡོང་གི་རེད་བ། དོན་དམ་པའི་བྱང་ཆུབ་སེམས་དེ་སྟོང་ཉིད་རྟོགས་པའི་བློ་དེ་ལ་སྐད་བཤད་ཡོང་གི་རེད། སྟོང་ཉིད་མངོན་སུམ་རྟོགས་མཁན་བློ་དེ་ལ་བཤད་ཡོང་གི་རེད། བྱས་ཙང་དེ་ལྟ་ད་ཀུན་རྫོབ་པའི་བྱང་ཆུབ་སེམས་དེ་ལ་གཉིས་འདུག་བ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། སྨོན་པ་བྱང་ཆུབ་ཀྱི་སེམས། འཇུག་པ་བྱང་ཆུབ་ཀྱི་སེམས། ཡང་ན་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། སེམས་བསྐྱེད་དང་བྱང་ཆུབ་ཀྱི་སེམས་ལས་གཅིག་པར། སེམས་བསྐྱེད་ཟེར་དུས། རྒྱ་བསྐྱེད་པའི་སྐད་ཆ་རེད། བུ་ཚོ་རོགས་པ་བརྗོད་དོ་ཀྱི་རྒྱ་བསྐྱེད་དེ། འོ། བྱས་ཙང་འགྲོ་བ་ད་དེ་དཔེ། ད་འཇུག་པ་བྱང་ཆུབ་སེམས་དང་སྨོན་པ་བྱང་ཆུབ་སེམས་གཉིས་ཡོད་རེད་ཟེར་ན་རེད་བ། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་རྣམ་པ་གཉིས་ཡོད་རེད། སྨོན་པ་བྱང་ཆུབ་སྨོན་པའི་སེམས་དང་ནི་བྱང་ཆུབ་འཇུག་པ་ཉིད་ཡིན་ནོ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་རེད་ཟེར། ད་ཁོ་གཉིས་གཉིས་ཡང་འགྲེལ་བཤད་རྒྱག་དགོས་རེད་བ། ཁོ་གཉིས་གཉིས་ཁྱད་པར་ཕྱེ་དགོས་རེད་བ། ཁྱད་པར་ག་འདྲས་ཕྱེ་དགོས་རེད་ཟེར་ན། འགྲོ་བ་བདེ་བ་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པར་བྱ། དཔེར་ན་ས་ཆ་འདི་ནས་གཅིག་ལ་ཕར་འགྲོ་དགོས་བསམ་པའི་བསམ་བློ་དེ་དང་། མ་འགྲོ་བའི་གནས་སྐབས་སུ་འགྲོ་དགོས་བསམ་པའི་བསམ་བློ་གཅིག་དང་། དངོས་གཞི་འགྲོ་བཞིན་པའི་སྐབས་སུ་འགྲོ་དགོས་སྙམ་པའི་བསམ་བློ་གཉིས་འདུག་བ། གཅིག་ལ་འགྲོ་བའི་བྱ་བ་དེ་དང་། བྱ་བ་དེ་ཟིན་འདུག་བ། བྱ་བ་དེ་དང་མཉམ་དུ་འོང་གི་འདུག་བ། བསམ་བློ་དེ་དང་བྱ་བ་མཉམ་དུ་འགྲོ་གི་འདུག་བ། གཅིག་ལ་བསམ་བློ་ཡོད་པ་དེ་བྱ་བ་མི་འདུག་བ། འོ་དེ་དབྱེ་བ་ཕྱེ་གི་རེད་བ། འདི་གཉིས་ཁྱད་པར་འདུག་བ། འགྲོ་དགོས་བསམ་པའི་བསམ་བློ་རེད་དེ་གཅིག་ལ་འགྲོ་གི་ཡོད་མ་རེད་དངོས་གཞི། གཅིག་ལ་འགྲོ་གི་ཡོད་རེད། འདུག་བ། ཁ་ལག་ཟ་བཞིན་པའི་སྐབས་དུ་ཁ་ལག་ཟ་དགོས་སྙམ་པའི་བསམ་བློ་ཅིག་ཡོད་རེད་བ། ཡོད་རེད་བ། ཁ་ལག་ཟ་དགོས་བསམ་བློ་མེད་པ་ཡིན་ན་ཧུབ་གཅིག་ཟ། འདུག་བསྡད་ད་སྟེ་ཆོས་བཞིན། ཟ་དགོས་བསམ་བསམ་བློ་ཡོད་ན་ཡང་ལས་རྒྱབ་ཡང་ཡིན་ལེན་གྱི་རེད་བ། ད་མ་ཟ་གོང་ནས་ཟོས་དུས་ཁ་ལག་ཟ་དགོས་བསམ་བློ་ཡོད་རེད་བ། རེད་བ་ཡ། འོ་འདི་ནང་ལྟར་གྱི་ད། སངས་རྒྱས་དགོས་བསམ་བསམ་བློ་ཡོད་པ་གཅིག་བྱས། སངས་རྒྱས་དོན་དག་དངོས་གཞི་ལས་ཀ་བྱས་གཉིས་འདུག་བ། འོ་དེ་འདི་སྐོར་ད། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཟེར་ན་དབྱེ་བ། འགྲོ་དགོས་བསམ་པའི་བསམ་བློ་ཙམ་ཡོད་པ་གཅིག་བྱས། དངོས་གཞི་མ་འགྲོ་བ་བྱས། ཡང་དངོས་གཞི་འགྲོ་བཞིན་པའི་སྐབས་སུ་འགྲོ་དགོས་སྙམ་པའི་བསམ་བློ་ཡོད་པ་གཉིས་ལ་ཁྱད་པར་འདུག་བ། དེ་གཉིས་ལ་ཁྱད་པར་འདུག་བ། གཅིག་ལ་བྱ་བ་དེ་དངོས་གཞི་བྱེད་ཀྱི་འདུག་བ། གཅིག་ལ་བྱ་བ་དངོས་གཞི་བྱེད་ཀྱི་མི་འདུག་བ། དེའི་དཔེ་དེ་གིས་མཚོན་ནས་དཔེ་དེ་བཞག་ནས་དཔེ་དེ་ཕ་གིའི་དཔེ་ལ་བཞག་དོན་འདི་ག་རེ་གསུངས་ཟེར་ན། འགྲོ་དགོས་བསམ་པའི་བསམ་བློ་ཅིག་ཡོད་རེད་བ། སངས་རྒྱས་ཀྱི་ས་ལ་དངོས་གནས་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་དགོས་འདུག་སངས་རྒྱས་ཀྱི་ས་ལ་བཀོད་དགོས་འདུག་བྱས་ཙང་ང་རང་སངས་ངེས་པར་དུ་རྒྱས་དགོས་འདུག་བསམ་བློ་ངང་ངམ་ཤུགས་ཀྱིས་སྐྱེ་ཡོང་དུས་དེ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་དགོས་རེད་ད། ད་འདི་བྱང་ཆུབ་སེམས་འདི་སྒོམ་སྒོམ་ཤུགས་རྒྱབ་རྒྱབ་རྒྱབ་བྱས་ནས་ཁོ་ག་ཚོད་སྒོམ་པ་ཡིན་ན་ནུས་པ་ཆེར་ཆེར་འགྲོ་དུས་ད་ང་བྱང་ཆུབ་ཀྱི་སྤྱོད་པ་ལ་མ་སྤྱད་ན་བྱང་ཆུབ་སྤྱོད་པ་ལ་མ་བསླབ་ན། ད་གང་དུ་བྱེད་དགོས་ཡ་ད་བྱང་ཆུབ་ཀྱི་སྤྱོད་པ་ལབ་ན་བྱང་ཆུབ་སེམས་དཔའ་གིས་བྱེད་དགོས་ཡ་དེ་སྤང་དགོས་ཡ་དེ། ག་རེ་ནས་ངས་སྤང་དགོས་འདུག་བྱང་ཆུབ་སེམས་དཔའི་དཀའ་ལས་རྒྱག་དགོས་ཡ་ག་རེ་ནས་ངས་དཀའ་ལས་རྒྱག་དགོས་འདུག་བསམ་བློ་བཏང་བསྡད་ན། ད་སངས་རྒྱས་དགོས་བསམ་པ་རྐྱང་རྐྱང་རེད་མི་འདུག་བ། ཕྱུག་པོ་བྱེད་དགོས་བསམ་པ་རེད་མི་འདུག་བ། དངོས་གཞི་ཚོང་རྒྱག་ག་འགྲོ་གི་འདུག་བ། འོ་དེ་འདྲ་བོ་རེད་བ་ད། འོ་དེ་ལ་འཇུག་པའི་སེམས། ད་དངོས་གཞི་འཇུག་གི་ཡོད་རེད་བྱ་བ་དེ་ལ། བྱས་འཇུག་པའི་བྱང་ཆུབ་སེམས། སྨོན་པའི་བྱང་ཆུབ་སེམས་འདུག་བ། ཚིག་ཁོ་རང་གོ་གི་འདུག་བ། ཨ་དེ་ང་བསམ་བསམ་སྨོན་པ་རེད་འདུག་བ། རེད་བ། ད་དངོས་གཞི་འགྲོ་གི་འདུག་བ། འོ་དེ་རེད། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དག་ད་དངོས་གཞི་འགྲོ་བ་གཅིག་དང་འགྲོ་དགོས་བསམ་པའི་བསམ་བློ་གཉིས་ལ་དབྱེ་བ་ཡོད་པ་ནང་ལྟར་རེད་བ། དེ་བཞིན་མཁས་པས། ད་མི་མཁས་པ་ཚོ་རྣམ་དཔྱོད་ཡོད་མཁན་དེ་གིས་བྱང་ཆུབ་སེམས་ཀྱི་དབྱེ་བ་གཉིས། བྱང་ཆུབ་སེམས་འདི་གཉིས་ཁྱད་པར་འདི་ཧ་གོ་རེད། དེ་བཞིན་མཁས་པས་འདི་གཉིས་ཀྱིས་ལ་ནི་བྱང་ཆུབ་སེམས་གཉིས་དེ་གི་སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་གཉིས་ཀྱི་བྱེ་བྲག་སམ་ཁྱད་པར་དེ་རིམ་པ་བཞིན་དུ་ཤེས་དགོས་རེད། རིམ་པ་བཞིན་ནང་ལ་འགྲོ་བར་འདོད་པ་ལ་ཡ་དེ། སངས་རྒྱས་ཀྱི་ས་ལ་འགྲོ་བར་འདོད་མཁན་གྱི་བློ་ཅིག་ཡོད་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་རེད། འོ། འགྲོ་བ་ཡི་བྱ་བ་གི་དངོས་སུ་ཟིན་པའི་བློ་དེ་ལ་འཇུག་པ་སེམས་བསྐྱེད་རེད། འགྲོ་བར་འདོད་དང་འགྲོ་བ་ཡི། ད་དང་པོ་འགྲོ་བར་འདོད་པ་དེ་སྨོན་པ་བྱང་ཆུབ་ཀྱི་སེམས་རེད། འགྲོ་བར་འདོད་པ་དེ། འགྲོ་བ་དངོས་གཞི་གི་བྱ་བ་ལ་འཇུག་མཁན་གྱི་སེམས་དེ་འཇུག་པ་བྱང་ཆུབ་ཀྱི་སེམས་རེད། ད་རིམ་བཞིན་དུ། དེ་བཞིན་མཁས་པས་འདི་གཉིས་ཀྱི་སེམས། བྱང་ཆུབ་ཀྱི་སེམས་ག་རེ་ཟ། སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་དང་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་གཉིས་བྱེ་བྲག་དེ་དབྱེ་བ་དེ་རིམ་པ་ཅན་དུ་བཤད་དགོས། རིམ་པ་ག་འདྲ་ཟེར་ན། འགྲོ་བར་འདོད་མཁན་དེ་སྨོན་པ་བྱང་ཆུབ་ཀྱི་སེམས་རེད། རེད་བ། ཨོ། འགྲོ་བའི་བྱ་བས་ཀྱིས་ཟིན་མཁན་གྱི་སེམས་དེ་འཇུག་པ་བྱང་ཆུབ་ཀྱི་སེམས་རེད། ད་ཤེས་སོང་བ་དེ། ད་ཚིགས་བཅད་དེ་གོ་ཚོད་སོང་ཨ། ད་སོ་སོ་ཀློག་ན་གོ་སོང་ཨ། གོ་ས་རེད་བས། ཡ་ཡ། ཡ། ཨོ། ད་ངས་ཨ་མ་ཀ་མ་གི་ཇ་དེ་བཏུང་། ཨ་ནི་ཀམ། འོ་མ་འོ་མ། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། འོ་འདི་རེད། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། འོ་ད་ཁོ་གཉིས་གཉིས་ཕན་ཡོན་དུ་བསྟན་དགོས་རེད། ད་ཁོ་གཉིས་གཉིས། དང་པོ་གཉིས། བྱང་ཆུབ་སྨོན་པ་སེམས་བསྐྱེད། སྨོན་པ་བྱང་ཆུབ་སེམས་བསྐྱེད། སྨོན་པ་བྱང་ཆུབ་སེམས། སྨོན་པ་སེམས་བསྐྱེད། འཇུག་པ་བྱང་ཆུབ་ཀྱི་སེམས། འཇུག་པ་སེམས་བསྐྱེད། ཁོ་གཉིས་གཉིས་ངོ་སྤྲོད་བྱས་སོང་བ། དང་པོ་གཉིས་བྱང་ཆུབ་སེམས་ལ་ག་ཚོད་ཡོད་རེད་ཟེར་དུས་གཉིས་ཡོད་རེད་བ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཡོད་རེད། ད་ཁོ་གཉིས་གཉིས་ཁྱད་པར་ག་རེ་རེད་ཟེར་དུས། འོ་ཁྱད་པར་རེད་གཅིག་འགྲོ་བར། སངས་རྒྱས་ཀྱི་ས་ལ་འགྲོ་བར་འདོད་མཁན་བསམ་བློ་ཙམ་ཅིག་རེད་གཅིག་གཅིག་འགྲོ་བར་འདོད་པ་ཙམ་མ་རེད། དངོས་གཞི་འགྲོ་བའི་ལས་ཀ་དེ་བྱེད་མཁན་སེམས་དེ་རེད། ཁོ་གཉིས་དབྱེ་བ་ཕྱེ་ས་སོང་བ། ད་དང་པོ་དེ་བྱང་ཆུབ་སེམས་ངོ་སྤྲོད་དེ་བྱས། དབྱེ་བ་དེ་ངོ་སྤྲོད་བྱས། ད་ཁོ་གཉིས་གཉིས་ཁྱད་པར་ཤེས་སོང་བ། ད་ཁོ་གཉིས་གཉིས་ཀྱི་ཅིག་ངོ་བོའི་ཆ་ནས་ག་འདྲས་ཡོད་རེད་ཟེར་གྱི་ཡོད་རེད་བ། འདི་ངོ་སྤྲོད་བྱས། ད་ཁོ་གཉིས་གཉིས་སེམས་དེ་གཉིས་བསྒོམས་ན་ཕན་ཐོགས་ག་རེ་ཡོད་མེད་ངོ་སྤྲོད་དེ་ཡིན་དགོས་རེད་ད། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ད་སྨོན་པ་བྱང་ཆུབ་ཀྱི་སེམས་དེ་སྒོམ་ཡོང་དུས་རང་ཉིད་འཁོར་བ་ལ་གནས་པའི་ཚེ་ན་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་རེད། གང་ཡིན་ཟེར་ན་དགེ་བ་རླབས་ཆེན་པོ་རེད་བ། བྱང་ཆུབ་སེམས་དཔའི་གིས་སོ་སོའི་གི་དགའ་བོ་ཉེ་བོ་དེ་གའི་འདུག་ཚུར་ཉར། སོ་སོ་ལ་ནག་པོ་བྱེད་མཁན་དང་། སོ་སོ་དགའ་བོ་ཉེ་བོ་མིན་པ་དང་། ཨ་ནི་དཔལ་འབྱོར་མེད་མཁན་དང་མདོག་མེད་མཁན་དང་གོ་གནས་མེད་མཁན་དེ་ཕར་ཕུད། དཔེ་ལེགས་བཤད་ཁོ་ཚོ་ཚུར་ཐད་འདིར་བྱེད་ཀྱི་མ་རེད་བ། ཁོ་རྒྱ་ཆེན་པོ་བསམ་བློ་བཏང་ཐུབ་ཀྱི་ཡོད་རེད་བ། ང་ཚོ་མི་ཁ་ཐུག་ཁ་ཐུག་འདུག་བ། མིག་རྒྱང་ཐུང་ཐུང་རེད་བ། མིག་རྒྱང་ཐུང་ཐུང་རེད་བ། ད་བྱང་ཆུབ་སེམས་དཔའ་ཟེར་དུས་དངོས་གནས་ཇི་སྲིད་ནམ་གནས་བར་དུ་བསམ་བློ་བཏང་ཐུབ་མཁན་ཡིན་དུས་ཁོག་པ་ཆེན་པོ་ཞིག་ཆགས་ས་རེད་བ། ཆགས་ཡིན་དུས་ད་ཁོ་ད་དུང་གང་ལྟར་སེམས་ཅན་ཉམ་ཐག་པ་སྐྱོ་བ་ཅིག་ཡོད་ན་ད་ཕན་ཐོགས་ལྷག་པར་བྱེད་གོ་སྐབས་བྱུང་བ་ཡིན་ཚོ་དེ་ལ་དང་པོ་བདག་གཅེས་བྱེད་ཀྱི་རེད་བ། དམན་ལ་ལྷག་པར་བརྩེ་བ་སླེབས་ཡོང་གི་འདུག་བ། རེད་བ། འོ་དེ་རེད། བྱས་ཙང་ད་སྨོན་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེ་བ་ཡིན་ན་འཁོར་བ་ལ་གནས་པའི་ཚེ་འབྲས་བུ་ཆེན་པོ་ཞིག་ཡོང་གི་རེད། ཁོ་གང་ཡིན་ཟེར་ན། དམིགས་པ་མཐའ་ཡས་པའི་སེམས་ཅན་ལ་དམིགས་ཀྱི་རེད་བ། སེམས་ཅན་ཁ་ཤས་ལ་དམིགས། ཁ་ཤས་ལ་མ་དམིགས་མ་རེད་བ། རེད་ཡ། དམིགས་པ་མཐའ་ཡས་པའི་སེམས་ཅན་ལ་དམིགས་སོ་བ། ད་ང་རང་ཚོ་བོད་པ་འདྲ་བོ་ཅིག་བྱང་ཆུབ་སེམས་ཉམས་ལེན་བྱེད་ཀྱི་ཡོད་ན་རྒྱ་མི་ཕར་སྤོས་ཡ་ཡོད་མ་རེད། ད་ནང་དུ་སོ་སོ་ལ་གནོད་སྐྱེལ་མཁན་དང་དགའ་མིན་དགའ་མདོག་བྱེད་མཁན་དེ་ཕར་སྤོས་ཡ་ཡོད་མ་རེད། ད་ཡང་མི་རྐྱང་རྐྱང་། ཆོས་ལུགས་གཞན་པ་ཚོ་མི་རྐྱང་རྐྱང་རུ། ད་ཚང་མ་ད་ཡོད་མ་རེད། མི་གཙོ་བོ་བྱས་མིའི་བདེ་དོན་གཙོ་བོ་བསམ་བཏང་གི་རེད། དེ་འདྲ་ཡ་མ་རེད། ད་གང་ལྟར་སྲོག་ཆགས་འབུ་སྲིན་ཚུན་ཆད། བསམ་བློ་སོ་སོ་གི་གང་ལྟར་ཁ་ས་སྙིང་རྗེ་གི་ཁྱབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བརྩེ་བས་ཁྱབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་མཐའ་དམིགས་པ་སེམས་ཅན་ཐམས་ཅད་ལ་དུས་ད་ཁོང་ཚོ་ནམ་མཁའ་ལ་མཐའ་ཡོད་མ་རེད་བ། ནམ་མཁའ་ལ་མཐའ་མེད་པ་ནང་ལྟར་སེམས་ཅན་ལ་མཐའ་ཡོད་མ་རེད། སེམས་ཅན་གྲངས་ལ་མཐའ་ཡོད་མ་རེད། མཐའ་ཡས་པའི་སེམས་ཅན་དེ་འདྲའི་གཅིག་ལ་ཕན་སེམས་གཅིག་སྐྱེས་ན། ད་དགེ་བ་དེ་ལྷག་ག་རེ་དགོས་རེད་ད། ཞེ་པོ་འདུག་བ། བྱས་ཙང་ད་ཁོ་ལས་འདི་འདྲས་ཅིག་ཤུགས་ཆེན་པོ་སྐད་ཅིག་གཅིག་བྱང་ཆུབ་སེམས་སྐད་ཅིག་གཅིག་སྐྱེ་བ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཡོང་དུས་སངས་མ་རྒྱས་པ་ཡིན་ན་འཁོར་བ་ལ་གནས་པའི་ཚེ་ན་ཡང་སོ་སོ་ལ་དཔེ་ཕུན་སུམ་ཚོགས་པ་ཞིག་ཡོང་གི་རེད། རེད་བ། འཁོར་ཚེ་འབྲས་བུ་ཆེ་འབྱུང་བ་འབྲས་བུ་ཕུན་སུམ་ཚོགས་པ་ཡོང་གི་རེད། སོ་སོ་འཁོར་བ་ལ་གནས་པའི་ཚེ་ན་སོ་སོ་གཞན་པའི་གི་དཔེ་གཞན་ལ་ཕན་པ་མཐའ་གཅིག་ཏུ་བརྩེ་བ་བྱེད་ཡོང་དུས་སོ་སོ་ལ་མི་རྣམ་སྨིན་ཡིན་ན་ཡང་མི་ལུས་བཟང་པོ་ཐོབ་པའི་ཆེད། གཞན་པའི་གི་དངོས་གནས་དྲང་གནས་སྙིང་རྗེ་བཟང་པོ་སྙིང་རྗེ་ཆེན་པོ་ཡག་པོ་ཅིག་ཡོད་པ་ཡིན་ན་མི་ལ་གནོད་ཀྱི་མ་རེད། ཚུལ་ཁྲིམས་ཡིན་ལེ་ལེ་བར་དེ། མི་སྐྱོ་བོ་ཅིག་མཐོང་པ་ཡིན་ན་སྦྱིན་པ་བཏང་གི་རེད། སྦྱིན་པའི་ཉམས་ལེན་ལེ་ལེ་བ་རེད། ཨ་ནི་ཁོ་སྙིང་རྗེ་ཅིག་བསམ་བློ་ཤུགས་ཆེན་པོ་ཡོད་པ་ན་མི་སྤྱོད་པ་ལོག་དེ་འདྲ་བྱེད་པ་ཡིན་ན་བཟོད་པ་སླེབས་ཀྱི་རེད། ཨ་མས་སྤུ་གུར་བཟོད་པ་ག་ཚོད་སྒོམ་འདུག་འདུག་ཁོ་བརྩེ་བ་སླེབས་བསྡད་ཡོད་རེད་བ། བརྩེ་བས་ཀྱི་ཁག་ཡོང་མ་རེད་ཟེར་བསམ་བློ་གཉིས་པ་བཏང་ཐུབ་འདུག་བ། ང་ཚོ་བརྩེ་བ་མེད་དུས་ལམ་སང་ཁོ་ར་ཕ་ཅིག་ཁ་སུ་རེད། སོ་སོར་གནོད་སྐྱེལ་མཁན་བྱུང་ན་ལམ་སང་ཁོ་ར་སུབ་རྐྱང་རེད་བ། བརྩེ་བས་དུས་སྙོབ་ཐུབ་ན་ད་ཁག་མེད་པའི་རྒྱུ་མཚན་བཀོད་དུས་ངོ་རེད། དཔེར་ན་སོ་སོའི་གི་དགའ་བོ་ཉེ་བོ་གཅིག་གིས་ནོར་འཁྲུལ་ཅིག་བྱས་ན་ཁོ་ལ་ཁག་ཡོད་མ་རེད། མོ་ལ་ཁག་ཡོད་མ་རེད། ང་ཚོས་འདི་འདྲའི་གོམ་པ་གཉིས་པ་སྤོས་ཐུབ་འདུག་བ། སོ་སོའི་སྣང་བ་མ་འགྲོ་ས་གཅིག་བྱས་ཁོ་ཕར་མཁན་འདི། ད་རྟག་པ་འདི་འདྲ་རེད་ལབ་ཀྱི་རེད་བ། ལམ་སང་ཁོ་འབར་གྱི་རེད་བ། དེ་ང་ཚོའི་བརྩེ་བས་སྙོབ་ཀྱི་ཡོད་མ་རེད། བྱས་ཙང་བྱང་ཆུབ་སེམས་དཔའི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཐོག་ནས་ཁྱབ་འགྲོ་གི་རེད། ད་ཉེ་རིང་སྤྱིར་བཏང་བྱང་ཆུབ་སེམས་དཔའ་མི་ཕལ་པ་ལ་ཡིན་ན་ཨ་མ་གཅིག་ལ་སྤུ་གུ་ཁ་ཤས་ཡོད་པ་ཡིན་ན། ཨ་མ་དེ་ལ་སྤུ་གུ་དྲུག་ཡོད་པ་ཡིན་ན། སྤུ་གུ་རིག་པ་ཡག་ག་དང་མདོག་ཡག་ག་དང་དཔེ་གཤིས་ཀ་ཡག་པ་དེ་ཨ་མས་ཏོག་ཙམ་བརྩེ་བ་ཆེ་ཡོད་རེད་བ། དེ་ཡོད་རེད་ཡ། དེ་ཡོད་རེད་ཡ། ད་མདོག་ཏོག་སྐྱོ་དང་ལྐུགས་སིག་སིག་དེ་ཨ་མས་ཀྱི་བརྩེ་བ་ཏོག་ཆུང་ང་ཡོད་རེད། ད་ཁོ་ཆགས་སྡང་ཏོག་འདྲེས་ཡོད་རེད། ཡིན་ནའི་ཨ་མས་བུ་མདོག་སྐྱོ་དེ་བློས་བཏང་མ་རེད་ཀྱིན། བློས་ཁྱོན་བཏང་མ་རེད། གང་ལྟར་འདིའི་དོན་དག་བློས་བཏང་བསམ་བློ་ལ་གང་ལྟར་བརྩེ་བ་ཅིག་ཟིན་འདུག་རེད། བྱས་ཙང་བྱང་ཆུབ་སེམས་དཔའ་ཕལ་པ་དེ་གས་ཀྱི་དེ་འདྲས་ཡོད་རེད། སེམས་ཅན་གཅིག་བློས་བཏང་མ་རེད། ཁོས་འདོད་དོན་འདི་ག་དུས་ནས་འབད་བརྩོན་བྱེད་ཀྱི་རེད་ད། ཏིས་ཟིས་ད་ཁོ་རོ་པ་རུ་འདོད་ཆགས་དང་ཁོང་ཁྲོ་འདྲེས་བསྡད་རོགས་འདི་དུས་ཚོད་ཉེ་རིང་དུ་ཤོར་འགྲོ་གི་རེད་མ་གཏོགས་གཏན་དུ་སྤང་ཡོང་གི་མ་རེད། ཨ་མ་ཅིག་སྤུ་གུ་གཏན་དུ་སྤང་གི་མ་རེད་བ། འོ་འདི་ནང་ད། ད་གང་ལྟར་སོ་སྐྱེ་བྱང་ཆུབ་སེམས་དཔའ་དེ་གས་ཉེ་རིང་ཏོག་ཙམ་ཡོང་གི་ཡོད་རེད་མ་གཏོགས་སེམས་ཅན་ཁྱོན་ནས་སྤང་གི་ཡོད་མ་རེད་ད། སེམས་ཅན་གྱི་འདོད་དོན་སྒྲུབ་དགོས་བསམ་བསམ་གྱི་དམ་བཅའ་ཡོད་པ་རེད་བ། དེ་ནས་དུས་བསོད་ནམས་རླབས་ཆེན་པོ་རེད་བ། བསོད་ནམས་རླབས་ཆེན་པོ་ཡིན་དུས་གཞན་ལ་དཔེ་སྦྱིན་པ་ཡང་གཏང་གི་འདུག་དེའི་ཐོག་ནས་སེམས་ཅན་ལ་བཟོད་པ་ཡང་སྒོམ་གི་འདུག་བརྩོན་འགྲུས་རྩོམ་གི་འདུག་རེད་བ། དེ་ཡིན་དུས་ད་དེ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་འཁོར་བར་གནས་པའི་ཚེ་ན་སོ་སོ་ལ་དཔེ་འབྲས་བུ་ཆེན་པོ་ཡོང་གི་རེད། ལས་བཟང་པོ་བསགས་ཡོང་དུས། ད་བྱས་ཙང་བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ཟེར་བ་རེད། ད་ཡིན་ན་ཡང་སྨོན་པ་སེམས་བསྐྱེད་དེ་ལ་བརྟེན་ནས་འཁོར་བ་ལ་གནས་པའི་ཚེ་ན་འབྲས་བུ་རྒྱ་ཆེན་པོ་དེ་ཡོང་གི་རེད། ཡིན་ན་འཇུག་པ་སེམས་བསྐྱེད་བསྒོམ་པ་ལ་བརྟེན་ནས་ཨ་ནི་འབྲས་བུ་འབྱུང་བ་ནང་ལྟར་ཅིག་སྨོན་པ་སེམས་བསྐྱེད་ལ་ཡོང་གི་མ་རེད་ད། འགྲིག་སོང་བ། ཇི་ལྟར་འཇུག་པའི་སེམས་བཞིན་དུ། འཇུག་པ་སེམས་བསྐྱེད་ནང་ལྟར་བསོད་ནམས་འཇུག་པ་སེམས་བསྐྱེད་ཅིག་ཡོད་པ་ཡིན་ན་དཔེ་བསོད་ནམས་རྒྱུན་ཆད་མེད་པ་ཡོང་གི་ཡོད་རེད་ད། རེད་བ། གང་ཡིན་ཟེར་ན། ཇི་སྲིད་སངས་མ་རྒྱས་བར་དུ་སེམས་ཅན་གྱི་དོན་བྱེད་ཡག་གི་དམ་བཅའ་བཞག་ཚར་རེད་བ། གཉིད་ཁུག་བསྡད་པ་ཡིན་ནའི་ཁོ་དམ་བཅའ་དེ་ཟིན་པ་ཡིན་དུས་བསོད་ནམས་ཐོབ་ཡོང་གི་རེད། ད་ནང་ལྟར་རབ་བྱུང་ཅིག་གིས་ཁོ་རང་རབ་བྱུང་གི་ཚུལ་ཁྲིམས་སྲུང་ཡས་ཀྱི་ཇི་སྲིད་ཁ་ས་སྲོག་ཇི་སྲིད་འཚོ་བའི་བར་དུ་རབ་བྱུང་གི་ཚུལ་ཁྲིམས་སྲུང་དགོས་བསམ་བློ་ཡིན་དུས་སྲོག་མ་བཅད་དགོས་བསམ་བསམ་བློ་ཡོད་དུས་ཁོ་གཉིད་ཁུག་བསྡད་པ་ཡིན་ན་སྡོམ་པ་སྲུང་བའི་ཕན་ཡོན་ཡོད་རེད། ད་ད་ལྟ་ཁྱིམ་པ་ལ་ད་ག་ཡོད་རེད། དགེ་བསྙེན་གྱི་སྡོམ་པ་སྲུང་གི་བཅུག་པ་ན་སོ་སོ་གཉིད་ཁུག་བསྡད་ན་གལ་མ་ཆེ་བ་ཡིན་ན་དགེ་བསྙེན་སྡོམ་པ་སྲུང་བའི་ཕན་ཡོན་ཡོད་རེད། སེམས་ཅན་ལ་གནོད་པ་སྐྱེལ་ཕན་ཡོན་ཡོད་རེད། ཅེས་སོ། དེ་ཡིན་དུས་ད། བྱང་ཆུབ་འཇུག་པའི་སེམས་འཇུག་པ་སེམས་བསྐྱེད་དེ་ལ་ག་ཡོད་ཟེར་ན། བྱང་སྡོམ་བླངས་བསྡད་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས། སེམས་ཅན་གྱི་དོན་དག་ལ་ཨ་ནི་ཕར་ཕྱིན་དྲུག་ལ་སོགས་པའི་བསྡུ་བའི་དངོས་པོ་བཞི་ལ་སོགས་པ་སྤྱོད་པ་དེ་ག་བསླབ་ཀྱི་ཟེར་ཁས་ལེན་བྱས་པ་ཡིན་པ་ཡིན་ཙང་། ད་ཁོ་གཉིད་ཁུག་བསྡད་ན་གལ་མ་ཆེ་བ་ཡིན་ནའི་བསོད་ནམས་རྒྱུན་ཆད་མེད་པ་བྱུང་། བཟོ་བ། ད་སྨོན་པ་བྱང་ཆུབ་ཀྱི་སེམས་དེ་ལ་ཁས་ལེན་མི་ཟེར་གལ་ཡོད་མ་རེད་བ། འདི་འདྲ་བྱེད་དགོས་འདུག་བསམ་པ་མ་གཏོགས། བྱེད་ཀྱི་ཡིན། ད་སྡོམ་སེམས་འདི་བྱེད་ཀྱི་ཟེར་དམ་བཅའ་ཡོད་མ་རེད་བ། འདི་མེད་དུས་ཁོ་བསོད་ནམས་ཆུང་གི་རེད། བྱས་སོ། བྱང་ཆུབ་སྨོན་པའི་སེམས་ལ་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་ཆད་མེད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ད་འཇུག་པ་སེམས་བསྐྱེད་ཀྱི་ཕན་ཡོན་དེ་འདྲ་རེད། འཇུག་པ་སེམས་བསྐྱེད་བཟུང་ནས་གང་ནས་བཟུང་སྟེ། གང་ནས་བཟུང་སྟེ། ད་འཇུག་པ་སེམས་བསྐྱེད་བཟུང་བ་ནས་འཇུག་པ་སེམས་བསྐྱེད་བླངས་པ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས། ཕར་ཕྱིན་དྲུག་ལ་སོགས་པའི་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་ལ་སོགས་པའི་ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ག་ལ་བསླབ་པའི་ཁས་བླངས་པ་ཡིན་ཙང་། དེ་ནས་བཟུང་སྟེ། སེམས་ཅན་ཁམས། སེམས་ཅན་ནམ་མཁའ་མཉམ་པ། མཐའ་ཡས་རབ་ཏུ་གྲོལ་བའི་ཕྱིར། རེད་བ། མཐའ་ཡས་པའི་སེམས་ཅན་འཁོར་བ་ལས་རབ་ཏུ་གྲོལ་བའི་ཕྱིར། རེད་བ། ད་མི་ལྡོག་པ་ཡི་ལབ་དུས་ད། མི་ལྡོག་པ་ཡི་སེམས་ལབ་དུས་དམ་བཅའ་བརྟན་པོ་ཞེ་པོ་ཅིག་རེད་ད། ཁོ་རྐྱེན་ག་རེ་བྱུང་བ་ཡིན་ན་བྱང་ཆུབ་སེམས་བློས་བཏང་མ་རེད། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། མི་སུ་འདྲ་ཞིག་གིས་ད་དེ་འདྲས་ཀྱི་སེམས་ཅན་གྱི་དོན་དག་ལ་ཅིག་རང་གི་སྤྱོད་པ་ག་རེ་བྱེད་དགོས་ན་བྱ་བ་ག་རེ་བྱེད་དགོས་ན་ད་དཔེ་དེ་དམ་བཅའ་ལྡོག་པ་མེད་པ་རེད་བ། འགྱུར་བ་མེད་པའི་དམ་བཅའ་དེ་འདྲས་སུས་བླངས་པ་ཡིན་ན་ཡང་། ད་རྡོག་རྡོག་བྱས་ན་འཇུག་པ་སེམས་བསྐྱེད་སུས་བླངས་པ་ཡིན་ན་ཡང་ཟེར་དགོས་རེད་ད། དེ་ནས་བཟུང་སྟེ་འཇུག་པ་སེམས་བསྐྱེད་བླངས་པ་ནས་བཟུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་གཉིད་ལོག་གམ། ཡང་དུ་བ་ཏོག་ཙམ་ཁ་ཡེངས་མིག་ཡེངས་ཏོག་ཙམ་ད་བག་མེད་ཟེར་དུས་ཁ་ཡེངས་མིག་ཡེངས་བྱས་ཏེ་ཟེར་ཏོག་ཙམ་ཁ་ཡེངས་མིག་ཡེངས་ཏོག་ཙམ་ཡོང་སྲིད་ཀྱི་རེད་བ། འོ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རེད་བ། རྒྱུན་ཆགས་མེད་པ་དུ་མ་ཞིག་ཨོ་བསོད་ནམས་ཀྱི་ཤུགས་ཁོ་སྡོམ་སེམས་ཁོ་རང་གི་གཞན་ཕན་གྱི་སྡོམ་སེམས་དེ་ཡོད་པ་རེད་བ། འདི་ཡིན་ཙང་། བསོད་ནམས་འདི་རྒྱུན་ཆད་ཡོད་མ་རེད། རྒྱུན་ཆད་མེད་པ་དུ་མ་ཞིག་ད་ནམ་མཁའ་དང་མཉམ་པ་བའི་བསོད་ནམས་བསགས་བསགས་པ་རེད། དོ། ད་སྐྱིད་པོ་ནི་སྡུག་འདུག་སྐྱིད་པོ་བས་ག་ཚོད་བྱུང་ནས་ཁ་ས་སྡུག་བསྔལ་ཕྲ་མོ་ཙམ་ཡང་མེད་པ་མི་འདོད་ཞིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ཟེར་གྱི་ཡོད་བ། སྡུག་བསྔལ་ནི་ཁྱོན་ནས་འདོད་ཀྱི་མི་འདུག་བདེ་བ་ལ་ཆོག་ཤེས་ཅི་མི་འདུག་བདེ་བ་ག་ཚོད་བྱུང་ནས་འདོད་ཀྱི་འདུག་དེ་ནི་བྱང་ཆུབ་སེམས་སྒོམ་པ་ལྷག་ག་རེ་འདུག་ད། རང་ལ་ཕན་གཞན་ལ་ཕན། གནས་སྐབས་ཕན་མཐར་ཐུག་ཕན་འདུག་འོ་འདུག་ཟེར། ད་དུས་ཚོད་རྫོགས་འགྲོ་གི་འདུག་བཞག་བཞག་གི།